ང་ཚོ་རྩ་བའི་ཅིག་སངས་རྒྱས་ཀྱི་བསྟན་པ་སྒོས་བོད་བརྒྱུད་ནང་བསྟན་གྱི་ཅིག་ད་ལྟ་དང་འབྱུང་འགྱུར་དང་། དེའི་ཅིག་ལོ་རྒྱུས་ཀྱི་ལེའུའི་ཁྲོད་དུ་ཡང་ཧ་ཅང་སྤོབས་པ་ཆེ་འོས་པ་དང་ཅིག་གལ་ཆེ་བའི་དེ་འདྲའི་གི་ཕྱོགས་ལས་ཤིག་ང་ཚོ་གི་སྒོ་ཕྱེ་གྲབས་ཡོད་རེད། དེ་འདི་ཐོག་མར་ད་ངས་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་དང་། མཁས་དབང་ཚུལ་ཁྲིམས་བློ་གྲོས་རིན་པོ་ཆེ་རྣམ་པ་གཉིས་ཀྱིས་དབུས་མཛད་པའི་ཚོགས་ཞུགས་པ་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རེད། ད་དེ་རིང་གི་རྩ་བའི་བརྗོད་གཞི་ཡིན་ན། ད་གཙོ་བོ་དེ་འདི་གི་རྒྱ་ཁྱབ་ཁོངས་མི་འདྲ་བའི་བོད་བརྒྱུད་ནང་བསྟན་གྱི་ད་ལྟ་དང་། ཅིག་འབྱུང་འགྱུར་གྱི་ཁ་ཕྱོགས། ད་ང་ཚོ་གི་ཅིག་ད་ལྟ་ཡིན་ན་མི་རེ་ངོ་རེ་ནས་དེ་རིང་འདི་ཚོགས་ཞུགས་གནང་བ་ཡིན་ནའང་རྩ་བའི་ད་ཁ་ཉིན་མང་པོ་ཞིག་ཏུ་ཡང་ཅིག་རྒྱུ་རྐྱེན་གྱི་དབང་གིས་ང་ཚོ་མང་པོ་ཞིག་ལ་ཅིག་གདན་འདྲེན་ཞུ་མ་ཐུབ་པ་ཆགས་ཡོད་རེད། ཡིན་ནའང་ད་ལྟ་གང་ཕེབས་ཡོད་པ་དེ་ཐེ་ཝན་ན་ཡོད་པ་གི་དྲ་རྒྱའི་བརྙན་འཕྲིན་དང་། དེའི་དེ་གི་དེའི་ཚོགས་མི་གི་ཁ་ལ། དེ་མཁན་རིན་པོ་ཆེ་དང་དངོས་སུ་གྲོས་མོལ་བྱུང་བ་ནང་བཞིན་བྱས་ནས་ང་ཚོ་ཆོས་བརྒྱུད་རིས་མེད་ཀྱི་ཆོས་བརྒྱུད་ཁག་བཞི་གི་ད་འདི་ན་དངོས་སུ་ཡོད་པའི་མཁན་པོ་སྤྲུལ་སྐུ་དགེ་བཤེས་དེ་འདྲ་ལྔ་རེ་ལྔ་རེ་དེ་20་ཐམ་པ་གདན་འདྲེན་ཞུས་ཡོད། ཁྱོན་བསྡོམས་ང་ཚོ་གི་ཞལ་གྲངས་40་ཡར་མར་ཞིག་ཡོད་རེད། ད་ཁོང་རྣམ་པ་ཡིན་ན་དངོས་གནས་ཅིག་ད་ལྟ་འདིའི་ཚོགས་འདུ་དེ་ལ་ཞུགས་ནས་བཀའ་སློབ་ཉན་པའི་རྗེས་ལ་ཡིན་ན། ད་ཅིག་རྗེ་བདག་ཉིད་ཆེན་པོས་གསུངས་པ་ནང་བཞིན་རེད། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར། སྙིང་རྗེ་ཆེན་པོ་ཡིས་རབ་ཏུ་གཡོས་ནས་ཕན་བདེའི་གཏེར་གསལ་བར་བྱེད་མཁན་གྱི་བྱེད་པ་པོ་དེ་ཁྱེད་རྣམ་པ་ཆགས་ཀྱི་ཡོད་རེད། དེ་ལ་ཁ་ཕྱོགས་སྟོན་མཁན་གྱི་བསམ་བློ་གི་སྲོག་ཤིང་དེ་ཁོང་རྣམ་པ་གཉིས་ཀ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ད་རིང་དངོས་གནས་ཡིན་འོག་གི་དྲི་བ་དྲིས་ལན་གྱི་ལེ་ཚན་ནང་ལ་ཁྱེད་རྣམ་པས་ངེས་པར་དུ་ཡང་ཅིག་འབྲེལ་བ་མེད་པ་དང་ནི་ཅིག་ད་ཆབ་སྲིད་ལ་སོགས་པ་ཡང་དེ་འདྲའི་གི་སྐད་ཆ་མ་ཡིན་པའི་ཆོས་རང་གི་སྟེང་གི་དེ་འདྲའི་བཀའ་འདྲི་དེ་ཚོ་ཡག་པོ་ཞུ་རོགས། ད་དེ་ཚོ་སྐད་ཆ་ཁ་ཐུག་ག་བཤད་བཞག་ན་དེ་འདྲ་ཡིན། དེ་ནས་ད་ཐོག་མར་ད་མཁས་དབང་ཚུལ་ཁྲིམས་བློ་གྲོས་མཆོག་གིས་རྒྱ་རིགས་སྤྱི་ཚོགས་ཀྱི་བོད་བརྒྱུད་ནང་བསྟན་གྱི་ད་ལྟའི་གནས་བབ་དང་འབྱུང་འགྱུར་ཁ་ཕྱོགས་ཁྱད་པར་གྱི་ཐབས་ལམ་ཟེར་བ་འདིའི་ཐོག་ལ་གསུང་བཤད་དབུ་འཛུགས་གནང་རྒྱུ། འོ་ལགས་སེ། ད་དེ་ནས་དེ་རིང་འདི་ནས་མཁྱེན་བརྩེ་རིན་པོ་ཆེ་རེད། དེ་ནས་ང་ཚོ་དྲ་རོགས་གྲོགས་མཆེད་དེ་འདྲའི་མང་པོ་ཟིག་ས་ཆ་འདི་ལ་འཛོམས་ནས་དེ་ནས་ང་ཚོ་ཁ་བརྡ་ཟིག་བྱེད་རྒྱུ་བྱུང་བ་དེ་ལ་ང་འདྲ་བོ་ལ་མཚོན་ན་ཧ་ཅང་གི་དཔེ་དགའ་པོ་བྱུང་སོང་། ཡིན་ནའང་དེ་ནས་ང་ཚོ་སྔ་མ་ཐོག་ལ་ཡང་ཅིག་དེ་ནས་གོ་སྒྲིག་དེ་ཙམ་ཞིག་ཆེན་པོ་འདྲ་བྱས་ཡོད་ས་རེད། ཡིན་ནའང་ད་དེ་ཚོ་ཚང་མ་ཡང་ཅིག་སྟབས་བདེ་དང་མི་བདེ་འདྲ་དེ་འདྲའི་གི་ཐོག་ནས་ཡང་ང་ཚོ་ཅིག་ད་དེ་རིང་འདི་ན་ང་ཚོ་མཉམ་དུ་ཚོགས་ནས་ཚང་མ་གི་དེ་ནས་ཟ་མ་ཟིག་ཟ། དེ་ནས་དེའི་ཞོར་ལ་ཁ་བརྡ་ཟིག་བྱ་རྒྱུ། ང་ཚོ་འབྲོག་པ་གི་ཅིག་དེ་ནས་ཟ་མ་ཟིག་ཟ་ནས་དེ་ནས་ཅིག་དེ་གི་ཇ་ཟིག་འཐུང་ནས་དེ་འདྲའི་འདྲ་བོ་བྱེད་རྒྱུ་གི་ད་དེའི་ཚབ་འདྲ་བོ་བྱས་ནས་ད་དེ་འདྲའི་ཟིག་རེད། དེ་ཡིན་དུས་ད་ང་ཚོ་ཟ་མ་དེ་ད་རེས་ཟ་ཚར་སོང་། དེ་ནས་ད་གཉིས་པ་དེ་ཁ་བརྡ་བྱེད་རྒྱུ་འདྲ་བོ་དེ་ཡིན་ས་རེད། ད་དེ་རེད། དེ་ཡིན་སོང་དུས་དེ་ནས་ད་དེ་རྒྱ་སྤྱི་ཚོགས་ཀྱི་ནང་ལ་ང་ཚོ་དེ་ནས་བོད་བརྒྱུད་ཀྱི་ནང་བསྟན་དེ་ནས་ཅིག་གང་ལྟར་ཅིག་དར་བསྡད་ཀྱི་འདུག་དེ་ཡིན་ན་དེ་ལ་ཐབས་ལམ་ཟེར་ཡ་འདྲ་དེ་འདྲ་ད་ང་ཅིག་ག་གེ་བཤད་གཞི་ཡོང་རྒྱུ་དེ་འདྲ་ཅིག་མེད། མེད་དེ་ཡིན་ནའང་དེ་ནས་ད་རྒྱ་སྤྱི་ཚོགས་ཀྱི་རྒྱལ་ཁབ་ཕྱི་ནང་དེ་ཚོ་ལ་དེ་ནས་འགྲོ་བསྡད་དུས་དེའི་ནང་ལ་དེ་ནས་ཅིག་ང་ཚོ་གི་ཆོས་གི་དེ་ནས་ཅིག་ད་ནུས་པ་ཐོན་ས་འདྲ་བོ་ད་ཡང་ཅིག་དེ་ནས་ཅིག་ལྡོག་ཕྱོགས་ཀྱི་ནུས་པ་ཐོན་ཡོང་གི་ཡོད་ས་འདྲ་བོ་ད་དེ་འདྲའི་མང་པོ་ཟིག་དེ་ནས་མཐོང་བསྡད་ཀྱི་འདུག་དེ་ཡིན་ན་དེ་རྣམ་པ་ཐམས་ཅད་ལ་ཅིག་དེ་ནས་ཞུ་ན་བསམ། ང་རང་ཡང་དེ་འདྲའི་ཟིག་བསམ་གི་འདུག་གང་རེད་ཟེར་ན་ད་ང་ཚོ་ཕལ་ཆེར་དེ་ནས་ད་འཛམ་བུ་གླིང་གི་ཐོག་ལ་རྒྱལ་ཁབ་གང་གི་ཐོག་ལ་ཡིན་ན་དེ་ནས་རྒྱ་མི་མེད་ས་ད་གཅིག་ཀྱང་མི་འདུག་ད་ཡིན་ནའང་དེའི་ནང་ནས་ད་རྩ་བ་འདྲ་བོ་དེ་ད་ནི་སྐམ་ས་ཆེན་པོ་ད་འདི་གཉིས་དེ་གཙོ་བོ་རེད། དེ་འདྲ་ཡིན་ན་དེ་ནི་འདིའི་ནང་ནས་ང་ཚོ་ཅིག་ཡང་ང་ཚོ་བོད་པ་གི་ཆོས་དེ་ནི་ཅིག་ནི་ད་གང་ལྟར་ཡོད་ནི་ཡོད་རེད། ད་ཡོད་ན་ཡང་ཅིག་དེ་ནི་ཡང་ཅིག་དེ་ཅིག་དེ་དེ་ཙི་ཡག་པོ་འདྲ་བོ་དེ་འདྲ་ཟིག་རེད་སོང་ན་དེ་ནི་བསམ་རྒྱུ་གི་དེ་ནི་ཚོར་སྣང་དེ་འདྲ་འདྲ་ཟིག་ཡོང་གི་འདུག་ཡིན་ནའང་ད་སྐབས་སྐབས་སུ་ང་ཚོ་ཡང་ཅིག་དེ་འདྲ་བྱས་ནས་ལྟ་ཡོང་དུས་ད་ཅིག་འདི་ནས་རེད་གི་མི་འདུག་བ་བསམ་རྒྱུ་འདྲ། ད་དེ་འདྲ་ཡང་རེད་ས་མ་རེད་བསམ་རྒྱུ་འདྲ། དེ་འདྲ་མང་པོ་ཟིག་དེ་ནས་མཐོང་ཡོང་གི་འདུག་དེ་ཡིན་ན་དེ་ལ་ངས་དེ་ནས་ད་འདི་འདྲ་དགོས་གི་རེད་ཟེར་གྱི་འདྲ། ད་དེ་འདྲ་བྱེད་དགོས་གི་རེད་ཟེར་གྱི་འདྲ། དེ་འདྲ་གི་འཆར་གཞི་ཟེར་ཡ་འདྲ། ད་ཡང་ན་ཅིག་དེ་འདྲ་ད་ཅིག་དེ་འདྲ་གོ་སྒྲིག་ཟེར་ཡ་དེ་འདྲ་དེ་ག་གེ་ཡོད་མ་རེད། དེ་དོན་དག་རེད་ཡང་མ་རེད། ད་ཡིན་ནའང་སོ་སོ་རང་གི་བསམ་ཚུལ་ ད་དེ་ད་ལྟ་གསར་གི་མ་རེད། སྔ་མ་ནས་དེ་འདྲའི་དྲན་བསྡད་གི་ཡོད། དེ་ཚོ་གི་སྐོར་བ་དང་དེ་ནས་དེ་རིང་ང་ཚོ་རྣམ་པ་ཐམས་ཅད་ལ་ཅིག་དེ་ནས་ཞུ་རྒྱུ་བྱུང་ན་ཡག་པོ་རེད་བསམ་ནས་དེ་ནས་ད་ང་རང་རང་གི་ཡང་དེ་འདྲའི་བསམ་བསྡད་གི་ཡོད། དེ་ནས་མཁྱེན་བརྩེ་རིན་པོ་ཆེ་འདྲ་ཡིན་ན་དེ་ནས་ང་ཚོ་སྔ་མ་ཅིག་དེ་ནས་ཞལ་མཇལ་སོང་། ད་ཡིན་ནའང་ད་ཅིག་ཁ་བརྡ་བྱེད་ཡ་འདྲ་ད་དེ་འདྲའི་ཁོམ་པ་ཡག་པོ་བྱུང་མ་སོང་། ཁོམ་མ་ཁོམ་དེ་འདྲའི་ཟིག་གི་ནང་ནས་དེ་འདྲའི་རེད། དེ་འདྲའི་དེའི་ཚོགས་མ་ཚང་མ་ལ་ཐོག་ནས་ང་ཚོ་མཉམ་དུ་ཟིག་དེ་ནས་དེ་ག་ད་འཛོམས་ནས་དེ་འདྲའི་ཁ་བརྡ་བྱེད་ཡ་དེ་ངས་དཔེ་ཡག་པོ་རེད་བསམ་གི་ཡོད། ད་དེ་ཡིན་ན་དེའི་ནང་ལ་ང་རང་ལ་ལྟ་ཚུལ་གང་འདྲ་འདུག་ཟེར་ན། ང་ཚོའི་ཆོས་འདི་ལ་ཕྱོགས་གཅིག་གི་སྒོ་ནས་བཤད་ན། ད་ད་སྔ་འདྲ་བོ་ལ་ཡིན་ན་ཅིག་ད་བོད་གི་དེ་ནས་ལུང་པ་དེ་འདྲའི་ཁུག་ཀྱོག་ཟིག་གི་ནང་ལ། དེ་ནས་ད་བསྡད་བསྡད་ཡ་དེ་འདྲ་ཟིག་རེད། དུས་ཚོད་ཀྱི་དབང་དུ་བྱས་ན་ཧ་ཅང་གི་ཡུན་རིང་པོ་ལོ་རྒྱུས་ལོ་སྟོང་ཕྲག་ཞིག་ད་ལྷག་དེ་འདྲ་ཟིག་འགྲོ་གི་ཡོད་རེད། ད་ཡིན་ནའང་ད་ས་ཆ་གི་ཐོག་ནས་དེ་ནས་ད་ཅིག་དེ་ལུང་པ་གཅིག་གི་ནང་ལ་བསྡད་བསྡད་ཡ་དེ་འདྲ་འདྲ་ཟིག་རེད། དེ་ནས་ད་ལྟ་ཡིན་ན་དེ་ནས་ད་ས་ཆ་ལུང་པ་གཅིག་གི་ནང་ནས་མ་ཡིན་པར་ད་འཛམ་བུ་གླིང་གི་ཕྱོགས་མང་པོ་ཟིག་ལ་དེ་ནས་དེ་ཁྱབ་འགྲོ་དུས་དེ། དེ་ནས་ཡང་དེའི་ནང་ལ་ཅིག་དེ་ནས་ད་ཅིག་ང་ཚོ་གི་དེ་སྔ་མ་གི་ས་ཆ་ལ་ཡོང་མཁན་གི་དེ་ནས་ཆོས་དེ་ད་ས་ཆ་གཞན་པ་ཟིག་ལ་བཞག་ཡོང་དུས། དེ་ནས་དེའི་ནང་ནས་ཅིག་ད་ཅིག་འཕྲོད་ཡ་ཡང་འདུག་མ་འཕྲོད་ཡ་ཡང་འདུག་འོ་ད་ང་ཚོ་དཔེར་ན་རྡོ་ཟིག་ཡིན་ན་ད་ཁ་ཤས་རྩིག་པ་གཞན་པ་ཟིག་གི་ནང་ནས་བླངས་ནས་དེ་ནས་ས་ཆ་གཞན་པ་ཟིག་ལ་བཞག་ཡོང་དུས། དེ་ནས་ཁ་ཤས་ཁ་ཤས་ནི་ཁོ་རང་གི་ཅིག་སྣེ་མོ་དེ་ཙམ་བཅག་དགོས་ཡ་འདྲ་དེ་འདྲ་ཡོད་ས་རེད། ཁ་ཤས་ཁ་ཤས་ནི་ཕར་འཚབ་དགོས་ཡ་འདྲ་ཡོད་ས་རེད་མ་གཏོགས་པ། ང་ཚོའི་རྩིག་པ་གི་ནང་ལ་ཅི་འདྲ་ཡིན་ན་དེ་བླངས་ཡོང་ནས་དེ་ཕར་དེ་འདྲ་བཞག་བཞག་ན། དེ་འགྲིག་ས་མ་འགྲིག་ས་མང་པོ་ཟིག་དེ་ནས་ཡོང་ཡོད་ས་རེད། དེ་ནས་ང་རང་ཚོ་དེ་ནས་བླ་མ་གྲྭ་པ་ཚོ་ཡིན་ན་དེ་ནས་ང་ཚོ་བོད་ཀྱི་ནང་ན་ཡོད་པ་གི་དེ་ནས་ད་གི་ད་བྱ་བ་ལས་ཀ་ལས་ལུགས་སྤྱོད་པ་དེ་ཚོ་ཡང་ཡག་ས་དེ་ཚོ་ཐམས་ཅད་པོ་ནི་ད་ང་རང་ཚོ་སྔ་མ་ནས་ཅིག་གང་འདྲ་ཡིན་ན་དེ་འདྲ་བྱས་བཞག་ན་དེ་ཡག་པོ་ཡོང་ས་རེད། ཡང་ཁ་ཤས་ཁ་ཤས་ནི་ཡང་ས་ཆ་གཞན་པ་རེད། དུས་ཚོད་གཞན་པ་རེད། དེ་འདྲ་ཟིག་གི་ནང་ལ་ཐོན་སོང་དུས་དེ་ནས་ཡང་དེ་ཙམ་ཅིག་དེ་ས་ཆ་དེ་ལ་འཕྲོད་པོ་འདྲ་བོ་ཟིག་མ་བྱས་ན་ཡང་སྤྱིར་བཏང་ང་ཚོ་ལྟ་བ་ཟབ་མོ་ད་དེ་ནས་ཅིག་དེ་ནས་ད་ཅིག་དགོས་པ་དེ་ནས་ཟབ་མོ་དེ་འདྲ་དེ་ཡོད་རེད། ད་ཡིན་ནའང་དེ་ནས་ཡང་སྤྱོད་པ་གི་ཐོག་ནས་ཡང་ཅིག་དེ་ཙམ་ས་ཆ་དེ་ལ་ཅིག་མཐུན་པ་མ་མཐུན་པ་འདྲ་དེ་འདྲ་འདྲ་མང་པོ་ཟིག་ཡོང་གི་འདུག་ཡོད་ས་རེད། དེ་འདྲ་ཡིན་ན་ད་ང་ཚོའི་ཆོས་དེ་རྩ་བ་གཞི་རྩ་གི་ཐོག་ནས་ཁོ་རང་གི་དེ་ནས་ལྟ་བ་སྒོམ་པ་དེ་ཚོ་ཡང་དེ་ནས་ད་ཅིག་མ་ཉམས་པ། དེ་ནས་ས་ཆ་དེ་ཚོ་ལ་ཡང་དེ་ཙམ་འཕྲོད་བསྡད་ཡ། དེ་འདྲའི་ཟིག་གི་ཐོག་ལ་ཅིག་དེ་འགྲོ་ཐུབ་སོང་ན་དེ་ནས་ང་ཚོ་དངོས་གནས་དྲང་ནས་ཅིག་ཚང་མ་གི་དེ་ནས་བསམ་བསྡད་ཡ་དེ་དེ་འདྲའི་འདྲ་ཟིག་རེད། དེ་རེད་མ་གཏོགས་པ་ད་ང་ཚོ་ཆོས་དེ་ཡང་ཅིག་ལྟ་བ་ཟབ་མོ་རེད། དེ་ནས་སྤྱོད་པ་དེ་ནས་ཧ་ཅང་དེ་ནས་གཏིང་ཟབ་པོ་དེ་འདྲའི་རེད། དེ་ཡིན་ནའང་ཡང་ང་ཚོ་དེ་ནས་ཆོས་དེ་ཡང་ཧ་ཅང་གི་ཟབ་མོ་དེ་འདྲའི་ཟིག་དེ་ནས་ཡང་ཁ་ཤས་ད་འདི་འདྲའི་སྤྱིར་བཏང་ཆོས་དེ་ནས་ཆེ་པོ་མེད་ས་ད་ཡོད་ནའང་ང་ཚོ་གི་ཆོས་ད་དེ་ཙམ་མ་འདྲ་བ་འདྲ་བོ་དེ་འདྲའི་ཡོད་ས་ཟིག་གི་ནང་ལ་བཞག་ཡོང་དུས། དེ་ནས་ཡང་ཅིག་འགྲིག་མ་འགྲིག་འདྲ་བོ་དེ་འདྲའི་མང་པོ་ཟིག་ཡོད་ས་རེད། ད་ང་ཚོ་མ་འགྲིག་ན་མ་འགྲིག་དེ་ང་ཚོ་འདི་འདྲའི་རེད་ཟེར་འདྲའི་དེ་འདྲའི་ང་ཚོ་བསྒྱུར་བཅོས་བཏང་གི་མིན་ཟེར་དེ་འདྲའི་འདུག་ན། ཡང་དེའི་ཡང་ཅིག་གཞན་པ་ཐམས་ཅད་པོ་ལ་ཡང་ཅིག་དེ་ནས་ང་ཚོ་ཆོས་འདི་ལ་ཅིག་བཀག་འགོག་འགྲོ་ཡ་འདྲ་ད་དེ་འདྲའི་མང་པོ་ཟིག་ཡོང་གི་ཡོད་ས་རེད། དེ་འདྲའི་ཡིན་དུས་དེ་ཚོའི་ཐོག་ལ་སྤྱིར་བཏང་དངོས་གནས་དྲང་ནས་བཤད་ན་བགྲོ་གླེང་དེ་བྱེད་རྒྱུ་མང་པོ་ཟིག་ངས་བསམ་ན་ཡོད་ས་རེད་བསམ་གི་འདུག་ད་ང་ཚོ་འདི་འདྲའི་དེ་རིང་ཐམས་ཅད་པོ་མཉམ་དུ་བཅར་ཟིན་ཐོག་ནས་དེ་ནས་ཁ་བརྡ་ཟིག་བྱེད་ཡ་ཙམ་མ་ཡིན་པར་དེ་ནས་རྗེས་མ་ནམ་རྒྱུན་དེ་ནས་ཁྱེད་རྣམ་པ་ཐམས་ཅད་པོ་འདི་འདྲའི་དུ་མང་པོ་དེ་ཙམ་ཡོད་ན་ངས་ཡག་པོ་ཡོང་ས་རེད་བསམ་གི་འདུག་ང་ཚོ་དེ་ནས་བོད་ཀྱི་ནང་ལ་ཡིན་ནའང་ད་ཅིག་སྔ་མ་འདྲ་བོ་ཡིན་ན་དེ་ནས་ད་དགེ་ལུགས་ཀྱི་དེ་ནས་ད་འཇམ་དབྱངས་དགུན་ཆོས་འདྲ་བོ་ད་འདི་ཚོ་ཐོག་ལ་མང་ཆེ་བ་དེ་དེ་ནས་ཅིག་རྩོད་པ་རྒྱབ་ཡ་ད་ལུང་དང་རིགས་པ་གི་ཐོག་ནས་རྩོད་པ་རྒྱབ་ཡ་དེ་རྩ་འདོན་བྱེད་གི་ད་ཁོ་ཚོ་འདུག་དེ་ནས་ད་རྗེས་ནས་ཡིན་ན་དེ་ནས་ད་ཅིག་དགེ་ལུགས་ཀྱི་ཡང་ད་དེ་ནས་ད་ཡང་ང་ཚོ་རྩོད་པ་རྒྱབ་ཀྱི་གཅིག་པོ་ཡོང་ས་མ་རེད། དེའི་ཐོག་ལ་ང་ཚོ་གཞན་པ་ཡང་བགྲོ་གླེང་ཟིག་བྱེད་དགོས་ས་རེད་གསུངས་ནས་ཁོ་ཚོ་ཡང་དེའི་ཐོག་ལ་ཡང་ཡར་དཔེར་ན་ད་ཉི་མ་ལྔ་འདྲ་བོ་ཡོད་ན་ཉི་མ་གསུམ་འདྲ་ད་དེ་འདྲའི་ཟིག་ལ་ཚང་མ་གི་རྩོད་པ་འདྲ་བརྒྱབ། དེ་སྔ་མ་སྲོལ་རྒྱུན་ལྟར་དུ་བྱས། དེ་ནས་ཉི་མ་གཉིས་འདྲ་བོ་ཟིག་ལ་ཚང་མ་ང་ཚོ་ཆོས་དེ་ག་འདྲའི་སྤེལ་ན་དགའ་ས་རེད། གང་འདྲ་ཡིན་ན་དགའ་ས་རེད། ང་ཚོ་སྤྱི་ཚོགས་ཀྱི་ནང་ལ་དེ་ནས་ང་ཚོ་ཆོས་དེ་གི་དེ་ནས་དྲང་ཕྱོགས་ག་འདྲའི་ཐོན་གི་འདུག་ལྡོག་ཕྱོགས་ག་འདྲའི་ཐོན་གི་འདུག་དེ་འདྲའི་གི་དེ་ནས་བགྲོ་གླེང་མང་པོ་ཟིག་དེ་ནས་ད་དགེ་ལུགས་ཀྱི་སྐོར་ལ་ཡང་ནང་དེ་ནས་བཤད་གི་འདུག་དགེ་ལུགས་པ་ཚོ་ཡིན་ན། དེ་ནས་ང་ཚོ་གཞན་པ་ཚོ་ཡང་དེ་དང་འདྲ་བོ་བྱས་ནས་བོད་ཀྱི་ནང་ལ་ཡང་དེ་འདྲའི་འདྲ་ཟིག་དེ་ནས་ད་ལོ་ཁ་ཤས་ཟིག་ད་ཡུན་རིང་པོ་མ་རེད། ལོ་ཁ་ཤས་ཟིག་གི་ནང་ལ་དེ་འདྲའི་འདྲ་མང་པོ་བྱས་སོང་། བྱས་སོང་ན་ཚང་མ་ལ་ད་དེ་ནས་དེའི་ཐོག་ནས་ཅིག་དེ་ཚོ་གོ་རྟོགས་སད་ཡ་འདྲ་བོ་བྱུང་ནས་ཚང་མ་འོ་ད་ང་ཚོ་ལས་ཀ་དེ་འདི་འདྲའི་འདྲ་ལས་དགོས་ས་རེད། འདི་འདྲའི་འདྲ་ལས་ན་ང་ཚོ་ལ་ཡག་པོ་ཡོང་ས་རེད་བསམ་རྒྱུ་དེ་འདྲའི་མང་པོ་ཚང་མ་ལ་གོ་བ་ཡག་པོ་ཡོང་གི་འདུག་དེ་འདྲ་ཡིན་དུས་ད་ང་ཚོ་དཔེར་ན་ཐའེ་ཝན་ལུང་པ་ཡིན་ན་རེད། དེ་མ་ཡིན་པའི་ཕྱི་ལོགས་ལ་ཡིན་ན་རེད། ཕྱི་ལོགས་ལ་ང་ཚོ་ཆོས་དེ་ག་འདྲའི་སྒོ་ནས་དེ་ནས་འགྲོ་དགོས་དགོས་དང་མ་དགོས། ག་འདྲའི་སྒོ་ནས་སྤེལ་དགོས་མ་དགོས། དེ་ནི་ང་ཚོ་བོད་ཀྱི་ནང་ནས་དགེ་འདུན་པ་ཚོ་ཧ་གོ་གི་མ་རེད། ང་ཚོ་ནི་ང་ཚོའི་དེ་ནས་ལུང་པ་གི་ནང་ལ་འཕྲོད་དང་མི་འཕྲོད་དེ་དེ་ཞིག་རེད་མ་གཏོགས་པ། ཕྱི་ལོགས་ལ་ཁོ་ཚོ་གི་ག་འདྲའི་ལྟ་གི་ཡོད་ན་མེད་ན། ཁོ་ཚོ་གི་རིན་ཐང་གི་ལྟ་བ་དེ་ག་འདྲའི་ཡིན་དང་མ་ཡིན། དེ་ནི་ང་ཚོ་དེ་ནས་དེ་ཤེས་གི་མ་རེད། ད་དེ་ཡིན་སོང་དུས་དེ་ཐག་བཅད་ཡ་ལ་ ང་ཚོ་བོད་ཀྱི་ནང་གི་དགེ་འདུན་པ་ལ་ནི་རེ་བ་བྱ་ཡ་ཆེ་པོ་ཟིག་མི་འདུག་ངས་བསམ་གི་འདུག་དེ་ཁོ་ཚོ་གནས་ཚུལ་དེ་ཧ་གོ་གི་མ་རེད། ཆོས་དེ་ཤེས་གི་རེད། ད་ས་གནས་ཀྱི་གནས་ཚུལ་དེ་ཧ་གོ་གི་མ་རེད། དེ་འདྲ་ཡིན་སོང་དུས་ད་ས་གནས་ཀྱི་གནས་ཚུལ་དེ་ད་དེ་རིང་ང་ཚོ་འདི་ནས་ཕྱི་ལོགས་ལ་དེ་ནས་ད་ནམ་རྒྱུན་དེ་ནས་ཅིག་འཛམ་བུ་གླིང་གི་ཤར་ནུབ་ཚང་མ་ལ་ཕེབས་བསྡད་མཁན་གྱི་དེ་ནས་ཁྱེད་རྣམ་པ་འདྲ་བོ་དེ་འདྲ་ཡིན་ན། དེ་ཕྱི་ལོགས་ཀྱི་གནས་ཚུལ་དེ་དེ་ནས་ཡག་པོ་དེ་ནས་ཧ་གོ་གི་འདུག་དེ་ནས་ཕྱི་ལོགས་ཀྱི་རིག་གནས་ཀྱི་རྒྱབ་ལྗོངས་རེད། མི་སོ་སོ་གི་དེ་ནས་བསམ་ཚུལ་རེད། དེ་ཧ་གོ་གི་འདུག་དེ་འདྲ་ཡིན་ན་འདིའི་སྐོར་ལ་བགྲོ་གླེང་བྱེད་ཡ་དེ་ངས་བསམ་བློ་བཏང་ཡོང་ན་ཡིན་ན། ད་ང་ཚོ་དཔེར་ན་ཐའེ་ཝན་ལ་ཡོད་བསྡད་མཁན་གྱི་དེ་ནས་བླ་མ་གྲྭ་པ་གཙོ་བོ་བྱས་པ་ཕྱི་ལོགས་ལ་ཡོད་བསྡད་མཁན་ཚོ་བོ་དེ་ནས་བགྲོ་གླེང་མང་པོ་ཞིག་བྱས་ནས་ཐག་བཅད་ངེས་དགོས་ས་རེད་བསམ་གི་འདུག་གང་ལྟར་ང་ཚོ་དེ་ནས་ཅིག་ཐག་བཅད་ཡ་བཏང་ན་ཅིག་གཅིག་གིས་གཅིག་དེ་འདྲའི་བགྲོ་གླེང་ཟིག་བྱས་ནས་གོ་རྟོགས་ཟིག་སད་ཀྱི་དེ་འདྲའི་ཟིག་བྱེད་དགོས་གི་འདུག་མ་གཏོགས་པ། ད་ང་རང་ཚོ་ཡིན་ན་ད་ངས་བསམ་བློ་བཏང་ན་དེ་རིང་ང་ཚོ་འདིའི་ནང་ལ་ཕེབས་ཡོང་མཁན་ཐམས་ཅད་པོ་ཡིན་ན་མང་ཆེ་ཤོས་དུ་དེ་ནས་ད་ང་ཚོ་བོད་ཀྱི་ནང་ནས་དེ་ནས་ད་བོད་ཡིན་ན་རྒྱ་གར་བལ་ཡུལ་འདི་ཚོ་གི་ནང་ནས་དེ་ནས་སློབ་སྦྱོང་བྱས། དེ་ཙི་ཅིག་ལོ་ཆེན་པོ་འདྲ་ཆགས་ཚར་བའི་རྗེས་སུ་དེ་ནས་ད་གཟོད་དེ་ནས་ད་ཐའེ་ཝན་འདྲ་འདི་ཚོ་ལ་དེ་ནས་ཕེབས་ཡོང་མཁན་དེ་འདྲ་རེད། དེ་འདྲ་ཡིན་སོང་དུས་ད་ང་ཚོ་ཆོས་དེ་ཡག་པོ་ཟིག་ང་ཚོ་གི་ཆོས་དེ་གོ་གི་ཡོད་རེད། ད་ཡང་དེ་ནས་དེ་གི་ས་ཆ་གཞན་པ་གི་དེ་ནས་ཡང་ཆ་རྒྱུས་དེ་ཚོ་ཡང་ད་དེ་ཙི་ཡང་ཡོད་ས་མེད་ས་དེ་ཚོ་ཚང་མ་ཡོད་རྒྱུ་རེད། དེ་འདྲ་ཡོད་ས་དེ་དེ་ནས་ང་ཚོ་གི་ས་ཆ་འདིའི་དཔེར་ན་ལོ་རྒྱུས་རྒྱུ་མཚན་ཡག་པོ་ཤེས་མཁན་ཚོ་གི་ད་ཁོ་ཚོ་ཆོས་དཔེར་ན་འདྲ་གང་ཟག་སྒེར་གྱི་སྤྱོད་པ་གི་ཐོག་ནས་ཡིན་ན་འདྲ། འཚོ་བ་སྐྱེལ་སྟངས་ཀྱི་ཐོག་ནས་ཡིན་ན་ཁོ་ཚོ་ས་གནས་འདི་དང་བསྟུན་ནས་ཡག་པོ་ཟིག་ལས་ཤེས་གི་རེད་དེ། ཡིན་ནའང་དེ་ནས་ད་ཡང་མང་ཆེ་བ་ཟིག་གི་ཡང་དེ་ནས་ང་ཚོ་སྤྱིར་བཏང་གི་སྔ་མ་གི་དེ་ནས་ཅིག་ད་གི་ད་རྒྱ་གར་བལ་ཡུལ་ད་དེ་ནས་ང་ཚོ་བོད་པ་གི་ཅིག་འགྲོ་ལུགས་འདྲ་པོ་དེ་མ་གཏོགས་པ་ད་འདི་ནས་ག་འདྲ་ཟིག་དེ་ནས་བྱེད་དགོས་མ་དགོས་དེ་ཚང་མ་གི་100%་པོ་ཚང་མ་གི་མཁྱེན་གི་རེད་ཟེར་ན་མཁྱེན་གི་མ་རེད། དེ་ནས་མ་མཁྱེན་ན་ང་ཚོ་ཐམས་ཅད་མཉམ་དུ་འཛོམས། དེ་ནས་ཚང་མ་གི་བགྲོ་གླེང་བྱེད། འོ་ད་ང་ཚོ་ཚང་མ་གི་འདི་འདྲ་ཟིག་དགོས་ས་རེད་བསམ་གྱི་དེ་འདྲ་ཟིག་ཡོང་སོང་ན། དེ་ནས་ཤེས་མཁན་དེ་ཚོ་ལ་ཡང་དེ་ནས་གོ་རྟོགས་གསར་བ་འདྲ་བོ་ཡོང་རྒྱུ་དང་། དེ་ནས་མ་ཤེས་མཁན་ཚོ་ལ་ཡིན་ན་འོ་ད་འདི་འདྲ་ཟིག་ཟེར་གི་འདུག་བ། འདི་འདྲ་ཟིག་དགོས་ས་རེད་ཡ་བསམ། ད་སོ་སོ་རང་གི་ནུས་པ་གི་མ་འཇོན་ན་དེ་རེད་མ་གཏོགས་པ་འཇོན་ན་ཕལ་ཆེར་འདི་འདྲ་ཟིག་དགོས་ས་རེད་བསམ་གྱི་འདྲ་བོ། དེ་ནས་གོ་རྟོགས་སད་ཡ་ལ་ཕན་ཐོགས་འདུག་ང་ཚོ་བོད་ཀྱི་ནང་ལ་ཡང་འདུག་དེ་ངས་བསམ་བློ་བཏང་ན་ཕྱི་ལོགས་ལ་ཡང་དེ་དང་གཅིག་པ་རེད། དེ་དངོས་གནས་དྲང་གནས་དགོས་ཀྱི་འདུག་དེ་ང་ཚོ་མཚམས་ཆད་པོ་དེ་འདྲ་ཟིག་བྱས་ན་ད་ང་ཚོ་སྔ་མ་སྲོལ་རྒྱུན་གྱི་ཐོག་ལ་ཡིན་ན་ད་དེ་ལུང་དྲང་གི་རེད། རྩོད་པ་རྒྱབ་གི་རེད། རེད་དེ་ཚང་མ་བཤད་ཡ་དེ་ལྟ་བ་དང་སྒོམ་པ་དང་སྤྱོད་པ་ཏག་ཏག་གི་ཐོག་ནས་ནོར་དང་མ་ནོར་བཤད་གི་རེད་མ་གཏོགས་པ། ལྟ་བ་སྒོམ་པ་སྤྱོད་པ་དེ་ཕར་སྤྱི་ཚོགས་ཀྱི་ཐོག་ལ་འགྲོ། དེ་ནས་ཕར་དེ་ནས་དེའི་དེ་འགལ་རྐྱེན་བར་ཆད་ཡོད་ན་ཕར་བསལ། དེ་ནས་མཐུན་རྐྱེན་ག་འདྲ་སྒྲུབ་དགོས་མི་དགོས་དེའི་ཐོག་ནས་རྩོད་པ་རྒྱབ་ཡ་དེ་ནས་ད་རྩོད་པ་ཧ་ལས་ཤོས་བཟང་ཤོས་དེ་ང་ཚོ་བོད་ཀྱི་དེ་ནས་ཆོས་བརྒྱུད་རྣམས་ཀྱི་ནང་ནས་དགེ་ལུགས་རེད། ད་དགེ་ལུགས་ལའང་དེའི་ཐོག་ལ་རྩོད་པ་རྒྱབ་ཀྱི་མི་འདུག་ད་སོ་སོ་གི་དེ་ནས་ཅིག་དབུ་མ་གི་འཛིན་མཚམས། དེ་ནས་ལྟ་བ་གི་འཛིན་མཚམས། ལུང་དེ་ག་འདྲའི་འགྲེལ་བ་རྒྱབ་མ་རྒྱབ་དེ་འདྲའི་གི་ཐོག་མ་གཏོགས་པ་མི་འདུག་དེ་འདྲ་ཡིན་དུས། དེ་དུས་རབས་དེ་དང་མཐུན་པ་གི་ཐོག་ནས་ང་ཚོ་སྔ་མ་གི་དེ་ནས་སྲོལ་རྒྱུན་གི་རྩོད་པ་དེའི་ལོགས་སུ་དེ་འདྲའི་བགྲོ་གླེང་འདི་འདྲ་ཟིག་དངོས་གནས་དྲང་གནས་ཡོད་དགོས་ཡ་དེ་འདྲ་ཟིག་རེད་ངས་དེ་བསམ་གི་འདུག་དེ་ཡིན་སོང་ན་ང་ཚོ་ཕྱི་ལོགས་གི་དེ་ནས་དེ་གི་ད་བགྲོ་གླེང་འདི་ཕྱི་ལོགས་ལ་ཡོང་མཁན་གི་དེ་ནས་བླ་མ་དང་གྲྭ་པ་ཁོང་རྣམ་པ་གི་དེ་ནས་འགན་རེད་འདུག་མ་གཏོགས་པ་དེ་ལས་གཞན་ཐོན་མཁན་མི་འདུག་བསམ་གི་འདུག་དེ་རེད། དེ་ནས་ད་ཐའེ་ཝན་ལ་ཡོང་ནས་ལྟ་ཡོང་བའི་གནས་སྐབས་ན། དེ་ནས་ཐའེ་ཝན་ལུང་པ་འདིའི་ནང་ལ་བསམ་བློ་བཏང་ན་དངོས་གནས་དྲང་གནས་ད་ཅིག་ང་ཚོ་ཅིག་ས་དགེ་བཀའ་རྙིང་གང་གི་ཕྱོགས་ནས་ཡིན་ན་དེ་ནས་བླ་མ་དེ་ནས་ཅིག་དེ་ད་མཁན་པོ་དགེ་བཤེས་ཧ་ལས་པ་དེ་ནས་ཅིག་དེ་ད་ཅིག་དེ་ནས་ཅིག་དེ་ནས་ཡོན་ཏན་ཡོད་མཁན་དེ་ནས་ཅིག་དེ་འདྲའི་མང་པོ་ཟིག་དེ་ད་ངས་དེ་ནས་ད་འདི་ན་ཡོད་དུས་ད་ང་ལོ་12་ལ་དེ་ཕྱི་རོལ་ལ་འགྲོ་ཐུབ་མི་འདུག་དེ་ནས་ལོ་12་ཀྱི་རྗེས་ནས་ད་རྒྱ་གི་དབང་དུ་བྱས་ན་ད་ན་ནིང་ཟེར་དགོས་འདུག་ང་ཚོ་བོད་གི་ཡིན་ན་ད་ལོ་འདྲ་བོ་རེད། དེ་ཅིག་ད་སྔ་མ་ཟླ་བ་4་པ་གི་ནང་ལ་ཞིག་སླེབས། ད་རེས་ཅིག་སླེབས། དེ་འདྲའི་བྱས་ཏེ་ཐེངས་གཉིས་དུ་བསྒྲིགས་ཡོང་དུས་དེ་ནས་ང་ཕལ་ཆེར་དེ་ནས་ང་ཚོ་ཐའེ་ཝན་གི་ནང་ལ་ཡོང་མཁན་གི་བླ་མ་གྲྭ་པ་དེ་ཚོ་ཕལ་ཆེ་བ་དེ་ལ་དེ་ནས་ཁོང་ཚོ་ལ་དེ་མཇལ་སོང་། ད་དེ་འདྲའི་ལྟ་ཡོང་དུས་དེ་ངས་ཁ་སང་ཁོང་རྣམ་པ་ལའང་དེ་ཞུས་ཡིན། ད་དངོས་གནས་དྲང་གནས་ཧ་ལས་པ་འཇོན་ཐང་ཡོང་མཁན་གི་དེ་འདྲའི་བླ་མ་དེ་ནས་སྤྲུལ་སྐུ་དགེ་བཤེས་མཁན་པོ་མང་པོ་འདི་ན་འདུག་འདུག་ན་དེ་ནས་ང་ཚོ་ཚང་མ་དེའི་ཐོག་ལ་བགྲོ་གླེང་ཟིག་བྱས་ནས་དེ་ནས་བྱ་བ་ལས་ལུགས་ཀྱི་ཐོག་ལ་དེ་གཏན་འབེབས་ཟིག་བྱས་ན་ང་ཚོ་ལ་གཅིག་ནས་ཐའེ་ཝན་ལུང་པ་ལ་ང་ཚོ་གི་ཆོས་དེ་ཁོ་ཚོ་ལ་ཕན་ཡག་པོ་ཟིག་ཐོགས་མཁན། གཉིས་ནས་ང་རང་ཚོ་གི་དེ་ནས་བསྟན་པ་དེ་ལའང་དེ་ཡག་པོ་ཟིག་ཡོང་མཁན། དེ་ནས་འདི་ན་འདུག་མཁན་ཚོ་ལ་ཡང་ན་དེ་ཟིག་ཕར་ཅིག་ཡུན་རིང་པོ་འདྲ་བོ་གཏན་ཆགས་པོ་འདྲ་བོ་ད་དེ་འདྲའི་ཟིག་ཡོང་མཁན་ཕྱོགས་མང་པོ་ཟིག་ལ་དེ་རེད་འགྲོ་ས་རེད་བསམ་གི་འདུག་མ་གཏོགས་པ་ང་ཚོ་སྔ་མ་འདྲ་བོ་བྱས་ནས་ད་སོ་སོར་འཇོན་མཁན་ཚོ་གི་ཆ་འཇོན་ཆུང་འཇོན་དེ་འཇོན་མ་འཇོན་མཁན་ཚོ་གི་ཡང་ད་སོ་སོ་ཆུ་ཕར་ཚུར་གཅིག་གིས་གཅིག་ལ་འབྲེལ་བ་ག་གེ་མེད་མཁན་དེ་འདྲའི་བྱས་ནས་བསྡད་ན་དེ་ཡག་པོ་ཡིན་ས་མ་རེད་བསམ་གི་འདུག་དེ་ཡིན་ན་ང་རང་རང་ལ་ལྟ་སྟངས་གང་འོང་ཟེར་ན་ང་ཚོ་འདི་འདྲའི་གི་དེ་ནས་ཅིག་ད་ང་ཚོ་ཟ་མ་ཟ་ནས་ཁ་བརྡ་ཟེར་ན་འདྲ། བགྲོ་གླེང་ཟེར་ན་འདྲ། ཚོགས་འདུ་ཟེར་ན་མི་འདུག་གང་ལྟར་འདི་འདྲའི་ད་ཧ་ལས་པ་མང་ཞིང་མང་ན་ངས་དེ་ཚོ་ཡག་པོ་ཡིན་ས་རེད་བསམ་གི་འདུག་དེ་ནས་དཔེར་ན་ང་ཚོ་དེ་ནས་ད་རེས་ད་ཐའེ་ཝན་ནས་འདི་འདྲའི་ཚོགས། དེ་ནས་རྗེས་མ་ང་ཚོ་དཔེར་ན་ཅིག་ད་ ཞང་ཀང་རེད། དེ་ནས་ཕར་ཤིན་ཅང་པོ་འདི་ཚོ་ལ་ཡོང་མཁན་གི་དེ་ནས་བླ་མ་གྲྭ་པ་མང་པོ་འདུག་དེ་ཚོ་ཚང་མ་ད་ཡོང་ཐུབ་གི་མ་རེད། ད་ཁོ་ཚོ་ད་ཆོས་ཚོགས་གཅིག་གི་ནང་ལ་ཡིན་ན་ད་ཅིག་གཙོ་བོ་གཙོ་བོ་དེ་འདྲའི་འདུག་བ། དེ་ཚོ་དེ་ཡང་ཚུར་གདན་འདྲེན་ཞུ། དེ་ནས་ང་ཚོ་འདི་ནས་དེ་ཚང་མ་གི་བགྲོ་གླེང་བྱེད། དེ་འདྲའི་ཟིག་བྱས་ན། ཁོང་ཚོ་ཡང་འདི་ལ་ཡོང་ནས་ཟབ་སྦྱོང་འདྲ་བོ་བྱས། དེ་འདྲའི་ཟིག་བྱས་སོང་ན་དེ་ནས་ང་ཚོ་ཕལ་ཆེར་འཛམ་བུ་གླིང་གཅིག་པོ་དེ་ལ་ཁྱད་པར་དུ་དེ་ནས་ཤར་ཕྱོགས་ཀྱི་དེ་ནས་ད་ནང་ལ་ཡང་ད་འཛམ་བུ་གླིང་གཅིག་པོ་ཟེར་ན་ཡང་ཁ་ཚང་གི་ཡང་རིག་གནས་ཀྱི་རྒྱབ་ལྗོངས་དེ་འདྲ་གི་མི་འདུག་ནུབ་ཕྱོགས་ལ་ང་ཆ་རྒྱུས་མེད། དེ་འདྲ་ཡིན་སོང་དུས་ཚང་མ་ལ་ང་ཚོ་ཤར་ཕྱོགས་ལྟ་བུ་ལ་འཕྲོད་ཡ་དེ་ཡང་ཁོ་རང་ཚོ་ལ་འཕྲོད་དང་མ་འཕྲོད་པ་དེ་མང་པོ་ཟིག་ཡོད་ཀྱི་རེད། ད་ཡིན་ན་དཔེར་ན་ཤར་ཕྱོགས་ད་རྒྱ་མི་ཡོད་ས་དེའི་སྐོར་དེ་ཕལ་ཆེར་འདྲ་བོ་འདྲ་བོ་དེ་འདྲ་ཡིན་གྱི་རེད། དེ་འདྲ་ཡིན་སོང་དུས་དེ་འདྲའི་གི་སྦྱོང་བརྡར་ཡག་པོ་ཟིག་སྤྲད་ནས་དེ་འདྲ་བྱས་ན། ད་ནི་ང་ཚོ་རྗེས་མ་ཚང་མ་ཡིན་ན་ད་ང་ཚོ་འདི་འདྲ་བྱེད་དགོས་ས་རེད་བསམ་རྒྱུ་དེ་ཡག་པོ་ཟིག་ཡོང་འགྲོ་གི་རེད། དེ་འདྲ་དེ་དེ་ཡིན་དུས་ཐོག་མར་ང་ཚོ་འདི་ནས་དེ་ནས་ཅིག་ཡག་པོ་ཟིག་བྱུང་སོང་ན་ཟེར་ཏེ་ངས་དེ་ཟེར་དགོས་ཡ་གི་རྒྱུ་མཚན་དེ་ཡང་ད་ཐའེ་ཝན་གི་ནང་ལ་ང་ཚོ་ཕལ་ཆེར་བླ་མ་གྲྭ་པ་མང་ཤོས་དེ་ཡིན་ས་རེད། ད་ལྟ་ཤར་ཕྱོགས་ལ་བསམ་བློ་བཏང་ན་མང་ཤོས་དེ་ཡིན་ས་རེད། དེ་ནས་ཅིག་མཁན་པོ་དགེ་བཤེས་སྤྲུལ་སྐུ་ཅིག་གོ་ཆོད་མཁན་མང་པོ་ཟིག་དེ་འདི་ན་འདུག་དེ་ས་ཆ་གཞན་པ་ཚོ་ལ་དེ་འདྲའི་ཡང་མང་པོ་མི་འདུག་ད་གཅིག་རེ་གཉིས་རེ་དེ་འདྲའི་མ་གཏོགས་མི་འདུག་དེ་ཡིན་ན་འདི་ཧ་ཅང་གི་གལ་ཆེ་ས་ཟིག་རེད། འདིའི་ཐོག་ནས་ཡག་པོ་ཟིག་ཡོང་སོང་ན་དེ་གཞན་པ་དེ་ཚོ་ལ་ག་ལེ་ག་ལེ་ང་ཚོ་ཡག་པོ་རེད་འགྲོ་ས་རེད་བསམ་ཡ། ད་ང་དེ་འདྲའི་ཟིག་བསམ་གི་འདུག་ཐོག་མར་ང་ཚོ་དེ་རིང་འདི་འདྲའི་གི་བགྲོ་གླེང་དེ་ལ་ང་དེ་ནས་ལྟ་སྟངས་དེ་འདྲའི་ཟིག་ཡོད། དེ་གཅིག་ཡིན། དེ་ནས་ངས་ད་རེས་གོང་ལ་བཤད་པ་ང་ཚོ་བོད་ཀྱི་ནང་ལ་ཡང་ད་ཅིག་དེ་ནས་ཅིག་འཚོགས་ཐུབ་ཡ་མ་ཐུབ་ཡ་གི་རྒྱུ་མཚན་མང་པོ་ཡོད་རེད། ད་གང་ལྟར་ཡང་དེ་འདྲའི་གི་ང་ཚོ་དེ་འདྲའི་གི་བརྩོན་པ་བྱེད་གི་ཡོད། དེ་ད་སྔ་ཡང་མང་པོ་བྱས་སོང་། ད་མ་འོངས་པ་ནའང་དེ་འདྲའི་བྱེད་རྒྱུའི་འཆར་གཞི་ཡིན། དེ་འདྲའི་རེད། ངས་བསམ་བློ་བཏང་ན་ང་ཚོ་ཕྱི་ནས་ཡང་དེ་འདྲའི་བྱས་ན་ཧ་ལས་པ་ཡག་པོ་རེད་བསམ་གི། མདོར་བསྡུ་ན་དེ་དང་པོ་ཡིན། དེ་ནས་གཉིས་པ་དེ་ལ་ད་ང་རང་རང་གི་བསམ་ཚུལ་གང་ཡོད་ཟེར་ན། ངས་2012་གི་ལོ་ལ་རེད། 2012་གི་ལོ་ལ་དེ་ནས་འདི་ནས་ཐའེ་ཝན་ལ་བཞུགས་ཡོང་མཁན་གི་དེ་ནས་ད་ཅི་ང་ཚོ་འདི་ང་ཚོ་སྔ་མ་སྒར་ལ་བཞུགས་མྱོང་མཁན་གི་དེ་ནས་ཅིག་དེ་ནས་ད་མཁན་པོ་དང་སྤྲུལ་སྐུ་དང་དེ་འདྲ་ཡང་ཁ་ཤས་འདུག་དེ་ཚོ་གཙོ་བོ་བྱེད་ས་ཟིག་གི་དེ་ནས་ང་ཚོ་གཞན་པ་དེ་ནས་ཚང་མ་ལ་དེ་ནས་ངས་སྔ་མ་ཡི་གེ་འཕྲིན་ཡིག་ཟིག་དེ་འདྲ་བྲིས་ནས་ད་དེ་ནས་ད་དེ་བསྐུར་ཡོད། དེའི་ནང་ལ་དོན་ཚན་བཞི་བཤད་ནས་དེ་ནས་བསྐུར་བ་ཡིན། དེ་མ་གཏོགས་པ་དེ་ང་རང་དེ་རང་ཡང་དེ་ནས་གསར་བ་ཅིག་མེད། དེ་ཡིན་ན་དེ་ནས་དེའི་ནང་ལ་ཡོད་པ་དེ་དེ་གི་ད་ངས་ཡང་བསྐྱར་ཅིག་ཞུས་ན་གང་ཡིན་ཟེར་ན་ངས་བསམ་བློ་བཏང་པ་ཡིན་ན། ཐོག་མར་ང་ཚོ་དེ་ནས་དེ་གི་ད་ཕྱོགས་གཉིས་ནས་བསམ་བློ་བཏང་དགོས་འདུག་བསམ་གི་འདུག་ཐོག་མར་ང་ཚོ་དཔེར་ན་ཐའེ་ཝན་ལ་ཡོང་ནས་ད་ལྟ་ན་དེ་ནས་ང་ཚོ་ཆོས་འདི་ལ་དངོས་གནས་དྲང་ནས་ཆེད་དུ་ཁོ་རང་གི་དེ་ནས་ཅིག་དེ་གི་ཕར་དགག་པ་བརྒྱབ་ནས་དེ་གི་ད་དེ་ཏག་ཏག་གི་ལས་བསྡད་མཁན་གི་དེ་འདྲའི་གི་ཁ་གཏད་བྱེད་མཁན་དང་དེ་འདྲའི་གི་ཉན་འདོགས་མཁན་དང་དེ་འདྲའི་ཡང་མང་པོ་འདུག་དེ་ནས་ཁ་ཤས་གི་མ་གོ་ནས་ད་དེ་འདྲའི་ཟིག་ཡིན་ས་རེད་བསམ་ནས་དེ་འདྲའི་བསམ་མཁན་ཡང་འདུག་གང་ལྟར་ལྡོག་ཕྱོགས་གི་ཐོག་ནས་ཅིག་དེ་ནས་ལྟ་སྟངས་དེ་འདྲའི་བྱེད་མཁན་དང་ཧ་ལས་པ་དེ་མང་པོ་ཟིག་འདུག་དེ་འདྲ་ཡིན་ན་ང་རང་ཚོ་གི་དེ་ལ་བརྟེན་ནས་སོ་སོ་གི་དེ་ནས་བྱ་བ་ག་འདྲ་ལས་དགོས་ས་རེད། དེ་ཐོག་ལ་བསམ་བློ་ལ་བཏང་ན་ངས་བསམ་བློ་བཏང་ན་ཕྱོགས་གཉིས་ནས་དགོས་ས་རེད་བསམ་གི་འདུག་གཅིག་དེ་གང་རེད་ཟེར་ན་ད་ང་རང་ཚོ་གི་དེ་ནས་བཅོས་བསྒྱུར་བྱེད་ཡ་དེ་དངོས་གནས་གཞན་པ་གི་སྐྱོན་བརྗོད་ཡོང་ན་སྐྱོན་དེ་ཚོ་100%ང་ཚོ་ལ་གཅིག་ཀྱང་ཡོད་མ་རེད་ཟེར་ན། ངས་བསམ་བློ་བཏང་ན་དེ་ཁ་ཤས་སྐྱོན་ཁ་ཤས་དེ་དངོས་གནས་དྲང་གནས་རྒྱུ་མཚན་དང་ལྡན་པ་ཡིན་གྱི་རེད། རྒྱུ་མཚན་དང་ལྡན་པ་གི་སྐྱོན་འདི་ང་ཚོ་ལ་བརྗོད་མཁན་ཡོད་ན་དེ་ཡག་པོ་རེད། དེ་ང་ཚོ་བོད་གི་ནང་ལ་ཡང་ཟེར་གི་ཡོད། ཕྱི་ལོགས་ལ་ཡང་ངས་དེ་དངོས་གནས་རེད་བསམ་གི་འདུག་ཁོ་ཚོ་ང་ཚོ་ལ་སྐྱོན་བརྗོད་ཡོང་ན། དེ་ནས་ང་ཚོ་དང་པོ་ནས་ད་དཔེར་ན་ང་ཚོ་ཅིག་རྩོད་གྲྭ་གི་ནང་ལ་རྩོད་པ་རྒྱབ་ཡ་འདྲ་བོ་བྱས་ནས་ད་ཅིག་གང་ལྟར་ངས་ཕལ་ཆེར་ཅིག་ལུང་དང་རིགས་པ་གི་ཚབ་བྱ་ཡ་དེ་གཙོ་བོ་བྱས་བཞག་ན། དེ་ཡག་པོ་མི་འདུག་བ། ཐོག་མར་ཁོ་ཚོ་གི་དེ་ནས་ཅིག་སྐྱོན་བརྗོད་ཡོང་ན་ད་ང་ཚོ་དངོས་གནས་སྐྱོན་ཡོད་དམ་འདུག་དམ་མི་འདུག་ང་ཚོ་རང་ངོས་ནས་བསམ་བློ་ཟིག་བཏང་ནས་ད་སྐྱོན་ཡོད་པ་དེ་ཚོ་ང་ཚོ་དང་ལེན་ཟིག་བྱས་ནས་དེ་ནས་དེའི་ཐོག་ལ་ང་ཚོ་བསྒྱུར་བཅོས་བརྒྱབ་ན་ངས་དེ་ཡག་པོ་རེད་བསམ་གི་འདུག་དེ་བསྒྱུར་བཅོས་ག་ས་ག་ག་ར་ག་འདྲ་ག་འདྲ་བརྒྱབ་དགོས་གི་འདུག་དེ་ལ་བསམ་ཚུལ་ཁ་ཤས་ཡོད། དེ་ནས་རིམ་པ་བཞིན་དུ་རྣམ་པ་ཚོ་ལ་ཞུ་ཡོང་གཅིག་ཡིན། དེ་ནས་གཉིས་དུ། ང་རང་ཚོ་དེ་ནས་ད་བསྒྱུར་བཅོས་བརྒྱབ་པ་དེ་ཕྱོགས་གཅིག་རེད། དེ་མ་ཡིན་པ་ང་ཚོ་ལས་ཀ་ཟིག་ལས་དགོས་ཀྱི་འདུག་ལས་ཀ་ཟིག་ད་ཐའེ་ཝན་ལུང་པ་འདི་ནང་ལ་ཡོང་ཚར་བའི་རྗེས་ནས་ང་རང་ཚོ་སོ་སོ་ཡིན་ན་དཔེར་ན་ང་ཚོ་དེ་རིང་འདི་ནང་ལ་ད་ངས་མང་པོ་ཟིག་ངས་ཤེས་ཀྱི་འདུག་ད་ཡང་མང་པོ་ཟིག་ཤེས་ཀྱི་མི་འདུག་གང་ལྟར་དེ་ངས་ཤེས་བསྡད་ཡ་འདི་གི་ནང་ལ་ངས་ཁ་སང་ཡང་ཁོང་རྣམ་པ་ལ་དེ་ནས་བཤད་པ་ཡིན། དངོས་གནས་དྲང་གནས། འཇོན་ཐང་ཅན། དེ་ནས་ཅིག་དེ་ཆོས་ཕྱོགས་ནས་ན་ཧ་ལས་པ་གི་ཡག་པོ་དེ་འདྲའི་བླ་མ་དགེ་བཤེས་དེ་འདྲའི་མང་པོ་ཟིག་འདུག་དེ་ནས་ད་དེ་རྣམ་པ་ཚོ་ད་འདི་ནས་ཐའེ་ཝན་ལུང་པ་ནང་ལ་ཡོང་ནས་དངོས་གནས་ང་ཚོ་ཅིག་དེ་ཁོ་ཚོ་ལ་ཡང་དེ་ནས་ཕན་ཐོགས་ཡ། དེ་བསྟན་པ་ལ་ཡང་སྲི་ཞུ་དེ་ཟིག་ཡོང་མཁན་དེ་འདྲ་ཟིག་ཡོང་སོང་ན་དེ་ནས་ད་ཧ་ལས་པ་གི་ཡག་པོ་རེད་མ་གཏོགས་པ་ད་ང་ཚོའི་དོན་དག་འདྲ་བོ་ཡག་པོ་ཟིག་མ་ཐོན་ན་ང་ཚོ་ཡང་ཅིག་ང་ཚོ་དེ་ནས་དེ་ས་དགེ་བཀའ་རྙིང་གང་ནས་ཡིན་ནའང་སོ་སོ་གི་གྲྭ་ས་གི་དེ་ནས་ཅིག་སློབ་སྦྱོང་མང་པོ་ཟིག་བྱས། ལོ་མང་པོ་ཟིག་ལ་དེ་ནས་དཀའ་ལས་བརྒྱབ་ནས་ད་རྗེས་མ་གི་མཇུག་འབྲས་དེ་ དེ་ནས་ང་ཚོ་ཅིག་སྒོར་མོ་དེ་ཙམ་མ་གཏོགས་པ་ཅིག་ལྟ་ཡ་ཅིག་ཅིག་མེད་སོང་ན་ངས་བསམ་བློ་བཏང་ན་ཧ་ཅང་གི་ང་ཚོ་ལ་འཕྲོ་བརླག་ཆེན་པོ་རེད་བསམ་གི་འདུག་ང་ཚོ་སྤྱིར་བཏང་ལ་བསམ་བློ་བཏང་ན་འདྲ། མི་སྒེར་གི་ངོས་ནས་བསམ་བློ་བཏང་ན་དེ་འཕྲོ་བརླག་ཆེན་པོ་རེད་བསམ་གི་འདུག་དེ་འདྲ་ཡིན་ན་ང་ཚོ་ལས་ཀ་ལས་དགོས་ཡ་དེ་ག་རེ་འདུག་དེ་ལའང་བསམ་བློ་བཏང་དགོས་ས་རེད་བསམ། ངས་ཕྱོགས་གཉིས་ནས་བསམ་གི་ཡོད། དེ་ཡིན་ན་ཐང་ཐོག་དང་པོ་ད་ང་རང་ཚོ་དེ་ནས་དེ་ཚོ་བསྒྱུར་བཅོས་བཏང་དགོས་ཡ་ཁ་ཤས་འདུག་བསམ་གི། ངས་བསམ་བློ་བཏང་ན་བསྒྱུར་བཅོས་བཏང་དགོས་ཡ་དེ་དག་ཐོག་མར་གང་རེ་རེད་ཟེར་ན། ད་ངས་དེ་རིང་སྐད་ཆ་བཤད་ཡ་དེ་ང་རང་རང་གི་བསམ་ཚུལ་རེད། དེ་ཡིན་ན་དེ་ནས་དེ་སུ་གཅིག་གི་ཚབ་ཡོང་གི་མ་རེད། ང་རང་གཅིག་པོ་གི་ཚབ་རེད། སྐད་ཆ་འདི་དེ་ནས་མི་ཁ་ཤས་ཁ་ཤས་གི་དེ་ནས་བདེན་པ་རེད་བསམ་གི་རེད། མི་ཁ་ཤས་ཁ་ཤས་གི་དེ་དེ་འདྲ་མ་རེད་བསམ་གི་རེད། དེ་སྤྱིར་བཏང་གི་དངོས་པོ་གི་ཆོས་ཉིད་རེད། དེ་གང་ཡིན་ན་ང་རང་ཚོ་དེ་ཚང་མ་མཁྱེན་བཞིན་པ་རེད། དེ་ཡིན་ན་དེ་ནས་སྐྱོན་མི་འདུག་ཡིན་ན་ང་རང་གི་དེ་ནས་དེ་བསམ་ཚུལ་ཙམ་ཡིན། དེ་མ་གཏོགས་པ་གཞན་པ་ཅིག་ཡོད་མ་རེད། དེ་ཡིན་ན་ཐོག་མར་ངས་བསམ་བློ་བཏང་པ་གང་རེད་ཟེར་ན། ད་ང་ཚོ་ཐོག་དང་པོ་ང་ཚོ་དེ་ནས་དེ་དྲང་མོ་བཤད་ན་ཟེར། ད་ང་ཚོ་ནང་ལ་དེ་ནས་ཅིག་ནང་གཏམ་འདྲ་པོ་བཤད་ན་ཟེར་དགོས་ཀྱི་རེད་བ། དེ་རིང་ང་ཚོ་ནང་ཚིག་རེད་མ་གཏོགས་པ་གཞན་པ་ཅིག་མི་འདུག་ཚང་མ་ང་ཚོ་ནང་ཚགས་རེད། ཐོག་མར་ང་ཚོ་ཐེ་ཝན་ལུང་པ་ཡིན་ན་འདྲ། དེ་ལས་གཞན་པ་གི་ནང་ལ་ཡིན་ན་འདྲ། ད་ངས་ནུབ་ཕྱོགས་ལ་ངས་ཧ་མི་གོ། ཁྱད་པར་ང་ཚོ་ཐེ་ཝན་ལུང་པ་འདྲ་བོ་ལ་བསམ་བློ་བཏང་ན། ད་ཆོས་ཚོགས་དང་པོ་དེ་སུས་བརྒྱབ་པ་ཡིན་ན་ངས་མི་ཤེས། དེ་དངོས་གནས་དྲང་ནས་བཤད་ན་དེ་ལོ་རྒྱུས་ཀྱི་ཐོག་ལ་སུ་ཡིན་ན། ང་ཚོ་ས་དགེ་བཀའ་རྙིང་ཇོ་ནང་སུ་ཟིག་ཡིན་ན་ཧ་གོ་གི་མ་རེད། ཆོས་ཚོགས་ཐོག་དང་པོ་ཐེ་ཝན་ལ་བརྒྱབ་ཡོད་པ་ཡིན་ན། ཧོང་ཀོང་ལ་བརྒྱབ་ན་གང་ལ་བརྒྱབ་ན་མི་ཤེས། གང་ལྟར་མདོར་ན་འདི་ལ་ཡོང་བའི་དེ་ནས་ཅིག་རྒྱུ་མཚན་འདྲ་བོ་དེ་ཐོག་མར་ང་ཚོ་དེ་ནས་ཅིག་ད་གཙོ་བོ་དེ་སྒོར་མོ་འཚོལ་ཡག་གི་དོན་དག་ད་དེ་འདྲ་ཟིག་ལ་ངས་ཡོང་གི་རེད་བསམ་གི་འདུག་དེ་གཅིག་བྱས་ན་ང་རང་གི་ལྟ་སྟངས་ཡིན་གྱི་རེད། ད་ཡིན་ནའང་ད་ང་རང་གི་བསམ་ན་ངས་དེ་ལྟ་སྟངས་དེ་ནོར་བ་མིན་དེ་འདྲ་བསམ་གི་ཡོད། དེ་ཁག་མི་འདུག་དེ་ང་ཚོ་གོ་བ་ལོན་གི་འདུག་ཆི་རེད་ཟེར་ན། ད་ང་ཚོ་སྤྱིར་བཏང་གི་དེ་ནས་ད་རྒྱ་གར་རེད། བལ་ཡུལ་རེད། འདི་ཚོ་ལ་ཡིན་ན་དེ་ནས་ང་ཚོ་དེ་ད་ཅིག་ད་ས་དགེ་བཀའ་རྙིང་ཇོ་ནང་དང་བཅས་པ་ཚང་མ་གི་དེ་ནས་དེ་ད་བླ་མ་མང་པོ་བཞུགས་འདུག་དེ་ནས་བཞུགས་དགོན་པ་མང་པོ་ཡང་ཡོད་རེད། ཡོད་ན་གྲྭ་བ་མང་པོ་འདུག་དེ་ཚོ་ཐམས་ཅད་པོ་ང་ཚོ་བོད་གི་ནང་དང་འདྲ་གི་མ་རེད། ང་ཚོ་བོད་གི་ནང་ལ་ནི་གྲྭ་བ་ཚོ་ཡིན་ན་ད་བླ་མ་ཚོ་གི་དེ་བདག་པོ་རྒྱབ་དགོས་མ་རེད། ཁོ་རང་ཚོ་ཟ་ཡ་གོན་ཡ་གང་ཡིན་ན་དེ་ཁོ་ཚོ་གི་དེ་ནི་ཁྱིམ་ཚང་གི་ནང་ནས་ཡོང་གི་འདུག་དེ་ནས་ང་ཚོ་རྒྱ་གར་ལ་དེ་ནས་ས་ཁ་ཐག་རིང་པོ་རེད། མང་ཆེ་བ་དེ་དེ་ནས་གསར་འབྱོར་རེད། དེ་ལ་མ་གཏོགས་པ་གཞིས་ཆགས་ཁག་ནས་ཅིག་དེ་འདྲའི་མང་པོ་དེ་ནས་ཅིག་གྲྭ་པ་དེ་འདྲའི་ཅིག་མང་པོ་ཆེ་ཕལ་ཆེར་ཡོད་ས་མ་རེད། ཕལ་ཆེར་མང་ཆེ་བ་དེ་ང་ཚོ་བོད་ནས་ཡར་འགྲོ་བ་འདྲ་དེ་འདྲ་ཡིན་ས་རེད། དེ་འདྲ་ཡིན་སོང་དུས་དེ་ནས་ཁྱིམ་ནས་ཅིག་དེ་ནས་ད་ཅིག་འཚོ་བ་དང་དེ་ཚོ་སོ་སོ་གི་ཁྱིམ་ཚང་གི་དེ་ནས་འབྱོར་དགོས་ཟེར་ན་དེ་ཧ་ཅང་ཁག་པོ་རེད། དེ་ཡིན་སོང་དུས་དེ་ནས་བླ་མ་ཚོ་དེ་ཐབས་ཤེས་བྱེད་ཡ་མ་གཏོགས་པ་གཞན་པ་ཡོད་མ་རེད། དེ་ཡིན་དུས་དེ་ནས་བླ་མ་ཚོ་དེ་གཅིག་ནས་གྲྭ་བ་ཚོ་གི་དེ་ནས་ད་ཟ་རྒྱུ་གོན་རྒྱུ་གི་ཐོག་ལ་བསམ་བློ་བཏང་དགོས་རེད། གཉིས་ནས་དེ་ནས་འདུ་འོང་རེད། དེ་ནས་ད་འདུག་ས་ཐ་ན་ཅིག་དེ་ནས་ཁྲུས་ཁང་དེ་ནས་དེ་འདྲ་ཟིག་ཡན་ཆོད་ད་ཚང་མ་གི་ཐོག་ལ་དེ་ནས་བསམ་བློ་བཏང་དགོས་འདུག་དེ་ཡིན་སོང་དུས་དེ་ནས་ང་ཚོ་ལ་གཞན་པ་གི་དེ་ནས་ཅིག་དཔལ་འབྱོར་གི་ཡོང་སྒོ་འདྲ་དེ་འདྲ་ནི་ཅིག་མི་འདུག་ད་དེ་ཡིན་སོང་དུས། འདི་འདྲ་ཟིག་ལ་བརྟེན་ནས་དེ་ནས་ཅིག་ད་ང་ཚོ་ཅིག་དེ་ཙི་ཡང་བསྟན་པ་དེ་ལ་ཉམས་ཆག་ཆེན་པོ་ཧ་ལས་པ་སོང་བ་རེད། དེ་སོང་ན་ད་ཕྱོགས་གཅིག་ལ་དེ་ནས་ཅིག་དེ་འདྲའི་དེ་ཙི་བསྟན་པ་གི་གཞི་མ་འདྲ་ཟིག་ཚུགས་སོང་ན་མེ་རོ་འདྲ་བོ་ཟིག་དེ་ནས་རེད་སོང་ན་དེ་ཡག་པོ་རེད་བསམ་ནས། ཁོང་རྣམ་པ་གི་དེ་ནས་བསྟན་འཛིན་གྱི་སྐྱེས་བུ་ཆེན་པོ་རྣམས་ཀྱིས་དེ་འདྲ་ཟིག་ལ་བསམ་བློ་བཏང་ནས་དེ་ནས་འཚོ་བ་གི་ཆ་རྐྱེན་དེ་ཟིག་གི་དེ་ནས་དོན་དག་གི་ཐོག་ལ་ད་དེ་འདྲ་བྱས་ནས་ང་ཚོ་ཕྱི་ཕྱོགས་ཅིག་ད་དཔལ་འབྱོར་དེ་ཚོ་ཡར་རྒྱས་ཡོད་ས་གི་ནང་ལ་ལུང་པ་གི་ནང་ལ་དེ་ནས་ད་ཆོས་ཚོགས་རྒྱབ་ཡག་གི་གཙོ་བོ་འདྲ་བོ་ནི་ངས་བསམ་བློ་བཏང་ན་ཕལ་ཆེར་དེ་འདྲས་མིན་འགྲོ་བསམ་ནས་དེ་འདྲས་བསམ་གི་འདུག་དེ་ང་རང་རང་གི་ངོས་ལས་བསམ་བློ་བཏང་པ་ཡིན་ན་དེ་གོ་བ་ལོན་གི་འདུག་དེ་ཁག་མི་འདུག་ད་དེ་འདྲས་མ་གཏོགས་པ་གཞན་ཅིག་ཡོད་མ་རེད། དེ་འདྲས་ལ་བརྟེན་ནས་དེ་ནས་ཅིག་དགེ་འདུན་པ་གི་འཚོ་བ་སྦྱར་ཡ་དེ་མ་གཏོགས་པ་གཞན་ཐབས་ཤེས་ཅིག་མི་འདུག་དེ་ནས་ང་ཚོ་ལ་གཞན་པ་གི་ཡོང་དགོས་ནི་ཡོད་མ་རེད། དེ་ཁག་ཡོད་ཀྱི་མ་རེད་བསམ་ནས་དེ་འདྲས་བསམ་གི་འདུག་རེད། དེ་ཡིན་ནའང་དེ་ནས་ད་ལོ་20 30་དེ་འདྲའི་ཡུན་རིང་པོ་རེད་ནས་དེ་འདྲའི་རེད་འགྲོ་དུས་དེ་ནས་དེའི་སྐབས་སུ་དེ་ནས་ད་ང་ཚོ་ལྡོག་ཕྱོགས་ཀྱི་ནུས་པ་ད་མང་པོ་ཟིག་དེ་ནས་ད་ཐོན་ཡོང་གི་འདུག་ད་ཡིན་ན་ད་ང་ཚོ་དེ་ནས་ཅིག་དམིགས་ཡུལ་དེའི་ཐོག་ལ་དེ་ནས་བཅོས་བསྒྱུར་ཟིག་མ་བརྒྱབ་དེ་འདྲའི་བྱེད་ཡོང་བའི་སྐབས་སུ་དེ་ནས་ང་ཚོ་ཚང་མ་ཅིག་ད་སྒོར་མོ་དེ་དམིགས་ཡུལ་འདྲ་བོ་བྱས་སོང་དུས་དེ་ནས་ད་སྒོར་མོ་བསྡུ་ཡག་གི་དོན་དག་ལ། དེ་ནས་ཅིག་ད་སོ་སོ་གི་ཅིག་དེ་ནས་ཅིག་ད་ཆོས་ཚོགས་འདྲ་མི་འདྲ་བཙོང་འཚོ་ཡ་འདི་ཡང་འདྲ་བ་ད་ཁྱད་པར་དུ་ཅིག་དེ་ཛམ་བྷ་ལ་ད་ང་ཚོ་ཅིག་དེ་ནས་འདི་ནས་ཅིག་ནོར་ལྷ་གི་སྐོར་ར་ད་ཁོ་ཚོ་ལ་དེ་ནས་དགོས། ཁོ་ཚོ་ལ་དགོས་གི་འདུག་ཨ། དེ་ནས་ཁོ་ཚོ་ལ་དགོས་ན་ད་ང་ཚོ་གསང་སྔགས་གི་ནང་ལ་དེ་ཧ་ལས་པ་མང་པོ་འདུག་ཨ། དེ་ད་དེ་འདྲ་གི་འདི་ད་དེ་འདྲ་བོ་ད་དེ་ནས་ཅིག་དེ་ནས་བུམ་པ་དེ་ནས་བཙོང་ཡ་ཟེར་ཡ་འདྲ་ད་ཐབས་ཤེས་འདྲ་མི་འདྲ་མང་པོ་ཟིག་ང་ཚོ་ལེན་ནས་དེ་ནས་སྒོར་མོ་དེ་དེ་ནས་ད། ད་རིག་ཡོང་གི་འདུག་དེ་ནས་བླ་མ་ཚོ་དབང་བསྐུར་ན་འདྲ། ད་དེ་ཚོ་ཚང་མ་ལ་དེ་ནས་ད་དེ་མང་པོ་ཟིག་ཡོང་གི་འདུག་དེ་ནས་ང་ཚོ་དེ་ནས་ནང་ཉམས་དེ་ངོས་ནས་བཤད་ན། ད་དེ་ག་ལེ་ག་ལེ་ལོ་5་རེད་10་རེད་15་རེད་20་རེད་དེ་འདྲའི་རེ་ཡོང་བའི་སྐབས་སུ་དེ་ནས་ ད་ཁོ་རང་གི་ལྡོག་ཕྱོགས་ཀྱི་ནུས་པ་དེ་ད་ང་ཚོ་ཐའེ་ཝན་གྱི་སྤྱི་ཚོགས་ཀྱི་ནང་ལ་ད་ཧ་ལས་པ་མངོན་གསལ་དོད་པོ་དེ་འདྲའི་ད་རེད་ཡོང་གི་འདུག་ཐའེ་ཝན་གཅིག་པོ་ཚད་གི་མི་འདུག་ང་ད་ལོ་ང་སྔ་མ་ཡིན་ན་ད་རེས་ངས་གོང་ལ་ལབ་པ་དེ་ཡིན། དེ་ལོ་12ཀྱི་རིང་ལ་ཕྱི་ལོགས་ལ་རྩ་བ་ནས་འགྲོ་ཐུབ་མ་སོང་། དེ་ནས་ད་ལོ་གཅིག་ད་ལོ་ནས་ད་ཕར་ཅིག་འགྲོ་རེད། དེ་འགྲོ་ཡོང་དུས་དེ་ནས་ད་ད་རེས་ཨིན་རྡུ་ནེ་ཤི་ཡ་དང་དེ་ནས་མ་ལེ་ཤི་ཡ་འདི་ཚོ་ལ་སོང་ནས་ཅིག་ལྟ་ཡོང་དུས་ད་ད་རུང་ཐའེ་ཝན་ལས་ཀྱང་དེ་ནས་དེ་ཚོ་སྐྱོ་པོ་འདྲ་བོ་ད་དེ་འདྲའི་རེད་འདུག་དངོས་གནས་དྲང་ནས་མི་རྣམས་ཀྱི་སེམས་ལ་བག་ཆགས་དཔེ་སྡུག་པོ་ཆགས་ཀྱི་འདུག་ཨོ་ད་དེ་ཁོ་རང་མི་གཅིག་གི་བག་ཆགས་ཟེར་ན་དེ་ནི་གནད་འགག་མི་འདུག་ཁོ་རང་མི་གཅིག་དེ་སྡུག་པོ་རེད་འདུག་ཟེར་ནས་དེ་འདྲའི་བག་ཆགས་ཚོགས་དེ་འདྲའི་སྡུག་ཅག་ཟིག་བཞག་སོང་ན། དཔེར་ན་བླ་མ་དེ་སྡུག་པོ་རེད་འདུག་ཟེར་ནས་དེ་འདྲའི་གི་བག་ཆགས་ཟིག་ཐེབས་སོང་ན། ད་དེ་ངས་བསམ་བློ་བཏང་ན་སྐྱོན་མི་འདུག་བསམ་གི་འདུག་དེ་ཁོ་རང་གཅིག་པོ་གི་སྐྱོན་རེད། རེད་དེ་དེ་ཟེར་གི་མི་འདུག་ཁོ་ཚོ་གོ་ད་ང་ཚོ་བོད་པ་གི་ཆོས་ཟེར་ནས་ད་དེ་འདྲའི་གི་ཅིག་ཕར་ཡོངས་རྫོགས། ཡང་ན་ཅིག་གསང་སྔགས་ཟེར་ཡ་འདྲ་བོ་དང་། ཡང་ན་གསང་སྔགས་ཟེར་ཡ་འདྲ་དང་། ཡང་ན་ཅིག་བོད་པ་གི་ཆོས་ཟེར་ཡ་འདྲ། དེ་འདྲའི་ཟིག་བྱས་ནས་དེ་ཚང་མ་དེ་དེའི་ནང་ལ་ཨོ་ད་ཚང་མ་གི་ལྟ་སྟངས་འདྲ་བོ་དེ་འདྲའི་འདུག་ང་དཔེར་ན་སྔ་མ་ཡིན་ན་1994གི་ལོ་ལ་ད་ཕལ་ཆེར་ལོ་20ཐམ་པ་གི་གོང་ལ་དེ་ནས་ད་ཤིན་ཅང་པོ་ལ་དེ་དུས་ཅིག་འགྲོ་ཡིན། དེ་དེའི་སྐབས་སུ་ཁོ་རང་ང་འགྲོ་ས་གི་ཆོས་ཚོགས་དེ་དེ་ལ་ཁོ་རང་ཚོགས་གཙོ་གཞོན་པ་གཉིས་འདུག་གཞོན་པ་གཅིག་པོ་དེ་ཁོ་རང་ད་བཏང་སྙོམས་པ་འདྲ་བོ་རེད། དེ་གཅིག་པོ་དེ་ཁོ་རང་དེ་ནས་གསང་སྔགས་ལ་དགའ་མཁན་རེད་མི་འདུག་བོད་པ་གི་ཆོས་ལ་མི་དགའ། མི་དགའ་ཡ་གི་རྒྱུ་མཚན་གཙོ་བོ་དེ་ཁོ་རང་གི་གང་ཟེར་འདུག་ཟེར་ན། ད་བོད་པ་གི་ཆོས་ཟེར་ན་དེ་སྒོར་མོ་བཙལ་ཡ་དེ་འདྲ་ཟིག་རེད་ཡ་ཟེར་འདུག་ད་སྒོར་མོ་འཚོལ་ཡ་ཟིག་རེད་ཡ་ཟེར། ད་སྒོར་མོ་ཐབས་ཤེས་བྱེད་ཡ་ཟིག་རེད་མ་གཏོགས་དེ་ལས་གཞན་པ་ག་གི་མི་འདུག་བ་ཟེར། ཁོ་རང་ལ་ད་དེ་ལས་གཞན་པ་ཡོད་ད་ལས་ཡོད་ཡོད་རེད། ད་ནི་ཡིན་ནའང་ད་ཁོ་ཚོ་གི་དེ་ནས་སེམས་ནང་ལ་བག་ཆགས་དེ་འདྲ་ཟིག་ད་བཞག་འདུག་དེ་ང་ཚོ་གི་བཞག་པ་རེད། ད་ནི་ད་དེ་འདྲའི་དེ་ལོ་20གི་རྗེས་ལ་ཡོང་ནས་ལྟ་ཡོང་དུས། ད་དེ་ཇེ་བཟང་ལ་སོང་མི་འདུག་དེ་ཁྱབ་རྒྱ་ཇེ་ཆེ་ལ་སོང་འདུག་དེ་ནི་ད་དངོས་གནས་ད་མི་གཅིག་དང་གཉིས་རེད་མི་འདུག་མི་ཧ་ལས་པ་མང་པོ་ཟིག་གི་ད་དེ་འདྲ་ཟེར་གི་འདུག་ཨོ་ཡ། དེ་ནི་ལྷོ་ཕྱོགས་ལ་འདྲ་བོ་ཡིན་ན་ནི་དངོས་གནས་ཉན་ཐོས་ཀྱི་ཆོས་དེ་ཧ་ལས་པ་གི་དེ་ནི་ཁྱབ་རྒྱ་ཆེན་པོ་རེད་འདུག་དེ་ནི་ཁོ་རང་ཚོ་ཡང་དེ་ནི་འགྲེལ་ལོག་རྒྱབ་གི་འདུག་དེ་ནི་ཁོ་རང་ཚོ་གི་འགྲེལ་ལོག་རྒྱབ་ཀྱི་དེ་དང་ང་ཚོ་གི་སྤྱོད་པ་དེ་གཉིས་གཅིག་པ་རེད་འགྲོ་གི་འདུག་དེ་ནི་ད་གཅིག་པ་རེད་སོང་ན་ད་མི་མང་པོ་ཟིག་གི་ཨོ་ད་དངོས་གནས་ཡིན་ས་རེད། ཁོ་རང་ཚོ་ཉན་ཐོས་ཚོ་ཟེར་ན་ད་གསང་སྔགས་ཟེར་ན་དེ་གསང་སྔགས་ཟེར་ན་ཆོས་མ་རེད་བ། གསང་སྔགས་ཟེར་ན་དེ་མི་གཞན་པ་ལ་མཐུ་བཏང་ཡ་འདྲ་ད། དེ་ནས་ཅིག་ནོར་དེ་ནས་དེ་བཙལ་ཡ་འདྲ་ད། ད་ཅིག་དེ་ནས་ཅིག་དཔེར་ན་ཅིག་ཁྱིམ་ཚང་ཅིག་བཟའ་འཐོར་འདྲ་བོ་བརྒྱབ་སོང་ན་ད་དེ་ཅིག་སར་རིག་རིག་བྱེད་ཡ་འདྲ་ད། ཅིག་དེ་འདྲའི་གི་ཐབས་ཤེས་ཟིག་དེ་འདྲའི་འདྲ་མི་འདྲ་མང་པོ་ཡོད་རེད་མ་གཏོགས་པ་དེ་ཆོས་ངོ་མ་ཁོ་རང་ཡོད་མ་རེད་ཟེར་འདུག་བ། དེ་ནས་ཆོས་ཡོད་ལས་ཡོད་ད། ང་ཚོ་ཆོས་ཡོད་པ་དེ་ཕར་དེ་ནས་ཅིག་ཆེན་པོ་ཟིག་སྟོན་ཐུབ་མི་འདུག་ག་ང་ཚོ་དངོས་གནས་ཁོ་ཚོ་ཟེར་གྱི་དེ་ཚོ་ཅིག་ལས་འདུག་གི་འདུག་དེ་ནས་ང་ཡ། དེ་འདྲ་ཡིན་དུས་ང་ཚོ་གི་སྤྱོད་པ་དང་གཉིས་པོ་དེ་དེ་ནས་ཐོ་ཐུག་སོང་དུས་དེ་ནས་ད་འགྲོ་ནས་ལོ་20གི་རྗེས་ལ་འགྲོ་ནས་ཅིག་ལྟ་ཡོང་དུས། དེ་ནས་དེའི་བག་ཆགས་དེ་རྒྱ་ཆེན་པོ་རེད་འདུག་ད། དེ་འདྲ་རེད་འདུག་དེ་དེ་འདྲ་ཡིན་སོང་དུས་ད་ང་ཚོ་ཐོག་མའི་དེ་ནས་ང་ཚོ་ད་རེས་གོང་ན་བཤད་པ་བླ་མ་དགེ་བའི་བཤེས་གཉེན་རྣམས་ཀྱི་ཀུན་སློང་དེ་ནི་ང་ཚོ་གོ་བ་རག་གི་འདུག་དེ་ཁག་ཡོད་མ་རེད་བསམ་གི་འདུག་ཡིན་ནའང་ད་དུས་ཚོད་རིང་པོ་རེད། དུས་ཚོད་དེ་ཡུན་རིང་ཆགས་ཚར་བའི་རྗེས་སུ་དེ་ནས་ད་ལྡོག་ཕྱོགས་ཀྱི་ནུས་པ་དེ་ཧ་ལས་པ་རེད་འགྲོ་གི་འདུག་ད་དེ་འདྲ་ཡིན་ན་ངས་གང་བསམ་གི་ཡོད་ཟེར་ན། ད་ང་རང་ཚོ་ཐོག་མར་དངོས་གནས་དྲང་ནས་དེ་ཁ་ཕྱོགས་དེ་ངས་བསྒྱུར་དགོས་འདུག་བསམ་གི་འདུག་ད་རུང་ཡིན་ན་ང་ཚོ་དེ་ནས་བལ་པོ་རེད། རྒྱ་གར་རེད། གདན་ས་ཆེན་པོ་གསུམ་དེ་མ་ཡིན་པ་ང་ཚོ་ཅིག་ས་དགེ་བཀའ་རྙིང་ཇོ་ནང་དེ་ནས་བོན་དང་བཅས་པ་ཐམས་ཅད་པོ་ལ་དེ་ནས་ཁག་མི་འདུག་གྲྭ་པ་མང་པོ་རེད། དེ་ཁག་མི་འདུག་མི་འདུག་ད་ཡིན་ནའང་དེ་ནས་ད་ང་ཚོ་དངོས་གནས་དྲང་ནས་ང་ཚོ་དེ་ནས་ཅིག་དཔེར་ན་ད་ཅིག་དགོན་པ་ཡག་པོ་རྒྱབ་ཀྱི་མཆོད་རྟེན་རྒྱབ་ཀྱི་དེ་ཚོ་བྱས་ནས། སྤྱི་ཚོགས་འོག་དེ་ནས་བསྟན་པ་ཕྱི་རོལ་གྱི་བསྟན་པ་དེ་ཡར་སྤེལ་ནས་དེ་ནས་སེམས་ཀྱི་ནང་གི་དེ་བསྟན་པ་དེ་མར་མེད་པ་དེ་བྱེད་ཀྱི་འདུག་བ། སྔ་མ་ཡིན་ན་ང་ཚོ་དེ་ནས་དཔེར་ན་ད་བོད་ཀྱི་ནང་ལ་འདྲ་བོ་ཡིན་ན་ཅིག་དེ་ནས་དེ་ཅིག་དེ་འདྲའི་ཆག་འཇིག་མང་པོ་བྱུང་བ་རེད། ད་དེ་སྐབས་སུ་ཕྱི་ལོགས་ཀྱི་བསྟན་པ་དེ་མར་མེད་པ་རེད་སོང་བ་རེད། ད་ཡིན་ནའང་མི་རྣམས་ཀྱི་སེམས་ཀྱི་ནང་ལ་ཁོ་རང་ཚོ་ལ་དེ་བསྟན་པ་དེ་ལ་ད་རུང་ཅིག་དེ་ནས་ཁོ་ཚོ་ཇེ་དགའ་འགྲོ་ཡ་འདྲ་བོ་ད་ཇེ་དད་འགྲོ་ཡ་འདྲ་ད་དེ་འདྲའི་རེད་འདུག་བ། ས་རྡོ་གི་བསྟན་པ་དེ་མར་ཞིག་ན་སེམས་གང་ནང་གི་བསྟན་པ་དེ་ཁོ་ཚོ་ཡར་ཅིག་དེ་ལས་ཀྱང་དེ་ནས་དེ་གི་ད་ཅིག་ཇེ་དགའ་ཅིག་སེམས་ཀྱི་ནང་ལ་དེ་ལས་ཅིག་ཇེ་དམར་འདྲ་བོ་དེ་འདྲའི་འགྲོ་འདུག་ད་ང་རང་ཚོ་དེ་ནས་ཕྱི་ལོགས་ཀྱི་ས་རྡོ་གི་བསྟན་པ་དེ་མང་པོ་སྤེལ་ནས་དེ་ནས་མི་གི་སེམས་ཀྱི་ནང་ལ་ད་ལྷོད་པོ་ཆགས་ནས་མི་དགའ་ཡ་བྱས་ནས་སེམས་ནང་གི་བསྟན་པ་དེ་ང་ཚོ་མར་ཞིག་འགྲོ་འདུག་དེ་འདྲའི་བྱས་ན་དངོས་གནས་དྲང་ནས་ང་ཚོ་སྔ་མ་གི་ཕྱི་ལོགས་ནས་མར་ཞིག་ཡ་དེ་ད་ང་ཚོའི་ནང་གི་མར་ཞིག་ཡ་དེ་གཉིས་ཚབ་གང་ཆེ་འདུག་ཟེར་ན་ངས་ང་ཚོ་ལས་ཀ་དེ་དེ་ཚབ་ཆེ་འགྲོ་འདུག་དེ་འདྲའི་འདྲ་བསམ་གི་འདུག་ད་གཅིག་བྱས་ན། ངའི་སྐད་ཆ་དེ་དེ་ཚོ་ཚབས་ཆེན་འགྲོ་བ་རེད། ངའི་སྐད་ཆ་གང་ནས་བཤད་ན་དེ་འདྲའི་ཚབས་ཆེན་འདྲ་རེད་འགྲོ་འདུག་ད་ཡིན་ན་ཡང་དེ་ལ་ཅིག་མི་གཅིག་ལ་ཁ་གཏད་པ་ད་དེ་འདྲའི་མེད། ང་རང་རང་གི་ལྟ་སྟངས་དེ་ཡིན། དེ་འདྲའི་ཡིན་སོང་དུས། དེའི་ཐོག་ལ་ང་ཚོ་ཡིན་དམ་པ་ད་ངས་བསམ་བློ་བཏང་ན་ད་ང་ཚོ་བསྒྱུར་བཅོས་རྒྱབ་དགོས་རེད་བསམ་གི་འདུག་གང་རེད་ཟེར་ན་ད། སྤྱིར་ང་ཚོ་རྒྱ་གར་བལ་པོ་རེད། ང་ཚོ་བོད་གི་ནང་ལའང་ད་རུང་དངོས་གནས་དྲང་ནས་དགོན་པ་ཧ་ལས་པ་གི་སྐྱོ་པོ་མང་པོ་ཡོད། ཡོད་དེ། དེ་ནས་དེ་གི་ད་ང་ཚོ་དེ་སྐྱོ་པོ་དེ་ཡར་དེ་ཅིག་དངོས་པོ་བཅོས་ཡག་གི་དོན་དག་ལ་ད་ཕྱི་ལོགས་ནས་དེ་འདྲའི་ད་རུང་མུ་མཐུད་ནས་དེ་འདྲའི་བྱས་ན་ད་རུང་ང་ཚོ་བག་ཆགས་ངན་པ་དེ་དེ་ལས་ཀྱང་རྒྱབ་འཇམ་རེད་འགྲོ་ས་རེད། དེ་འདྲའི་རེད་སོང་ན་ང་ཚང་བོད་ཟེར་ན་རྒྱ་ཆུང་ཆུང་རེད། བལ་པོ་ཟེར་ན་རྒྱ་ཆུང་ཆུང་རེད། རྒྱ་གར་ཟེར་ན་རྒྱ་ཆུང་ཆུང་རེད། ཨེ་ཤ་ཡའི་དེ་ནས་དེ་གླིང་ཟེར་ན་ཧ་ཅང་གི་རྒྱ་ཆེན་པོ་རེད། དེ་འདྲ་ཡིན་སོང་དུས་དེ་ནས་དེ་གི་དེ་ཚོ་གི་དེ་ད་ནང་ལ་དེ་འདྲའི་བག་ཆགས་སྡུག་ཅག་དེ་ནས་ཐེབས་སོང་ན། དེ་ནས་ང་ཚོ་གི་དེ་ནས་དེ་གཉིས་ཡང་ལྗིད་ལ་དེ་ནས་ཅིག་བསྡུར་འོང་ན་དེ་ཧ་ལས་པ་གི་ང་ཚོ་ལས་ཀ་ལས་ལུགས་དེ་དེ་ནས་སྐྱོ་པོ་རེད་འགྲོ་ས་རེད། དེ་ཡིན་ན་ང་ཚོ་དེ་ནས་དེ་གི་ཐོག་མར་དེ་ཕར་ཅིག་བསྒྱུར་རྒྱུ་དེ་གལ་ཆེན་པོ་ངེས་རེད་བསམ་གི་འདུག་ད་དེ་བླ་མ་རྣམ་པ་ཚོ་ལ་བཀའ་འདྲི་ཞུ་ཡ་ད་དེ་འདྲའི་དགོས་པོ་རེད། ད་ཕན་ཆོད་ང་ཚོ་དཔེར་ན་ཐའེ་ཝན་ལུང་པ་ནང་ལ་ཡོང་མཁན་གི་དེ་ནས་ཆོས་ཚོགས་འདུ་ཚོགས་ཡིན་ན་ང་ཚོ་ཁ་ཕྱོགས། ང་ཚོ་དམིགས་ཡུལ་དེ་དེ་ནས་འདི་ནས་སྒོར་མོ་ད་བཙལ་ནས་ཡར་ཅིག་ད་རྒྱ་གར་པ་ཡར་བོད་གི་ནང་ལ་ཁྱེར་ཡ་དེ་འདྲའི་གི་དམིགས་ཡུལ་མ་ཡིན་པ། ང་ཚོ་ས་ཆ་འདི་ལ་དེ་ནས་བསྟན་པ་སྤེལ་རྒྱུ་གི་དོན་དག་དེ་འདྲའི་ས་ཆ་འདིའི་དེ་ནས་དེ་གི་ད་ཅིག་མི་དེ་ཚོ་ལ་ནི་དེ་ནས་ང་ཚོའི་ཆོས་དེ་གི་དེ་ཕར་དེ་སོ་སོ་ལ་དེ་ནས་དེ་གི་ཕན་ཐོགས་རྒྱུ་དེ་དང་དེ་གཅིག་རེད། དེའི་རྒྱུ་མཚན་དེ་ལ་དེ་དང་མཉམ་དུ་དེ་ནས་ང་རང་ཚོ་གི་ཆོས་དེ་ཡང་ད་ཕར་འཛམ་བུ་གླིང་ཐམས་ཅད་པོ་ལ་ཡག་པོ་ཟིག་དེ་ནས་ཁྱབ་ཐུབ་ཡ། ངས་བསམ་བློ་བཏང་ན་ད་ཕན་ཆོད་ང་ཚོ་དེ་གཉིས་པོ་དེ་གི་དམིགས་ཡུལ་དེ་དེ་བྱས། ད་སྔ་ཡན་ཆོད་ཀྱི་དེ་ནས་དེ་གི་ད་ང་ཚོ་གི་དམིགས་ཡུལ་དེ་ཕར་བསྒྱུར་བཅོས་ཟིག་བརྒྱབ། ད་སྔ་ཡན་ཆོད་ངས་ཆོས་ཚོགས་ཚང་མ་གི་དམིགས་ཡུལ་དེ་རེད་ཟེར་དགོས་ན་དེ་ཟེར་གི་མེད། དེ་ཟེར་དེ་ཡིན་ཡང་ཡིན་གྱི་མ་རེད། ད་ཐོག་མའི་ཀུན་སློང་དེ་དེ་འདྲ་འདྲ་ཟིག་མིན་འགྲོ་འདྲ། དེ་ནས་དེ་ང་ལྟ་སྟངས་གང་ལྟར་ང་རང་རང་ལ་ལྟ་སྟངས་དེ་འདྲ་ཟིག་ཡོད། དེ་ཡིན་ན་ངས་བསམ་བློ་བཏང་ན་ཐོག་མར་དེ་བསྒྱུར་བཅོས་ཟིག་བརྒྱབ་དགོས་འདུག་བསམ་གི་འདུག་ད་ཕན་ཆོད་ཡིན་ན་ང་རང་ཚོ་དེ་ནས་ཆེ་འཇོན་ན་ཆུང་འཇོན་ན། ག་འདྲ་ཟིག་ནུས་པ་ག་འདྲ་ཟིག་ཐོན་སོང་ན་དེ་ཡིན་དང་མིན་དང་ས་གནས་འདིའི་ཐོག་ལ་དེ་ནས་དེ་ཁོ་རང་ང་ཚོའི་ཆོས་དེ་ཕར་སྤེལ་རྒྱུ་དང་ང་ཚོའི་ཆོས་དེ་དེ་ནས་ཁོ་ཚོ་ལ་ནི་དེ་ནས་ཕན་འདོགས་ཡ། དེ་འདྲ་ཟིག་གི་ཐོག་ལ་འདང་རྒྱབ་རྒྱུ་མ་གཏོགས་པ་ད་ང་ཚོ་དེ་ནས་སྒོར་མོ་ཏག་ཏག་གི་ཐོག་ལ་འདང་རྒྱབ་རྩ་བའི་གནད་དོན་ངོ་མ་དེ་དེའི་ཐོག་ལ་ཟུག་འདུག་ཇི་སྲིད་དུ་དེ་ལ་འགྱུར་བ་མ་བཏང་གི་བར་དུ་དེ་ནས་ང་ཚོ་གཞན་པ་གི་འགྱུར་བ་རྩ་བ་ནས་བཏང་ཐུབ་གི་མ་རེད། དེ་ནས་ད་ཅིག་ནང་དོན་ཐམས་ཅད་ཀྱི་འབྱུང་གནས་དེ་དེ་ལ་ཐུག་འདུག་དེ་འདྲ་དེ་ཡིན་ན་དེའི་ཐོག་ལ་ད་རུང་ང་ཚོ་དེ་ནས་ཅིག་དེ་བླ་མ། ད་ཆོས་བརྒྱུད་སོ་སོ་བླ་མ་རྣམ་པ་ཚོ་དེ་ནས་འདི་ལོ་རྒྱུས་རྒྱུ་མཚན་གསལ་བོ་དུ་མཁྱེན་གི་ཡང་ཡོད་ཀྱི་རེད། ཡང་དེ་ཙི་དེ་ཙི་མཁྱེན་གི་མེད་ན་ཡང་ཧ་གོ་བོ་མ་རེད། གལ་ཏེ་མཁྱེན་གི་མེད་ན་དེ་ནས་ང་ཚོ་གི་ས་ཆ་དཔེར་ན་ཁྱེད་རྣམ་པ་ཡིན་ན་ད་ཐའེ་ཝན་འདི་ལ་བཞུགས་ནས་ལོ་ཧ་ཅང་གི་མང་པོ་དེ་ནས་10 20 ལྔ་དྲུག་བདུན་བརྒྱད་དེ་འདྲའི་རེད་འགྲོ་གི་འདུག་དེ་ནས་ཡིན་ན་ང་ཚོའི་དེ་ནས་བོད་ཀྱི་ཆོས་གི་དེ་ནས་བག་ཆགས་དེ་ཇེ་སྡུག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 ་མ་གཏོགས་པ་ཇེ་ཡག་ལ་འགྲོ་གི་མི་འདུག་དེ་ནས་དེ་ཇེ་ཡག་ལ་དེ་ཙི་འགྲོ་གི་ཡོད་ས་དེ་རྒྱ་ཆུང་ཆུང་རེད། ཆུང་ཆུང་གི་ནང་ནས་ཇེ་ཆུང་ལ་མ་འགྲོ་ན་ཇེ་ཆེ་ལ་ཆེན་པོ་ཟིག་འགྲོ་དཀའ་གི་འདུག་དེ་ནས་བག་ཆགས་སྡུག་པོ་ཐེབས་ཡ་དེ་དེ་ནས་ཇེ་མང་ཇེ་མང་རྒྱ་ཇེ་ཆེ་ཇེ་ཆེ་འགྲོ་འོང་འདུག་དེ་ནས་དོན་དག་དེ་ཚོ་བླ་མ་སོ་སོ་ལ་དེ་ནས་སྙན་སེང་ཞུས་ནས་ད་ང་ཚོ་ཅིག་དེ་ནས་དགོན་པ་དང་དེ་ཚོ་ལ་ཡང་དེ་ནས་དེ་སྒོར་མོ་དང་དེ་ཚོ་དགོས་དགོས་གི་འདུག་ད་ཡིན་ནའང་ད་ཕན་ཆོད་ང་ཚོ་ཐབས་ཤེས་འདི་འདྲ་བྱེད་ཀྱི་ཡོད་ས་མ་རེད་ཟེར་ནས་ཁོང་རྣམ་པ་ལ་ཡང་དེ་ནས་ལོ་རྒྱུས་རྒྱུ་མཚན་དེ་ནས་ཡག་པོ་ཟིག་དེ་ནས་དེ་ཞུས་ནས་སྙན་ཞུ་ཡག་པོ་ཟིག་བྱས་ནས། དེ་ནས་ང་ཚོས་དེ་ལས་ཀ་ཟིག་ལས་དགོས་ས་རེད་བསམ་ནས་ངས་ཐོག་མར་དེ་བསམ་གི་འདུག་དེའི་ཐོག་ནས་བསྒྱུར་བཅོས་ཟིག་བརྒྱབ་མ་ཐུབ་ན་ད་ང་ཚོ་གཞན་པ་ཐམས་ཅད་པོ་སྟོང་པ་རེད། གཞན་པ་ཐམས་ཅད་པོ་བསྒྱུར་བཅོས་བརྒྱབ་ནའང་ད་ཅིག་ཅིག་དེ་ཡོང་གི་མ་རེད། ངས་བསམ་བློ་བཏང་པ་ཡིན་ན་ཐོག་དང་པོ་ང་ཚོ་བོད་ཀྱི་ད་སྔ་ཡན་ཆོད་ལ་བསམ་བློ་བཏང་ན་ང་ཚོ་ད་འདི་ཨེ་ཤ་ཡའི་ས་ཆ་འདི་ལ་ང་ཚོ་ཆོས་དེ་དར་ཐེངས་ད་དར་ཐེངས་དང་པོ་དཔེར་ན་ཆུ་རླབས་ཡོང་ན་ཆུ་རླབས་དེ་རླབས་དང་པོ་གཉིས་པ་གསུམ་པ་བཞི་པ་དེ་འདྲ་ཡོང་བ་འདྲ་བོ་ཐོག་ནས་བཤད་ན་རླབས་དང་པོ་འདྲ་བོ་དེ་རེད། དང་པོ་དེ་ཕར་སོང་ནས་ད་ཕལ་ཆེར་མར་ཉམས་འགྲོ་བ་འདྲ་བོ་དེ་འདྲ་རེད་འདུག་རྒྱུ་མཚན་གང་རེད་ཟེར་ན་ད་ཐོག་མའི་ཐག་ཚོད་ན་ང་ཚོ་གཅིག་བྱས་ན་ང་ཚོ་བླ་མ་ཕྱི་ལོགས་ལ་ཕེབས་མཁན་དེ་ཚོ་ཧ་ལས་པ་བསམ་གྱིས་མི་ཁྱབ་པ་དེ་ནས་ཅི་དེ་ནས་གནམ་གྱི་ས་ཁེབས་མཁན་འདྲ་དེ་འདྲའི་གི་བླ་མ་རྣམ་པ་ཚོ་རེད། ཁོང་རྣམ་པ་གི་དེ་ནས་དབང་ཐང་ལ་བརྟེན་ནས་ཡང་ཡར་ཆེན་པོ་ཟིག་དར་འདུག་གཅིག་རེད། གཉིས་རེད། དེ་ནས་ང་ཚོ་བོད་ཀྱི་ས་ཆ་ཡིན་ན་རིག་གནས་ཡིན་ན་ད་ཧ་ལས་པ་གི་དེ་ནས་ཅིག་འཛམ་བུ་གླིང་གི་མི་ཚང་མ་གི་ཅིག་ད་ཅིག་སོ་སོ་ལ་ཅིག་ཁྱད་མཚར་གི་ཅིག་ལྟ་སྟངས་ཡ་མཚན་གི་ཅིག་འཛིན་སྟངས་དེ་འདྲ་མང་པོ་ཡོད་ས་གི་མི་རིགས་རིག་གནས་དེ་འདྲ་ཟིག་རེད། དེ་འདྲ་ཡིན་དུས་དེ་འདྲའི་གི་བླ་མ་རེ་ཟིག་ཅིག་འདྲ་ཟིག་ཐོན་སོང་དུས་དེ་ཚང་མ་གི་ཅིག་ཡ་མཚན་འདྲ་པོ་གི་ཐོག་ནས་ད་མང་པོ་ཟིག་དེའི་ནང་ལ་ཞུགས་ནས་ད་དེ་འདྲ་ཟིག་བྱས་འདུག་དེ་རླབས་དང་པོ་དེ་རེད། ད་ག་ལེ་ག་ལེ་ལོ་20 30་འདྲ་བའི་ཐ་ཚོད་ད་ནོར་ལྷ་རེད་བ་བོང་གཏེར་རེད་བ་དེ་གཞན་པ་ཅིག་མི་འདུག་བ་བསམ་རྒྱུ་ད་ཧ་གོ་འོང་དུས་ད་ཁོ་ཚོ་ཚང་མ་དེ་ཚོ་ཕྱིར་གྱེས་ནས་ད་འདི་ནང་ལ་ཅིག་མི་འདུག་བསམ་རྒྱུ་ལ་དེ་འདྲ་ཞིག་རེད། དེའི་ཐོག་ལ་གཞན་པ་འགྲེལ་བཤད་ཅིག་བརྒྱབ་དུས་ད་ང་ཚོ་རླབས་དང་པོ་དེ་ཕར་དེ་ནས་ད་སོང་ནས་ཕལ་ཆེར་མེད་པ་འདྲ་བོ་ཆགས་ཡོང་གི་འདུག་བ། དེ་ནས་གཉིས་པ་གི་སྐབས་དེ་ལའང་ད་སྔ་མ་ལྟར་དུ་བྱས་ནས་མུ་མཐུད་ནས་དེ་འདྲ་བྱས་ད། དེ་ནས་ཡོང་རྒྱུ་ཡོད་ས་མ་རེད། ང་ཚོ་དེ་ཇེ་ཉམས་རེད་འགྲོ་ས་རེད། དེ་ཡིན་ན་ད་ཚོར་རླབས་གཉིས་པ་འདྲ་བོ་དེ་ང་ཚོ་ཅིག་དེ་ཙམ་ལས་ཀ་ལས་ལུགས་ཀྱི་ཐོག་ལ་དེ་ཙམ་འགྱུར་བ་ཟིག་བརྒྱབ་ནས་ཅིག་འགྲོ་ན་དེ་ཡག་པོ་རེད་འགྲོ་ས་རེད་འདྲ་ངས་དེ་འདྲ་འདྲ་བསམ་གི་འདུག་དེ་འདྲ་གཅིག་བྱས་ན་ཡང་དེ་ ས་གནས་ཀྱི་གནས་ཚུལ་དང་མི་མཐུན་པ་རེ་ཡོད་ན་ཧ་གོ་མ་རེད། ད་ཐའེ་ཝན་གྱི་འདི་ལོ་རྒྱུས་དེ་ངས་ཡག་པོ་ཧ་གོ་མི་འདུག་འདི་ནུབ་ཕྱོགས་ལ་ངས་དེ་ལས་ཀྱང་ཧ་གོ་མི་འདུག་དེས་ན་དེ་ནི་སོ་སོ་གི་དེའི་ཐོག་ལ་དེ་རྣམ་པ་ཚོ་གི་དེ་ནི་དགོངས་པ་ཟིག་བཞེས་རོགས་བྱེད་ཟེར་ཏེ་ངས་ཞུ་ཡ་དང་པོ་གཅིག་དེ་དེ་ཡིན། ང་ཚོ་རང་གི་དེ་ནི་བསྒྱུར་བཅོས་རྒྱབ་དགོས་ཡ་གི་དོན་དག་གཅིག་དེ་ངས་རྩ་བ་དེ་དེ་རེད་བསམ་གི་འདུག་གཅིག་དེ་དེ་ཡིན། ད་དེ་འདྲ་ཞིག་ཡོང་ན། དེ་ང་ཚོ་ཡང་དེའི་ཞོར་ལ་ཆོས་ཡག་པོ་ཟིག་རེད་སོང་ན་ང་ཚོ་ཡང་ཅིག་དེ་ནས་ད་ཅིག་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་བྱེད་མཁན་གང་ལྟར་ཡང་དེ་ནས་ཡོང་རྒྱུ་རེད། ད་རུང་ཡང་ང་ཚོ་ཅི་ནས་ཅིག་ད་ཅིག་འདྲ་མི་འདྲ་ལས་ནས་དེ་འདྲའི་གི་ཅིག་ཐབས་ཤེས་འདྲ་མི་འདྲ་ལ་བརྟེན་པ་ལས་ཀྱང་དེ་གི་དེ་ནས་དངོས་གནས་དྲང་གནས་ནོག་འགྲོ་ན་ངས་ཧ་གོ་བོ་མ་རེད་བསམ་གི་འདུག་ད་ནོག་ཟེར་ན་ང་ཚོ་འབྲོག་པ་གི་སྐད་རེད། ཁྱེད་རྣམ་པ་ཚོ་ཕལ་ཆེ་བ་ཟིག་གི་དེ་ནས་དགོངས་ཀྱི་རེད། དེ་རེད་འགྲོ་ན་ཧ་གོ་བོ་མ་རེད་བསམ་གི་འདུག་ད་གལ་ཏེ་མ་རེད་ན་ཡང་ནི། ད་དེ་ལས་ད་དེ་བས་དེ་འདྲ་བྱེད་ཉན་གི་མ་འདུག་མ་གཏོགས་པ་དམ་པ་ང་རང་ཚོ་ཞིག་འགྲོ་གི་འདུག་ཇེ་ཆུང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 ་རེད་འགྲོ་གི་འདུག་དེ་འདྲ་བསམ་གི་འདུག་དེ་དོན་དག་དང་པོ་ཡིན། དེ་ཁྱེད་རྣམ་པ་གི་དེ་འགྲིག་ན་དེ་རེད། མ་འགྲིག་ན་ཡང་དེ་རེད། དེ་ནས་དེ་ཁྱེད་རྣམ་པ་གི་ཐུགས་བསམ་ཟིག་བཏང་རོགས་གྱིས་ཟེར་ཞུ་རྒྱུ་གཅིག་དེ་དེ་ཡིན། དེ་ནས་གཉིས་ཀྱི་ཐོག་ལ་གང་རེད་ཟེར་ན་དེ་ང་རང་ཚོ་རང་གི་དེ་ནས་ང་ཚོ་སྤྱོད་པ་གི་ཐོག་ནས་དེ་ཚོ་དེ་ནས་འགྱུར་བ་གཏང་དགོས་འདུག་གང་རེད་ཟེར་ན་ད་ང་ཚོ་དཔེར་ན་ཐའེ་ཝན་ལུང་པ་ལ་ཡོང་། དེ་ནས་ལུང་པ་འདི་དེ་ནས་གང་སྐྱོན་ཆེ་བ་ལ་བརྩི་ན་དེ་ནས་ང་ཚོ་དེ་ཕར་དེ་མངོན་གསལ་དོད་པོ་བྱས་ནས་དེ་འདྲ་ཅིག་ལས་ཀ་ལས་འདུག་འདུག་ད། དེ་ནས་ནི་ང་ཚོ་འདི་ནས་འདུག་ས་མེད་པ་རེད་ཡོང་། དེ་ཤག་ཤག་རེད་བ། དེ་ང་ཚོ་བོད་ཀྱི་ནང་ལ་ཡིན་ན་དཔེར་ན་ཅིག་ས་ཆ་གཞན་པ་ཟིག་གི་ཅིག་ད་ཅིག་ཆོས་ལུགས་མི་རིགས་གཞན་པ་ཟིག་གི་ཆོས་ལུགས་ཟིག་ང་ཚོ་གི་ནང་ལ་ཡོང་། དེ་ནས་ང་ཚོ་གང་སྐྱོན་ཆེ་བ་ཡིན་པ་དེ་ཁོ་རང་ཚོ་དེ་ཏག་ཏག་ལས་ནས་ད་རུང་དེ་ཕན་ཆོད་དེ་ནས་ཚང་མ་གི་རིག་ས་མཐོང་ས་ཤེས་ས་དེ་ཏག་ཏག་ལ་ལས་འདུག་ན་ད་ང་ཚོ་བོད་འདྲ་བོ་ཡིན་ན་དེ་ལ་ངོ་རྒོལ་དེ་བྱེད་100%ཁོ་ཐག་ཡིན་གྱི་རེད། དེ་འཛམ་བུ་གླིང་གང་ལ་ཡིན་ན་འདྲ་འདྲ་ཡིན་གྱི་རེད་བསམ་གི་འདུག་དེ་འདྲ་ཡིན་ན་ད་ཅིག་རྒྱ་ཆེན་པོ་ཟིག་བྱེད་དགོས་བསམ་ན་རང་གི་ཡང་ཐུབ་གི་མ་རེད། གཞན་གི་ཡང་ཐུབ་གི་མ་རེད། རེད་དེ་ཅིག་དེ་ཟིག་ང་ཚོས་ཅིག་དགོས་ས་རེད་མ་གཏོགས་པ་ད་ང་ཚོ་ཅིག་རང་སྣང་གང་ཤར་ད་ཅིག་གང་འདྲ་པོ་ཡིན་ན་ད་དཔེར་ན་ང་ཚོ་བལ་ཡུལ་ད་རྒྱ་གར་ད་དེ་ཚོ་ལ་གཞིགས་ན་ད་ང་ཚོ་བླ་མ་ཡོད་རེད། དགེ་བསྐོས་ཡོད་རེད། དེ་འདྲའི་ཚང་མ་ལ་ཅིག་དེ་ནས་ད་སོ་སོ་ཅིག་གང་བྱུང་མང་བྱུང་དེ་འདྲའི་བྱེད་ས་མི་འདུག་བ། དེ་ནས་ཐའེ་ཝན་རེད་འདི་ཚོ་ལ་སླེབས་ཚར་དུས་ད་སོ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 ་མ་གཏོགས་པ་གཞན་ཅིག་མེད་སོང་དུས་དེ་ནས་ཅིག་ཡང་སྤྱོད་པ་གི་ཐོག་ནས་ཡིན་ན་ཅིག་རྙོག་དྲ་འདྲ་བོ་དེ་འདྲའི་དུ་བྱུང་ན་དེ་ནས་དེ་གི་དེ་ནས་མང་ཚོགས་ལ་ཤུགས་རྐྱེན་ཧ་ལས་པ་མང་པོ་དེ་ནས་ཐེབས་འགྲོ་གི་འདུག་བ། དཔེ་བཞག་ན་དེ་ནས་ང་ཁ་སང་གི་ཉིན་དེ་ཨིན་དོ་ནི་ཤི་ཡ་གི་དེ་རྒད་པོ་ཞིག་གི་དེ་ནས་དེ་གི་ད་དེ་བཤད་སོང་། ཁོ་རང་སྤྱིར་བཏང་ཆོས་ལ་དད་པ་ཡག་པོ་ཡོད་མཁན་ཟིག་རེད། བོད་གི་ཆོས་ལ་ཡང་དགའ་མཁན་ཟིག་རེད་མ་གཏོགས་པ་དང་པོ་ནས་སྡུག་པོ་རེད་དེ་འདྲ་ཟེར་གི་མི་འདུག་ཁོ་རང་གི་དེ་ཟིག་མྱི་ད་ཆོས་དང་གང་ཟག་དབྱེ་བ་འདྲ་བོ་བྱེད་གི་འདུག་དེ་ནས་ཅི་ཡིན་ཟེར་ན་ད་ཁོ་ཚོ་ས་ཆ་ལ། ཨིན་དོ་ནི་ཤི་ཡ་ལ་བསམ་བློ་བཏང་པ་ཡིན་ན་ད་བོད་ཀྱི་ཆོས་ལ་ཧ་ཅང་གི་ལྟ་སྟངས་སྡུག་པོ་ཡོད་རེད་ཟེར། སྡུག་པོ་ཡོད་པའི་རྒྱུ་མཚན་གང་རེད་ཟེར་ན་ད་སྔ་མ་གསང་སྔགས་ང་ཚོ་གསང་སྔགས་དེ་ནས་དེ་གི་ད་བོད་ཀྱི་གསང་སྔགས་འདི་དར་ནས་ཕལ་ཆེར་ད་ལོ་700་90འདྲ་ཁོ་ཚང་གི་གྲོང་ཁྱེར་དེའི་ནང་ལ་ད་ཨིན་དོ་ནི་ཤི་ཡ་གི་གྲོང་ཁྱེར་ཆེ་བ་ད་རིམ་པ་གོ་རིམ་འདྲ་བོ་དེ་ནས་ཆེ་བ་གོ་རིམ་ཆེ་ཆུང་གི་གོ་རིམ་གྱི་བརྩི་འོང་ན་ཕལ་ཆེར་བཞི་བ་འདྲ་བོ་དེ་རེད་འགྲོ་འདུག་བ། འོ་དེ་འདྲའི་རེད་འདུག་དེ་ཡིན་ན་དེ་ནས་ཁོ་ཚོ་གི་ད་ལོ་700་800གི་དེ་འདྲའི་མ་གཏོགས་མ་རེད་ཟེར། གསང་སྔགས་དེ་དར་ནས། ཡིན་ན་ད་མི་ཚང་མ་གི་བསམ་བློ་ཧ་ལས་པ་ལྟ་སྟངས་སྡུག་ཅག་འདུག་ཟེར། འདུག་པའི་རྒྱུ་མཚན་ཅི་རེད་ཟེར་ན་དེ་ཆི་ཟིག་བཤད་ཡ་རེད་ཟེར་ནས་ངས་ཁོ་རང་དྲིས། དེ་ནས་ཁོ་ཟེར་ན་སྔ་མ་བླ་མ་གཅིག་དེ་ནས་དེ་གི་སླེབས་བྱུང་ཟེར་ཏེ། བླ་མ་གཅིག་སླེབས་འོང་ན་དེ་ཁོ་རང་གི་རྒྱ་གར་དང་བལ་པོ་ནས་མར་དེ་ནས་བླ་མ་མང་པོ་གདན་འདྲེན་བྱས་སོང་ཟེར། བླ་མ་མང་པོ་གདན་འདྲེན་བྱས་ནས་ཚོགས་པ་ཆེན་པོ་འཚོགས་ནས་དེ་ནས་བླ་མ་ཚོ་ཁྲི་བརྒྱབ་ནས་འདི་འདྲའི་ཕར་ཁྲི་བརྒྱབ་ནས་དེའི་ཐོག་ལ་བཞུགས་ནས་དེ་ནས་བླ་མ་ཚོ་གི་ཁྲི་གི་དེ་ནས་ངོ་ལ་ཕར་ཡི་གེ་བྲིས་ནས་དེ་ནས་འདི་མོ་ལྟ་མཁན་ཡིན་ཟེར། འདི་དེ་ནས་དེ་རྩིས་རྒྱབ་མཁན་ཡིན་ཟེར། འདི་དེ་ནས་ནོར་ལྷ་སྒྲུབ་མཁན་ཡིན་ཟེར། དེ་ནས་འདི་གཅིག་དེ་ནས་དེ་གི་ད་གཅིག་ཡིན་ཟེར། དེ་འདྲའི་མང་པོ་ཞིག་དེ་བྲིས། དེ་ནས་གལ་ཏེ་མོ་ལྟ་མཁན་འདི་དེ་ནས་ཁྱོད་རང་གི་ཁྱིམ་ལ་གདན་འདྲེན་བྱས་ན་སྒོར་མོ་1ཡིན་ཟེར། དེ་ནས་དེ་གཞན་པ་དེ་ཚོ་ད་གཅིག་ཡིན་ན་མདོར་ན་དེའི་ནང་ལ་ཁ་བྱང་བརྒྱབ། ང་ཚོ་གི་ཚོང་རྫས་ཚོ་ལ་ད་དཔེར་ན་འདི་ལ་སྒོར་མོ་3ཡིན་ཟེར། འདིའི་ཐོག་ལ་སྒོར་མོ་དེ་གྲངས་ཀ་དེ་བརྒྱབ་ཡོད་རེད་བ། དེ་འདྲ་བོ་བྱས་ནས་བླ་མ་ཚོ་གི་ཁྲི་གི་ངོ་ལ་དེ་འདྲ་བྱས་ནས་ད་དེ་སྒོར་མོ་1ཡིན། དེ་སྒོར་མོ་1ཡིན། དེ་སྒོར་མོ་1ཡིན། ད་དེ་འདྲའི་ཁོ་གི་དེ་འདྲའི་བཤད་པ་རེད་ཟེར། དེ་ནས་ད་གལ་ཏེ་ཁྱོད་རང་གི་ཁྱིམ་ནང་ལ་གདན་འདྲེན་བྱས་ན། ད་འདི་ལ་སྒོར་མོ་1དགོས་རེད་ཟེར་ནས་དེ་ནས་ཁོ་ཚོས་དེ་འདྲ་བཤད་རེད་ཟེར། བླ་མ་ཚོ་ལ་དེ་འདྲའི་གོང་བརྒྱབ་ནས་དེ་འདྲ་བཤད་རེད། དེ་ནས་སྨན་པ་གཅིག་དེ་ནས་ཡང་དེ་བོད་ཀྱི་གྲྭ་པ་ཟིག་རེད་ཟེར། སྨན་པ་ཟིག་ཁོ་སྨན་པ་ཡིན་ཟེར་འདུག་ཟེར། སྨན་པ་ཟིག་སླེབས་བྱུང་། དེ་ནས་སྨན་པ་དེས་དེ་ནས་ད་ལག་རྩ་ལྟ་ན། དེ་ནས་བུད་མེད་ཚོ་ལ་དེ་ནས་ལག་རྩ་ལྟ་ན་ཁོ་རང་གཅིག་ཏུ་མ་གཏོགས་པ་གཞན་པ་གཅིག་ཀྱང་ཡོང་ཆོག་གི་མི་འདུག་ཟེར་ཁྱིམ་ནང་ལ། དེ་ཁོ་རང་གི་ཟེར་ན་ཁྱད་མཚར་བོ་རེད་ཟེར། དེ་གཞན་པ་གི་སྨན་པ་དེ་ཚོ་ནི་དེ་མྱི་གཅིག་རེ་གཅིག་ལ་ལག་རྩ་ལྟ་ན་དེ་མ་མཐའ་ཡང་དེའི་ཉེ་འཁོར་དེ་ལ་ནི་ཅིག་ནད་པ་གསུམ་བཞི་བཞི་ལྔ་ཟིག་ཡོད་ན་དེ་ཅིག་སྐྱོན་གི་མི་འདུག་ག་ཟེར། དེ་ཁོ་རང་གི་ད་གཅིག་མ་གཏོགས་པ་ཡོང་ཆོག་གི་མ་རེད། གཞན་པ་དེ་ཚོ་མུ་ནས་སྒོ་རྩ་ནས་སྒོ་མར་བརྒྱབ་ནས་དེ་ནས་དེ་ཁོ་རང་གི་དེ་ནས་ནང་ནས་དེ་ལག་རྩ་ལྟ་གི་རེད་ཟེར། དེ་ དེ་ནས་ལག་རྩལ་བསྟན་ནས་རྒྱབ་ནས་དེ་ནས་རྒྱབ་དེའི་རྗེས་སུ་དེ་ནས་གནད་དོན་བྱུང་ནས་དེ་ཁོ་རང་རྒྱལ་ཁབ་ཀྱི་ཁྲིམས་ཁང་ནང་ལ་བྲིས་འདུག་ག་ཨོ་ད་དེ་འདྲའི་ལས་རེད་ཟེར། ད་དེ་ཚོ་རྒྱུ་མཚན་དེ་ལ་ད་དེ་འདྲའི་མང་པོ་ཡོད་རེད་ཟེར། དེའི་རྒྱུ་མཚན་ང་ཚོ་གསང་སྔགས་དར་ནས་ལོ་700་ཙམ་མ་རེད་མ་དེ་མ་གཏོགས་མ་རེད་ད། ཡིན་ན་དེའི་ནང་ལ་དེ་འདྲའི་མང་པོ་བྱུང་སོང་ཟེར། ད་དེ་འདྲའི་མང་པོ་བྱུང་སོང་བའི་རྒྱུ་མཚན་གྱིས་དེ་ནས་མི་ཐམས་ཅད་པོ་ད་གསང་སྔགས་ཟེར་ཡ་དེ་དེ་འདྲའི་ཟིག་རེད་བསམ་ནས་ཁོ་ཚོ་གི་ལྟ་སྟངས་དེ་རེད་ཟེར། དེ་ནས་ཁོ་ཚོ་གི་ས་ཆ་དེ་ལ་ཉན་ཐོས་ཀྱི་ཆོས་དེ་ཧ་ཅང་དར་ཁྱབ་ཆེན་པོ་རེད་འདུག་དེ་ནས་ཉན་ཐོས་ཚོ་གི་ཡང་ད་དེ་འདྲའི་གི་དགག་པ་རྒྱབ་གི་འདུག་ཟེར། ཁོ་རང་གི་ཟེར་ན་ད་ང་ཚོ་འདི་ཁ་ཆེ་གི་ས་ཆ་རེད་ཟེར། ང་ཚོ་ནང་པ་དེ་ཚོ་ཡོད་རེད། ད་ནང་པ་ཚོ་རང་གི་རང་རྒྱབ་ནས་ད་ཅི་དར་ཐུབ་གི་མི་འདུག་ཟེར། གང་འདྲའི་རྒྱབ་གི་རེད་ཟེར་ན་ད་ཉན་ཐོས་ཚོ་གི་ཟེར་ན་ནི་དེ་ནས་ད་ཐེག་པ་ཆེན་པོ་དང་ནི་དེ་ནས་དེ་གསང་སྔགས་ད་རྩ་བ་ནས་ཆོས་མ་རེད་ཟེར་འདུག་ཟེར། དེ་ནས་དེ་ད་དེ་འདི་ཡང་དེ་ཐེག་པ་ཆེན་པོ་ཡང་ཆོས་མ་རེད། རྒྱ་མིའི་ཆོས་དེ་ཡང་ཆོས་མ་རེད་ཟེར། ང་ཚོ་ད་དེ་ལས་ཀྱང་སྡུག་ཅག་ཟེར་འགྲེལ་བཤད་རྒྱབ་གི་འདུག་ཆོས་དེ་ཁོ་རང་ཚོ་རེད། ཁྱོད་རང་ཚོ་མ་འགྲོ་ཟེར་ནས་ཁོ་ཚོ་གི་སློབ་མ་དེ་ཚོ་དེ་ནས་དེ་འདྲ་བྱས་ནས་དགག་འགྲེལ་ལོག་མང་པོ་རྒྱབ་གི་འདུག་ཟེར། ད་ནི་རྒྱ་གི་ཆོས་དེ་ནི་ཡང་ད་དེ་ནི་ཡང་གཉིས་པོ་དེ་ཕར་ད་བོད་གི་ཆོས་དེ་ཡང་དེ་ནི་ད་སྡུག་ཅག་རེད་ཟེར། ཉན་ཐོས་གི་དེ་ཡང་ད་དེ་ཅི་དོན་དག་ཡོད་མ་རེད། ཁོ་རང་ཚོ་དེ་ཡག་པོ་ཡོད་རེད། ཁྱོད་རང་ཚོ་ང་ཚོ་ནང་ལ་ཤོག་གཞན་པ་ནང་ལ་མ་འགྲོ་བ་ཟེར། དེ་འདྲ་ཟེར་གི་འདུག་ཟེར། དེ་ནས་ང་ཚོ་བོད་པ་གི་ཆོས་ཚོགས་ད་ཆོས་ཚོགས་གཉིས་འདྲ་བོ་ཟིག་མ་གཏོགས་ཅིག་འདུག་ག་མི་འདུག་ད་དེ་ཡང་དེ་འདྲ་ཟེར་གི་ཡོད་ས་རེད། དེ་ནས་ད་ཡང་ང་ཚོ་དེ་ད་ཧ་ལས་པ་ཡག་པོ་ཡོད་རེད། དེ་ནས་དེ་ཁྱོད་རང་ལ་དེ་ནས་སྒོར་མོ་དེ་དེ་ནས་ཡར་རྒྱས་འགྲོ་དགོས། དཔལ་འབྱོར་ཡར་རྒྱས་འགྲོ་དགོས་ན་ཚེ་རིང་དགོས་ན་དེ་ང་ཚོ་བྱེད་ཐུབ་ཀྱི་རེད་མ་གཏོགས་པ་ཉན་ཐོས་ད་དེ་ཚོ་དེ་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཟེར་གི་ཡོད་ས་རེད། ད་དེ་འདྲའི་གཅིག་གིས་གཅིག་རང་གིས་རང་བརྡུངས་ནས་ནང་པ་རྩ་བ་ནས་དར་ཐུབ་ཀྱི་མི་འདུག་ཟེར་ཁོ་རང་གིས་དེ་ཟེར་སོང་། ད་དེ་ཡིན་ས་རེད། ཨོ་ཡ་དེ་ཡིན་ས་རེད། དེ་འདྲ་ཡིན་ན་ཉན་ཐོས་ཀྱིས་དེ་འདྲ་ཟེར་ན་དེ་ང་ཚོ་ཐབས་ཤེས་ག་གི་མི་འདུག་དེ་ནས་གཞན་པ་ཚོ་དེ་ཐེག་པ་ཆེན་པོ་ཆོས་ནང་མཁན་ཚོ་ཟེར་ན་ཐབས་ཤེས་མི་འདུག་ད་ཡིན་ན་ང་རང་ཚོ་དེ་ང་རང་ཚོ་ད་ག་འདྲ་བྱས་ན་དེ་རེད་བ། ད་དེ་འདྲ་ཡིན་སོང་དུས་དེ་ཐོག་ལ་རྒྱབ་སྐྱོར་རྒྱག་དགོས་ས་རེད་བསམ་གི་འདུག་ངས་བསམ་བློ་བཏང་ན་ངས་མདོ་སར་བསྡུས་ནས་བཤད་པ་ཡིན་ད། དེ་ཡིན་དུས། རྒྱབ་སྐྱོར་རྒྱབ་ས་དེ་གང་དགོས་ཟེར་ན་ད་གཞན་པ་ང་གཅིག་རེ་གཅིག་རེ་ཟེར་གྱི་མེད། ཐོག་མར་ང་ཚོ་ཤ་ཟ་རྒྱུ་དེའི་ཐོག་ལ་དངོས་གནས་དྲང་ལས་རྒྱབ་སྐྱོར་རྒྱབ་དགོས་ས་རེད་བསམ་གི་ཡོད། མ་གཏོགས་པ་དེ་ང་ཚོ་བོད་པ་ལ་བསམ་བློ་བཏང་ན་དེ་ནི་ཤ་ཟ་རྒྱུ་དེ་དོན་དག་ཆེན་པོ་ཟིག་ལ་བརྩི་གི་མི་འདུག་དེ་འདྲ་བ་ཟིག་གི་ཁོ་རང་དངོས་པོ་གི་ཐོག་ནས་བཤད་ཡོང་ན་ད་ལས་སེ་ཧ་ལས་པ་གི་དེ་ནི་དོན་དག་ཆེན་པོ་ཟིག་རེད་ཟེར་དགོས་ན་དེ་འདྲ་རེད། རེད། ད་ས་ཆ་འདིའི་ལུང་པ་འདིའི་ནང་ནས། དེ་ནས་ང་ཚོ་ཅིག་དེ་གི་ད་ཤ་ཟ་ཡ་དེ་ཧ་ལས་པ་གི་དེ་ནས་དོན་དག་ཆེན་པོ་ཟིག་ལ་བརྩི་གི་འདུག་དེ་ནས་དེ་མ་ཚད་པ་ང་ཚོ་ཆོས་གི་ནང་ད་ཆོས་ད་ནི་དེ་ནས་གསང་སྔགས་དང་ཚོ་ཚང་མ་ནང་ལ་ཤ་ཟ་རྒྱུ་དེ་བཀག་ཡོད་རེད། ད་ཡིན་ནའང་ད་དེ་བཤད་ས་རྩ་བ་ནས་འགྲོ་མི་འདུག་ཡང་ང་ཚོ་ཚོགས་འཁོར་འདྲ་འདི་འདྲ་བྱས་ཡོང་དུས་དེ་ནང་ལ་ཤ་འདུག་དེ་ནང་ལ་ཆང་འདུག་བ། དེ་ནས་ང་ཚོ་གི་ཟ་གི་འདུག་གི་ད་དེ་དངོས་གནས་དྲང་གནས་བཤད་ན་ཚང་མ་མཁྱེན་བཞིན་པ་རེད། དེ་གཉིས་ཁ་ཁ་སོ་སོ་རེད། ད་ཁོ་ཚོ་གི་དེ་འདྲ་བྱས་ནས་འབྲེལ་བ་བརྒྱབ་ནས་འོ་དེ་ཤ་ཟ་རྒྱུ་དེ་ཁོ་རང་ཚོ་ཆོག་གི་རེད། དེ་ཁྲིམས་མཐུན་ལུགས་མཐུན་ཁོ་རང་ཚོ་གི་ཆོས་དང་མཐུན་པ་རེད་ཟེར་དེ་འདྲ་ཅིག་རྒྱབ་ཤོག་ད། དེ་ནས་ང་ཚོ་ལ་ཁ་གྲག་ཡ་རྩ་བ་ནས་འབྲེལ་བ་རྒྱབ་དགོས་ན་འབྲེལ་བ་རྒྱབ་ཡ་མི་རག་གི་དེ་འདྲ་རེད་འགྲོ་གི་འདུག་དེ་འདྲ་ཡིན་ན་དེ་ནས་ང་ཚོ་རྒྱ་ཚོ་ཁོ་རང་ཚོ་དེ་ཟེར་གི་འདུག་ད་ང་ཚོ་རྒྱ་མི་དེ་ནས་ཐོག་མར་ཁོ་ཚོ་དེ་ཤ་ཟ་མི་ཟ་མཁན་ཡིན་ན་དེ་ནས་ང་ཚོ་བླ་མ་ཚོ་དེ་སྐྱོན་གི་མ་རེད། ཤ་ཟ་ད་ཆོག་གི་རེད། ང་ཚོ་སྔ་མ་ནས་འདི་འདྲ་ཡིན་ཟེར་ནས་དེ་འདྲ་ཟེར་གི་འདུག་ཟེར། ང་ཚོ་སྔ་མ་ནས་ད་དེ་འདྲ་རེད། ད་རེད། ད་ས་ཆ་འདི་ལ་ཐོན་ཚར་དུས་དེ་ནས་དེ་འདྲ་བྱས་ན་དེ་ནས་ད་ཡོང་གི་མི་འདུག་བ། དེ་ཡིན་ན་ངས་བསམ་བློ་བཏང་ན་གཞན་པ་ད་གང་ཚོ་ལ་བཅོས་བསྒྱུར་རྒྱབ་དགོས་འདུག་ཁྱེད་རྣམ་པ་དགོངས་དེ་མ་གཏོགས་ང་ཅིག་མེད། ད་ཡིན་ན་ངས་བསམ་བློ་བཏང་ན་གཉིས་དེའི་ཐོག་ལ་བཅོས་བསྒྱུར་ཟིག་རྒྱབ་དགོས་འདུག་བསམ། ད་ང་ཚོ་ཐའེ་ཝན་ལ་ཡོང་མཁན་གི་བླ་མ་གྲྭ་བ་དང་ཐམས་ཅད་པོ་ད་འདི་ནས་ཟ་རྒྱུ་འདི་འདྲའི་ཡག་པོ་འདུག་ཨོ་དེ་འདྲ་ཡིན་ན་དེ་ནས་ཅིག་ཤ་མི་ཟ་རྒྱུ་དེ་ལ་དེ་དཀའ་ལས་ག་གི་མི་འདུག་ང་ཚོ་བོད་ལ་ནི་དངོས་གནས་དཀའ་མོ་རེད། དེ་འདྲ་ཡིན་ན་ཡིན་དང་མིན་དང་དེ་རེད། དེའི་ཐོག་ལ་ད་ང་ཚོ་དེ་ནས་དེ་བསྒྱུར་བཅོས་ཟིག་རྒྱབ་དགོས་འདུག་ངས་བསམ་གི་འདུག་དེ་དང་མཚུངས་པ་གི་སྒོ་ནས་དཔེར་ན་ང་ཚོ་རྒྱ་གི་རིག་གནས་ཀྱི་ནང་ལ་ཁོ་ཚོ་ཅིག་སྡུག་ཅག་ལ་བརྩི་འདུག་མཁན། དོན་གྱི་ཐོག་ནས་དངོས་གནས་དྲང་ནས་བཤད་ཡོང་ན་ཅིག་དེ་ནས་ད་ཅིག་སོ་བཤགས་ངག་བཤགས་གང་གི་ཐོག་ནས་བཤད་ན་དེ་ཙམ་གྱི་ཅིག་སྡུག་པོ་སྡུག་ཅག་མ་ཡིན་མཁན། དེ་འདྲ་འདུག་བ། དེ་འདྲ་དེ་ཚོ་ལ་དོ་སྣང་ཟིག་བྱེད་ཞིབ་འཇུག་ཟིག་བྱེད་རྒྱུ་དེ་གལ་ཆེན་པོ་རེད་བསམ་གི་འདུག་དེ་ནས་ད་དེ་ཡིན། དེ་ནས་ངས་ང་ཚོ་བླ་མ་གྲྭ་པ་གི་དེ་ནས་དེ་འདི་ལས་ཀ་ལས་ལུགས་དེ་དངོས་གནས་ད་རྟོགས་པ་མཐོན་པོ་ཡིན་རྒྱུ་རེད། རེད། ད་ཕྱི་སོ་ལས་ཀ་ལས་ལུགས་ཡག་པོ་མི་འདུག་ངས་ཁ་སང་ཟེར་ཡིན། དཔེར་ན་ང་ཚོ་ན་ནིང་གཞེས་ནིང་ལོ་དེ་ནས་ང་ཚོ་མགོ་ལོག་ལ་ཁོར་ཡུག་སྲུང་སྐྱོབ་གི་དེ་ནས་ཚོགས་པ་ཚོགས་འདུ་ཚོགས་སོང་། མཉམ་པོ་ཡུལ་རྩེ་གི། དེ་ནས་ཚོགས་འདུ་དེ་ཚོགས་དུས་དེ་ནས་ཁོ་རང་ཚོ་ཟ་མ་ཟ་བའི་སྐབས་སུ་ད་རིམ་པ་གསུམ་བྱས་སོང་། དང་པོ་བླ་མ་གྲྭ་པ་ཚོ་གི་ཟ། དེ་ནས་ཚོགས་འདུ་ལ་ཡོང་མཁན་གི་དེ་ནས་ཅིག་ཤེས་ཡོན་པ་དེ་ཚོ་གི་ཟ། དེ་ནས་ཁོ་ཚོ་གི་ལས་ཀ་ལས་མཁན་དེ་ཚོ་ཟ་མ་ཟ་སོང་། དེ་ནས་ཟ་མ་ཟ་ཚར་བའི་རྗེས་སུ་དེ་ནས་ད་ཚོགས་འདུ་གི་དེ་ནས་མདོ་འཛིན་པ་དེ་ཟེར་ཁོ་རང་གི་དེ་རང་གི་ཟ་མ་ཟ་མཁན་ཟ་མ་དེའི་ཐོག་ལ་ཧ་ལས་པ་གི་འཕྲོ་བརླག་བྱེད་མཁན་དེ་གང་རེད་ཟེར་ན། ཟ་མ་དང་པོ་ཟ་མཁན་དེ་ཚང་རེད་ཟེར། ད་ཁོ་ཚོ་གི་དེ་ནས་རྗེས་ནས་དེ་ཁོ་ཚོ་འགྲེལ་བཤད་མང་པོ་བརྒྱབ་སོང་། ང་ཚོ་བོད་པ་ཚོ་གི་དེ་ནས་ཅིག་སློབ་གྲྭ་ཆེན་པོ་གི་ནང་ལ་པེ་ཅིན་སློབ་གྲྭ་ཆེན་པོ་གི་ནང་ལ་ཡོང་བསྡད་མཁན་དེ་འདྲའི་ཁ་ཤས་འདུག་ཁ་ཤས་ཀྱིས་ཟེར་ན་ཨོ་ད་ང་ཚོ་བོད་པ་གི་ཟ་མ་ཟ་ལྷག་ཡོད་ན་དེ་སྐྱོན་གི་མ་རེད། ང་ཚོ་འབྲི་ལ་བྱིན་གི་རེད། མཛོ་མོ་ལ་བྱིན་ཆོག་གི་རེད། དེ་ནས་ཅིག་གཞན་པ་སེམས་ཅན་ལ་བྱིན་ཆོག་གི་རེད། དེ་འདྲའི་མང་པོ་ཟེར། ད་ངས་ད་དེ་འདྲའི་འགྲེལ་བཤད་མ་རྒྱབ་ཟེར། ཅིག་ཅིག་མ་རེད། དེ་ང་ཚོའི་སྐྱོན་ཆ་རེད་ཟེར་ཏེ། དེ་འགྲེལ་བཤད་ཡག་པོ་རྒྱབ་ཀྱི་ཅིག་ཅིག་ཡོད་མ་རེད། དེ་འཕྲོ་བརླག་བཏང་ཉན་གི་མ་རེད་ཟེར་ཏེ། དེ་ང་ཚོ་ངན་ལོབས་སོང་འདུག་ཨ། བླ་མ་ཚོ་ལ་དེ་ནས་གྲྭ་བ་ཚོ་མང་པོ་མང་པོ་ཁྱེར་ཡོང་ནས་ད་ཁོ་ཚོ་གི་དེ་ཅི་ཅི་ཟ་ནས་མར་ཁྱེར་འགྲོ་གི་རེད། དེ་ང་ཚོ་ངན་ལོབས་རེད། དེ་འདྲའི་འགྲེལ་བཤད་མ་རྒྱབ་ཟེར། ངས་དེ་རྒྱབ་མ་རྒྱབ་ཡོད་མ་རེད། ང་ཚོ་སྐྱོན་རེད། དེ་ནི་སྐྱོན་ཡིན་པ་དེ་ང་ཚོ་ཅིག་འགྲེལ་བཤད་རྒྱབ་ནས་ཡག་པོ་བྱེད་ཀྱི་ཅིག་ཅིག་མི་འདུག་ང་ཚོ་དེ་ནི་བསྒྱུར་བཅོས་རྒྱབ་ན་དེ་དགའ་གི་རེད། དེ་ང་ཚོ་སྐྱོན་ཡིན་པ་དེ་ཧ་གོ་དགོས་གི་རེད། ངས་ཁོང་ཚོ་ལ་དེ་བཞིན་དེ་འདྲ་པོ་རེད། དེ་ནི་གཞན་པ་དེ་ཚོ་གི་ཐོག་ལ་ཅིག་སྐྱོན་རྩ་བ་ནས་ཟིག་མེད་མཁན་ཟིག་ང་རང་ཡང་མིན། ཁྱེད་རྣམ་པ་ཡང་དེ་ཡིན་དགོས་ངེས་ཟེར་གི་མེད། ཡང་གོ་བ་ལེན་ཉེས་བྱས་ན་འགྲིག་གི་མ་རེད། རེད་དེ་ང་ཚོ་ཁ་ཤས་ཁ་ཤས་ཟིག་ད་ཁོ་ཚོ་གི་སྐྱོན་ཧ་ཅང་ཆེན་པོ་ལ་བརྩི་གི་འདུག་བ། དེ་བསྒྱུར་བཅོས་ཟིག་མ་བརྒྱབ་ན་ང་ཚོ་ལུང་པ་འདིའི་ནང་ལ་བསྡད་ས་མེད་ཡ་འདྲ་བོ་དེ་འདྲ་རེད་འདུག་ད་དེ་གཅིག་ཡིན་རེད། དེ་མང་པོ་མི་བཤད། དེ་གཅིག་ཡིན། དེ་ནས་གཉིས་པ་དེ་ཐོག་ལ་ཡང་གཉིས་པ་དེ་ང་ཚོ་ལས་ཀ་ལས་དགོས་ཡག་གི་ཐོག་དེ་ལ། ལས་ཀ་ལས་དགོས་ཡག་གི་ཐོག་དེ་ལ་ང་ཚོ་གང་རེད་ཟེར་ན། ད་སྔ་ཡན་ཆོད་འདྲ་པོ་ཡིན་ན་ང་ཚོ་ཚང་མ་གི་དེ་ནས་ཅིག་དེ་ནས་ད་ཆོས་ཚོགས་འཚོགས་ཡ་འདྲ་བོ་དེ་མང་ཆེ་བ་རེད། དེ་ཡིན་ན་དེ་ནས་ད་ཆོས་ཚོགས་འཚོགས་ན་འགྲིག་གི་ཟེར། དེ་ཆོས་ཚོགས་འཚོགས་ལས་དགོས། དེ་ནས་དེ་ཆོས་ཚོགས་དངོས་གནས་ཡག་པོ་ཟིག་འཚོགས་ན་ཧ་ལས་པ་ཡག་པོ་རེད། དེ་ནས་དབང་བསྐུར་ཡ་ད་ང་ཚོ་བླ་མ་མང་པོ་ཕེབས་ཡོང་ན་དེ་ནས་དཔེར་ན་ང་ཚོ་ན་ནིང་འདྲ་བོ་ཡིན་ན་ད་འདི་བལ་ཡུལ་ཚང་གི་སྤྲུལ་སྐུ་འདི་ཕེབས། སྤྲུལ་སྐུ་ཐུབ་བཟང་ཕེབས་འདུག་བ། སྤྲུལ་སྐུ་ཐུབ་བཟང་ཕེབས་ནས་དེ་ནས་ད་དབང་ཟླ་བ་གཅིག་ཉི་མ་40་ཐམ་པ་ཟིག་ད་དབང་200་ཟིག་ད་ཅིག་ཐའེ་ཝན་གི་འདི་ནས་སྐོར་ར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 ་བརྒྱབ་ནས་དེ་ནས་དུ་ནི་མ་རྟག་པར་དབང་གསུངས་བཞག་འདུག་བ། དབང་ཁོ་རང་ཚོས་ཟིག་དགོས་གི་རེད། དེ་ཧ་ལས་པ་ཡག་པོ་རེད། ངས་དེ་བསམ་གི་འདུག་དེ་རེད། དེ་ཡིན་ནའང་དེ་ནས་ད་ང་ཚོ་ལ་ད་སྔ་ཡིན་ན་དེ་མ་གཏོགས་པ་གཞན་པ་མི་འདུག་ངས་དབང་བསྐུར་ར་ད་ཚོགས་པ་འཚོགས་རྒྱུ་དེ་དགག་པ་རྒྱབ་རྒྱུ་མིན་འདུག་དེ་ཟིག་མིན། ཡིན་ན་ངས་ཟེར་གྱི་འདུག་ང་ཚོ་ད་སྔ་དེ་གཉིས་དེ་མ་གཏོགས་པ་གཞན་པ་ཆེན་པོ་ཟིག་མི་འདུག་ཟེར། དེ་ནས་ད་ཕན་ཆོད་ཡིན་ན་ང་ཚོ་སློབ་སྦྱོང་སྤྲད་ཡ་དེ་གལ་ཆེན་པོ་རེད་འདུག་ཟེར། དེ་ནས་རྒྱ་ཚོ་ཡིན་ན་ཁོ་ཚོ་ལ་དེ་ནས་ད་ང་ཚོ་ཅིག་ཚང་མ་དེ་ང་ཚོ་བོ་དེ་ནས་རྒྱ་སྐད་ཤེས་ན་དེ་རེད། མ་ཤེས་ན་དེ་ནས་ད་ཁོ་ཚོ་ལ་དེ་ནས་གོ་བརྡ་སྤྲད་དེ་རེད་དགོས་ས་རེད། ངའི་བསམ་བློ་བཏང་ན་ང་ཚོ་སྐྱོན་ཆ་ཧ་ཅང་ཆེན་པོ་ཅིག་གང་རེད་ཟེར་ན། ད་ཁྱེད་རྣམ་པ་དཔེར་ན་ཐའེ་ཝན་ལ་ཡོང་ནས་ལོ་8་9་10་རེད་འགྲོ་བ། རྒྱ་སྐད་ཤེས་གི་མི་འདུག་བ། དེ་ནས་དེ་ཆི་རེད་ཟེར་ན་དེ་ནས་ང་ཚོ་དེ་ངས་སྐྱོན་བརྗོད་པ་མིན་ཨ། རེད་དེ་ང་ཚོ་དང་པོ་ནས་ཡོང་བའི་གནས་སྐབས་ནས་ནི་ད་ཅིག་སྒོར་མོ་ཐོབ་སོང་ན་དེ་ནས་ཁྱེར་ནས་ཕར་བལ་ཡུལ་དང་རྒྱ་གར་ལ་འགྲོ་རྒྱུ་དེ་དམིགས་ཡུལ་རེད་མ་གཏོགས་པ། འདི་ནས་སློབ་སྦྱོང་བྱས་ནས་དེ་སྐད་ཡིག་བཞག་ནས་ཆོས་སྤེལ་ཡག་གི་དམིགས་ཡུལ་དེ་མ་ཡིན་ཚར་བའི་ཚར་དུས་དེ་ནས་ད་སློབ་སྦྱོང་ཡང་བྱེད་གི་མི་འདུག་བ། དངོས་གནས་དྲང་གནས་བཤད་ན་ཁྱེད་རྣམ་པ་དེ་ནས་ད་གང་ལྟར་ཡིན་ན་ལོ་3་ཡན་ཆོད་ཟིག་རེད་ཚར་དུས། ད་ཐའེ་ཝན་གྱི་རྒྱ་སྐད་དེ་ཐག་ཐག་ཐག་བཤད་དགོས་གི་རེད། དངོས་གནས་དྲང་གནས་བཤད་ན་དེ་རེད། དེ་བཤད་ཤེས་གི་མི་འདུག་བ། ང་ཚོ་བཤད་ཐུབ་གི་མི་འདུག་དེ་དངོས་གནས་དྲང་གནས་ང་ཚོ་འདི་ན་ཡོང་མཁན་ཐམས་ཅད་པོ་དེ་ནས་དེ་ཚོ་ལོ་དགུང་ལོ་ད་དེ་ཚོ་ཡར་ཅིག་ཆེན་མོ་འདྲ་རེད་གི་འདུག་ད་ཡིན་ནའང་ཚང་མ་ཀླད་པ་ཧ་ལས་པ་ཡག་པོ་ཏག་ཏག་རེད། ངས་ཤེས་ཡ་འདི་ཚོ་ཚང་མ་ཡག་པོ་རེད། དེ་ང་ཚོ་རྒྱ་སྐད་དེ་དེ་ནས་ཡག་པོ་རྩ་བ་ནས་འཕྲོད་གི་མི་འདུག་དེ་མེད་པའི་རྒྱུ་མཚན་དེ་ང་ཚོ་དོ་སྣང་བྱེད་མ་ཐུབ་པའི་རྒྱུ་མཚན་གྱིས་རེད་ངས་བསམ་གི་འདུག་ཨ་ཡ། དེ་ང་རང་ཚོ་རང་རང་སོ་སོ་རྒྱ་སྐད་ཡག་པོ་སློབ་སྦྱོང་བྱེད། དེའི་ཐོག་ནས་དེ་ནས་སློབ་མ་ཚོ་ལ་ཡིན་ན་དེ་ནས་ད་སློབ་སྦྱོང་དེ་ཡག་པོ་བཟོ་དེ་ནས་སྤྲད་རྒྱུ་དེ་རེད། ང་ཚོ་ཆོས་དངོས་གནས་དྲང་གནས་བཤད་ན། ད་རྒྱ་དང་བོད་ཀྱི་ཆོས་ཟེར་ནས་ཞིབ་བསྡུར་བྱས་ན་སྟོན་པ་བཅོམ་ལྡན་འདས་ཀྱི་ཆོས་རེད། དེ་ཡག་པོ་བཙོག་པ་ཟེར་ཟེར་དགོས་ན་ཧ་ལས་ཟེར་རུང་ཡང་རུང་གི་མ་རེད། དེ་རེད། དེ་ཡིན་ནའང་ཅིག་ཐབས་ཤེས་འདྲ་པོ་དེ་དངོས་གནས་དྲང་གནས་ང་ཚོ་རྒྱ་གི་ཆོས་ལའང་ཆ་རྒྱུས་ཆེན་པོ་དེ་མེད་དེ་དེ་ཚོ་དེ་ཚོ་ལྟ་གི་འདུག་ཡིན། ལྟ་ཡོང་དུས་དེ་ནས་ད་ང་ཚོའི་བོད་ཀྱི་ལས་ལས་འདྲ་བོ་ཞིག་དཔེར་ན་ཅིག་དེའི་རིམ་པ་གོ་རིམ་བསྒྲིགས། དེ་ནས་འདི་ཚོ་ཐམས་ཅད་པོ་ཉམས་སུ་ལེན་ལུགས། ཅིག་བསམ་བློ་བཏང་ལུགས། སྒོམ་རིམ་འདི་ཚོ་ཐམས་ཅད་པོ་དེ་གི་ད་དེ་འདྲའི་གི་ཆ་ཚང་བ་ཟིག་དེ་ནས་རྒྱ་གི་ནང་ལ་མི་འདུག་བ། ཡིན་ན་ང་ཚོ་ཧ་ལས་པ་ཁྱད་ཆོས་ཡོད་ཡ་གི་དོན་དག་དེ་ནང་ལ་ལྷག་ནས་ཕར་རྩ་བ་ནས་སྟོན་ཐུབ་གི་ཡོད་མ་རེད། དེ་ནས་དེ་ཅིག་དེ་གཞན་པ་གི་ལོག་ལྟ་སྐྱེ་ཡ་དེ་ཏག་ཏག་ཕར་སྟོན་ནས་དེ་ནས་དེ་དངོས་གནས་དྲང་གནས་ཧ་ལས་པ་ཁྱད་ཆོས་ཅན་དེ་ཕར་དེ་ནས་བསྐྱུར་ནས་དེ་འདྲ་རེད་འདུག་དེ་རྒྱུ་མཚན་དེ་ང་ཚོ་གོ་བརྡ་མ་འཕྲོད་པའི་རྒྱུ་མཚན་དེ་ད་དམིགས་ཡུལ་སྒོར་མོ་ཡིན་པའི་རྒྱུ་མཚན་དེ་གཉིས་ངས་རེད་བསམ་གི་འདུག་དེ་འདྲ་ཡིན་ན་ད་ཕན་ཆོད་ནས་དེའི་ཐོག་ལ་ཐམས་ཅད་པོ་འདང་ཟིག་རྒྱབ་དགོས་ས་རེད་བསམ། སློབ་སྦྱོང་གི་ཐོག་ལ། དེ་ནས་དེའི་ཐོག་ལ་ལས་ཀ་ཟིག་ལས་དགོས་ན་ང་ཚོ་ཆུ་ཚོད་1་དང་2་ཀྱི་ལས་ཀ་ཟིག་ལས་ནས་ཅི་ཡང་མཐོང་གི་མི་འདུག་ང་ཚོ་ཚང་མ་གི་མཉམ་འབྲེལ་ཟིག་བྱས་དང་མཉམ་འབྲེལ་ཟིག་བྱས་ནས་དེ་ནས་ཚང་མ་གི་མཉམ་འབྲེལ་ཟིག་བྱས་ནས་དེ་ནས་ང་ཚོ་དམངས་གཙོ་གི་སྒོ་ནས་ང་ཚོ་དེ་ནས་ཅིག་སྲོལ་ཡིག་ཟིག་ལས། དཔེར་ན་དགོན་པ་ཟིག་ཡིན་ན་བཅའ་ཡིག་ཟིག་འདུག་བ། དེ་འདྲ་བོ་ང་ཚོ་འདི་ནས་ཡོང་མཁན་གི་དེ་ནས་ད་ས་དགེ་བཀའ་རྙིང་དེ་ནས་ད་ཇོ་ནང་རེད། ང་ཚོ་ཆོས་བརྒྱུད་གང་འོང་ན་ཐམས་ཅད་ཀྱི་གཅིག་གྱུར་གི་ང་ཚོ་གི་བཅའ་ཡིག་ཟིག་ད་ཚང་མ་གི་དམངས་གཙོ་གི་སྒོ་ནས་ལས། དེ་ནས་ང་ཚོ་ད་ཕན་ཆོད་ང་ཚོ་དེ་ནས་ཐའེ་ཝན་གི་ནང་ལ་ཡིན་ན་ཤིང་ཅ་པོ་ལ་ཡིན་ན་གང་ན་ཡིན་ན་ང་ཚོ་བོད་ཀྱི་ཆོས་ཚོགས་ཟིག་ཡིན་ན་ང་ཚོའི་ཁ་ཕྱོགས་རྩ་བ་དེ་འདི་ཡིན། ལས་ཀ་ལས་དགོས་ཡ་དེ་འདི་ཡིན་ཟེར། དེ་ནས་ལས་ཀ་ལས་མི་ཉན་རྒྱུ་དེ་འདི་ཡིན་ཟེར། དེ་རེད། དེའི་ནང་ལ་སློབ་སྦྱོང་སྤྲད་རྒྱུ་ད་དེ་ཚོ་གལ་ཆེ་བ་བྱས། དཔེར་ན་ང་ཚོ་དེ་སློབ་སྦྱོང་སྤྲད་རྒྱུའི་ནང་དོན་དུ་ ད་སོ་སོ་ཆོས་བརྒྱུད་གང་ཡིན་ན་རང་རང་གི་ཆོས་དེ་སྤྲད་ན་ཆོག་གི་རེད། རེད་དེ་ཡིན་ནའང་སྒྲོམ་གཞི་འདྲ་པོ་དེ་ཚང་མ་གི་ཐོག་ནས་ཡག་པོ་ཟིག་དེ་ནས་བྱུང་སོང་ན་ངས་དེ་དཔེ་ཡག་པོ་རེད་འགྲོ་ས་རེད་བསམ་གི་འདུག་དེ་གཅིག་གྱུར་ཟིག་བྱས། དེ་ནས་བགྲོ་གླེང་ཟིག་བྱས། དེའི་ཐོག་ལ་དེ་འདྲ་བྱས་སོང་ན་དེ་ནས་ང་ཚོ་ཚང་མ་ནུས་པ་གཅིག་བྱས་སོང་ན་དེ་ནས་ནུས་པ་ཡག་པོ་ཐོན་ཡོང་གི་འདུག་བ། དེ་བྱས་དེ་ནས་སྐབས་སྐབས་སུ་དཔེར་ན་ཤིན་ཅང་པོ་དང་ཨིན་ཌོ་ནེ་ཤི་ཡ་ལ་ཡོང་མཁན་གི་ཁོང་ཚོ་ཡང་སར་གདན་འདྲེན་བྱས། འདིའི་ཐོག་ལ་ཡོང་། དེ་ནས་ང་ཚོ་འདི་ནས་ཟབ་སྦྱོང་འདྲ་པོ་བྱས། འོ་དེ་འདྲ་བྱས་ནས་དེ་ནས་ང་ཚོ་དེ་འདྲ་བྱས་ན་ཚང་མ་ཁ་ཕྱོགས་དང་ཧ་ལས་པ་གསལ་བོ་འདྲ་བོ་གོ་ཡོང་གི་འདུག་བ། དེ་ནས་དེ་གོ་སོང་ན་དེ་ནས་ང་ཚོ་འོ་ཅིག་དེ་ནས་ཕན་ཆོད་ནས་ལས་ཀ་དེ་དེ་ཚོ་ཡག་པོ་འདྲ་བོ་འདྲེན་འགྱོ་རྒྱུ་རེད་བསམ་གི་འདུག་གཅིག་དེ་དེ་ཡིན། དེ་ནས་གཉིས་དེ་ང་ཚོ་དེ་ནས་དཔལ་འབྱོར་དེ་ཡིན་ན་ད་ཕན་ཆོད་ང་ཚོ་དཔལ་འབྱོར་དེ་ཚོ་རག་ནས་ཡོང་ན་ཡང་དེ་ཚང་མ་རྒྱ་གར་ལ་ཁྱེར་འགྲོ་རྒྱུ་དང་བོད་ཡུལ་ལ་ཁྱེར་འགྲོ་རྒྱུ་མི་འདུག་དེ་ནང་ནས་ང་ཚོ་བརྒྱ་ཆ་ཟིག་བགོས་ནས་ག་ལ་གང་འཚམ་ཟིག་ཡར་ཁྱེར། ག་ལ་གང་འཚམ་ཟིག་དེ་ནས་ས་གནས་འདིའི་ཐོག་ལ་ད་དཔེར་ན་ཡི་གེ་པར་ཡང་འདྲ་བོ་ད་དེ་འདྲ་བ་ཟིག་དཔེར་ན་ང་ཚོ་རང་བྱུང་ཁམས་ཀྱི་གནོད་པ་དེ་གི་ཐོན་ན་ད་ཁོ་ཚོ་ལ་རྒྱུ་སྟོབས་ཧ་ཅང་ཆེན་པོ་རེད། ད་ཡིན་ནའང་ད་ང་ཚོ་ཆུ་འདི་འདྲའི་གཅིག་མ་གཏོགས་པ་བྱིན་གྱི་མེད་ན་དེ་བསམ་པ་རེད་བ། དེ་པར་བྱས་ནས་དེ་གི་དེ་ཁོ་ཚོ་ལ་བྱིན། དེ་ནས་ཅིག་དཔེར་ན་ལོ་སར་འདྲ་བོ་ད་དེའི་སྐབས་སུ་དེ་ནས་ཅིག་རྒན་གསོ་ཁང་འདྲ་བོ་རེད། དེ་ནས་དྭ་ཕྲུག་རེད། དེ་ནས་ཅིག་ཐའེ་ཝན་ཡིན་ནའང་དེ་ནས་ཁོ་རང་ཅིག་དབུལ་བོ་འདྲ་དེ་འདྲ་འདུག་བ། དེ་ཚོ་ལ་དེ་ཚོ་ང་ཚོ་གི་ཅིག་ཆོས་ལུགས་སྤྱི་ཁྱབ་ཀྱི་ཐོག་ནས་ཅིག་སེམས་ཁུར་འདྲ་བོ་མཚོན་ཡ་དོན་དག་དེ་འདྲ་ཟིག་བྱས་ནས་དེ་གི་ང་ཚོ་གི་སྒོར་མོ་དེ་ཚོ་དེ་ནས་ཁ་ཤས་ཟིག་དེ་ནས་ས་གནས་རང་ལ་དེ་ནས་སྨིན་པ་དེ་འདྲ་ཟིག་བྱས། ཁ་ཤས་ཟིག་ཕར་འགྲོ་ན་དེ་མ་གཏོགས་པ་དེ་ནས་ང་ཚོ་ཅིག་གཅིག་རེད་ན་གཅིག་གཉིས་རེད་ན་གཉིས་དེ་ནས་དེ་འདྲ་བྱས་བཞག་ན་ང་ཚོ་དེ་ཟིག་ཁག་པོ་འདྲ་བོ་དེ་རྗེས་མ་ག་ལེ་ག་ལེ་འདི་ནང་ལ་བྱེད་ཀྱི་མེད་པ་དེ་འདྲ་རེད། ཡོང་ས་རེད། ངས་དེ་ནས་བསམ་གི་འདུག་སྔ་མ་ཟིག་ལ་དེ་ནས་ད་བླ་མ་ཡིད་བཞིན་ནོར་དེ་ནས་ཞང་ཀང་ལ་དེ་ནས་ཕེབས་པ་རེད། དེ་ལོ་ད་ཕལ་ཆེར་ལོ་17 18་དེ་འདྲའི་གོང་ལ་རེད། དེ་ནས་དབང་བསྐུར་འདུག་བ། དབང་བསྐུར་དེ་དེ་ནས་དེ་ག་དེ་ཤོག་སྒམ་དམར་པོ་དེ་འདྲའི་གི་ནང་སྒོར་མོ་བླུགས་ས་དེ་བཞག་འདུག་དེ་ནས་གྲྭ་བ་གཅིག་གི་གཞན་པ་གི་གྲྭ་བ་གཅིག་གི་ཟེར་མ་གོ་ཡིན་ས་རེད། ཁོ་རང་གི་གྲྭ་བ་གཅིག་ལ་དྲིས་སོང་ཟེར། དེ་གི་འདི་ཆི་རེད། འདི་ཤོག་སྒམ་དམར་པོ་དེ་ཆི་རེད་ཟེར། གྲྭ་བ་གཅིག་གི་འདི་དམ་ཆོས་འོ་མ་སྤྲུལ་པ་ཡི་མར་གྱི་སྙིང་པོ་འདི་ཡིན་ནོ་དེ་ལྟར་རེད་ཟེར་གི་ཟེར། ཁོ་རང་གི་སྤྱོད་འཇུག་གི་ལུང་དྲངས་འདུག་སྤྱོད་འཇུག་གི་ནང་ལ་བྱང་ཆུབ་ཀྱི་སེམས་བཤད་གི་ཡོད་རེད་བ། དེ་འདི་ད་དམ་ཆོས་འོ་མ་སྤྲུལ་པ་ཡི་མར་གྱི་སྙིང་པོ་འདི་ཡིན་དེ་རེད་ཟེར་ཟེར། ད་ངོ་མ་དེ་འདྲ་བོ་ཆགས་ཡོང་དགོས་ས་རེད། དེ་འདྲ་ཡིན་ན་ང་ཚོ་ཡག་པོ་མི་འདུག་དེའི་ཐོག་ལ་ལས་ཀ་ལས་དགོས་ཡ་དེ་ཚོ་ད་དེ་རིང་ངས་དུས་ཚོད་གི་མང་པོ་དེ་ནས་མི་བཤད། ལས་ཀ་ལས་དགོས་ཡ་དེའི་ཐོག་ལ་ང་ཚོ་མཉམ་དུ་དེ་ནས་ཚང་མ་ང་ཚོ་ཆོས་ལུགས་ཚང་མ་མཉམ་དུ་འཛོམས། དེ་ནས་ཉུང་ཤོས་གི་མང་ཤོས་ལ་དེ་ནས་ཅིག་བཀུར་སྟི་བྱེད་དགོས་ཀྱི་ཟེར་བརྩི་འཇོག་བྱེད་དགོས་ཀྱི་དེའི་རྩ་དོན་གི་ཐོག་ནས་ང་ཚོས་དེ་ཚང་མ་གི་དམངས་གཙོ་གི་སྒོ་ནས་ཚང་མ་དེ་ནས་སྲོལ་ཡིག་ཟིག་ལས་ནས་དེ་ནས་དེའི་ཐོག་ལ་ག་ལེ་ཚང་མ་གི་དེ་ནས་ཅིག་དེའི་ཐོག་ལ་ཤུགས་ཟིག་བརྒྱབ་ན། དེ་ཚོ་ཡག་པོ་རེད་མེད་འགྲོ་བསམ་ནས་ད་དེ་འདྲའི་བསམ་གི། དེ་ལས་གཞན་པ་ཅིག་མེད། ཐུགས་རྗེ་ཆེ། མཁན་རིན་པོ་ཆེ་གི་ད་ཟབ་ཅིང་རྒྱ་ཆེ་བ་ཟེར་ན་དངོས་གནས་དོན་དངོས་གནས་གི་ད་དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་སྙིང་པོ་དངོས་གནས་དེ་དེ་རིང་ང་ཚོ་ལ་དེ་དེ་ལྟར་དུ་གསུངས་པ་རེད། དེ་ནས་ད་དེའི་མཇུག་ལ་མཁྱེན་བརྩེ་རིན་པོ་ཆེ་གིས་ནུབ་ཕྱོགས་སྤྱི་ཚོགས་ཀྱི་བོད་བརྒྱུད་ནང་བསྟན་གྱི་ད་ལྟའི་གནས་བབ་དང་འབྱུང་འགྱུར་ཁ་ཕྱོགས། ཁྱད་པར་གྱི་ཐབས་ལམ་ཟེར་བ་དེ་འདིའི་ཕྱོགས་ལ་རིན་པོ་ཆེ་རང་གིས་ད་གང་གསུང་དགོངས་པ་དེ་གསུང་རོགས། མཁན་རིན་པོ་ཆེ་ཐུགས་རྗེ་ཤིན་ཏུ་ཆེ། བཀའ་སློབ་དེ་ཚོ་ང་ཚོས་ངེས་པར་དུ་སྙིང་ལ་བཅངས་ནས་ལག་ལེན་བསྟར་དགོས་ཡ་ཅིག་རེད་ཤག་ངས་ང་རང་ངོས་ནས་དེ་འདྲ་དྲན་གྱི་འདུག་ཐམས་ཅད་ཀྱིས་དེ་འདྲ་རང་ཐུགས་བསམ་བཞེས་ཀྱི་ཡོད་ཀྱི་རེད། དེ་ནས་མཁན་པོ་ཚེ་རིང་བཀྲ་ཤིས་ལགས་ང་འདིར་ཤོག་གསུང་ཡ་བོང་བ་གསེར་གཟིགས་གནང་བ་དེར་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་ངས་ཞུ་ཡ་དེ་འདི་ཡིན་ས་རེད། ད་ནུབ་ཕྱོགས་སྤྱི་ཚོགས་ཀྱི་བོད་བརྒྱུད་ནང་བསྟན་གྱི་དེ་ནས་ད་ལྟའི་གནས་བབ་དང་མ་འོངས་པ་གི་ཁ་ཕྱོགས་དེ། དམིགས་བསལ་ད་གིན་མཁན་རིན་པོ་ཆེས་གསུངས་པ་ནང་བཞིན་ང་ཚོས་ནང་ཆོས་ཕྱི་ལོགས་ལ་ཡར་སྤེལ་དུས་ག་ན་སྤེལ་ས་གི་ད་སྣོད་ཟེར་དགོས་རེད། རྒྱལ་ཁབ་མ་འདྲ་བའི་གི་ད་འདྲ་མི་འདྲ་མང་པོ་ཅིག་འགྲོ་དུས་ཁོ་ཚོའི་རིག་གཞུང་དང་ཁོ་ཚོ་གི་བསམ་བློ་བཏང་སྟངས་སྐོར་ལ་ཡང་སློབ་སྦྱོང་ཞེ་དྲག་མེད། ཉམས་མྱོང་ཞེ་དྲག་མེད་པའི་གི་སྐྱོན་ཞེ་པོ་ཅིག་འདུག་དེ་ང་རང་ངོ་འདྲ་ཅིག་ཡིན་ན་སྤྱིར་བཏང་དབྱིན་ཇིའི་སྐད་དེ་ཚོ་ད་ཐེབས་ཆག་ཅིག་ཕར་རྒྱབ་ཁོ་རང་ཨུ་ཚུགས་བརྒྱབ་ནས་ཨུ་ཚུགས་བྱས་ནས་ཕར་རྒྱབ་བྱེད་དུས་ག་ན་ཅིག་འགྲིག་འགྲོ་བ་ཅིག་ཡོད་རེད་མ་གཏོགས་ཡང་རིགས་གཅིག་རྐང་འཛིན་བྱས་དཔྱིས་ཕྱིན་པ་དང་དེ་འདྲའི་གི་སློབ་སྦྱོང་ཡང་བྱས་མ་མྱོང་། དེ་ག་ནང་བཞིན་གྱི་ནུབ་ཕྱོགས་སྤྱི་ཚོགས་ཀྱི་ག་རེ་ཟེར་དགོས་རེད། ད་ཅིག་རིག་གཞུང་རེད། ལོ་རྒྱུས་རེད། དེ་ཚོའི་སྟེང་དེ་འདྲ་ཞེ་དྲག་ཞེ་དྲག་ཧ་ཅང་གི་ཡང་སློབ་སྦྱོང་ ཆེན་པོ་དེ་འདྲ་ནི་གང་ཡང་བྱས་མ་མྱོང་ཙང་ཡང་དཔྱིས་ཕྱིན་པ་ནི་ཞུ་ཐུབ་ས་མ་རེད། ཡིན་ན་ཡང་ད་འདས་པའི་ལོ་10་20་གི་ནང་དེ་ལ་ཡང་ད་ཞེ་པོ་ཅིག་མར་འཆམ་འཆམ་ཞེ་པོ་ཅིག་ཕྱིན་ཡོད་རེད། ཡར་མར་ཀུན་ཏུ་རྒྱུ་བྱས་ནས། ད་དེ་དུས་དེ་འདྲའི་སྐབས་སུ་ཅིག་ཉམས་མྱོང་འདྲ་ཏོག་ཙམ་ཐེབས་པའི་སྐོར་ལ་ཡང་བཀའ་མོལ་འདྲ་ཁ་ཤས་ཅིག་ད་དེ་ཐོ་ཅིག་རྒྱབ་ཤིག་ཐོ་ཅིག་མ་བརྒྱབ་ན་དེང་སང་ད་རིག་པ་དྲན་པ་རྩ་ནས་མེད་མཁན་ཆགས་ནས་ཞུ་མི་ཤེས་མཁན་ཅིག་ཆགས་འགྲོ་གི་འདུག་དེ་ནས། ད་ནུབ་ཕྱོགས་ཀྱི་མ་འོངས་པའི་གི་ང་རང་ཚོ་ནང་ཆོས་དེ་ད་ལྟ་དང་མ་འོངས་པའི་ཁ་ཕྱོགས་བསྒྱུར་སྟངས་ཞུ་ཡག་གི་སྐོར་དེ་ལ་ཐོག་མར་ཐུགས་ཞིབ་གནང་དགོས་ཡ་ཅིག་དེ་མིན་འགྲོ་དྲན་གྱི་འདུག་ནུབ་ཕྱོགས་ལ་ད་ནུབ་ཕྱོགས་ཟེར་དུས་ག་ན་གཙོ་བོ་ཨ་རི་དང་བྱང་ཨ་མི་རི་ཀ་དང་དེ་ནས་ཡུ་རོབ་ཀྱི་ཕྱོགས་དེ། དེའི་ཕྱོགས་ལ་ནང་ཆོས་དེ་སྔར་དར་བའི་དར་སྟངས་དེ་ཐུགས་ཞིབ་གནང་ཡ་དེ་གལ་ཆེན་མིན་འགྲོ། ག་རེ་ཟེར་ན་ཨ་མི་རི་ཀ་དང་ཡུ་རོབ་གཉིས་བར་ལ་ཡང་ནང་ཆོས་དེ་1800་སྔོན་ལ་ཕལ་ཆེར་དར་མེད་པ་ནང་བཞིན་གྱི། མ་གཞི་སྤྱིར་བཏང་ཡང་ཆོས་རྒྱལ་མྱ་ངན་མེད་ཀྱི་སྐབས་སུ་གྷི་རིག་གི་མི་དེ་འདྲའི་དམག་དཔོན་དེ་འདྲ་མཉམ་དུ་ནང་པའི་གི་ཅིག་སྐུ་འདྲ་བཞེངས་ཡ་དང་དེ་འདྲའི་གི་སྐོར་ལ་ཡ་ཅིག་འབྲེལ་བ་ཅིག་ཡོད་པ་རེད་ཟེར། དེ་འདྲའི་གི་རོབ་རོབ་ཅིག་བཤད་ཡ་ཅིག་འདུག་དེ་ཡིན་ན་ཡང་ནུབ་ཕྱོགས་ལ་ཡ་ནང་ཆོས་ཐོས་བསམ་སྒོམ་པ་བྱས་དེ་འདྲའི་བྱས་ནས་ཁ་ཡོད་ལག་ཡོད་ཡང་ནང་ཆོས་དར་ཐུབ་པ་དང་དེ་འདྲའི་གི་ལོ་རྒྱུས་ནི་གང་ཡང་བཤད་ཡ་ཡོད་མ་རེད། བྱས་ཙང་ནུབ་ཕྱོགས་ལ་ཡ་ནང་ཆོས་དར་ནས་ད་ལོ་300་ཙམ་མ་ཟིན་ཙམ་ཅིག་མ་གཏོགས། དེའི་སྔོན་ལ་ཕལ་ཆེར་ད་ལྟ་དཔེར་ན་ང་རང་ཚོ་རྒྱ་ནག་འདྲ་ཅིག་ན་དཔེ་མ་སྲིད་ཀྱི་ལོ་རྒྱུས་རྙིང་པ་བཤད་ཡ་ཡོད་རེད། དེ་ནང་བཞིན་ཉི་ཧོང་གི་ཕྱོགས་ལ་ཡང་ལོ་རྒྱུས་རྙིང་པ་ཞེ་པོ་བཤད་ཡ་འདུག་དེ་ནི་ང་རང་ཚོ་བོད་ནང་བཞིན་ཡིན་ན་དཔེར་ན་ལོ་རྒྱུས་ཡང་ཡུན་རིང་པོ་རེད་དེ། ཡིན་ན་ཡང་དེའི་སྟེང་ལ་ཅིག་ནང་ཆོས་དེ་ཚུར་དར་བའི་དར་སྟངས་དེ་ཡང་དཔེར་ན་ལོ་ཙཱ་བ་དང་པཎ་གྲུབ། དེ་ནས་མཁས་པ་དང་གྲུབ་ཐོབ། ཆོས་རྒྱལ་རིམ་བྱོན། ད་དེ་འདྲའི་མང་པོ་ཅིག་གིས་དེ་ནས་ལུས་སྲོག་རྒྱལ་སྲིད་བློས་བཏང་ནས་དེ་ནས་ཅིག་ནང་ཆོས་གདན་འདྲེན་ཞུས། འོ་ད་དེ་འདྲའི་གི་བརྩི་མཐོང་བརྩི་བཀུར་ཆེན་པོ་ཞེ་པོ་བྱས་བཞིན་པའི་གི་ད་ལོ་རྒྱུས་དེ་འདྲ་བཤད་ཡ་ཡོད་རེད། དེ་ནས་ནུབ་ཕྱོགས་རྒྱལ་ཁབ་ནང་དེ་ལ་ཡ་ད་ཅིག་ཁོ་རང་དོན་གཉེར་ཅན་ཟེར་དགོས་རེད། ད་ལས་འཕྲོ་སད་ཟེར་དགོས་རེད། ད་དེ་འདྲའི་གི་ཅིག་སྒེར་གྱི་ངོས་ནས་ཅིག་ཏོག་ཙམ་དེ་འདྲའི་དེ་འདྲའི་གི་ཅན་བྱས་ནས་ཡང་ག་རེ་ཟེར་དགོས་རེད། དར་བ་རེད་མ་གཏོགས་ད་ལྟ་ང་རང་ཚོའི་ཤར་ཕྱོགས་ཀྱི་ཕྱོགས་ལ་ཡང་བཤད་པ་ནང་བཞིན་ལོ་རྒྱུས་རྒྱ་ཆེན་པོ་དེ་འདྲ་གང་ཡང་ཞུ་ཡ་མི་འདུག་དེ་ཡིན་དུས་གང་ན་ནུབ་ཕྱོགས་ལ་ཡང་དགོན་སྡེ་རྙིང་པ་ཟེར་མཁན་འདྲ་དང་གཙུག་ལག་ཁང་རྙིང་པ་ཟེར་མཁན་འདྲ་པོ་དེ་ཚོ་ད་ག་བ་ག་བ་མཐོང་ཡ་ཡོད་མ་རེད། སློབ་སྦྱོང་གི་སྟེང་ནས་ཡིན་ན་ཡང་ད་ཅིག་ནུབ་ཕྱོགས་མི་དེ་སློབ་སྦྱོང་བྱེད་ཡ་ལ་དགའ་པོ་ཡོད་ཙང་། ཐོས་བསམ་གྱི་སྟེང་ནས་ཅིག་ནང་ཆོས་སློབ་སྦྱོང་ད་ཨ་འུ་ཙི་ཡོད་མཁན་དེ་འདྲའི་ར་ར་རེ་རེ་ཙམ་མཐོང་ཡ་ཡོད་རེད་དེ། དེ་ནས་ནང་ཆོས་ཉམས་ལེན་བྱས་ནས་གྲུབ་པ་ཐོབ་སོང་བ་རེད་ཟེར་འདྲ་པོ་དེ་འདྲའི་ཅིག་ནི་སྤྱིར་བཏང་གང་ཟག་གི་ཚོད་དེ་བཟུང་བཤད་ཀྱི་མ་རེད་དེ། ཡིན་ན་ཡང་ཅིག་ཨ་རིའི་ཕྱོགས་དང་ཡུ་རོབ་ཕྱོགས་ལ་གྲུབ་ཐོབ་དེ་འདྲ་བྱུང་བ་རེད་ཟེར་དེ་འདྲའི་ལོ་རྒྱུས་ནི་གང་ཡང་དེ་ནི་ཞུ་ཡ་མེད་རེད། ཡིན་ན་ཡང་ད་སེམས་ཅན་གྱི་བསོད་ནམས་ཟེར་དགོས་རེད། དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཐུགས་རྗེ་གི་སྨོན་ལམ་དང་འགོག་ཏུ་མེད་པ། ད་དེ་འདྲའི་གི་བདག་རྐྱེན་ལ་བརྟེན་ནས་དེ་ནི་ནུབ་ཕྱོགས་ཡུལ་གྲུ་མང་པོ་ཅིག་ལ་ཡང་ད་ད་ལྟ་ནང་ཆོས་དེ་དར་དང་དར་བཞིན་པ་དེ་འདྲ་ཅིག་རེད་ཤག་དེ་ནས་ནུབ་ཕྱོགས་དེ་ནུབ་ཕྱོགས་ལ་ཡང་ནང་ཆོས་དར་ཡ་དེ་ཕྱོགས་གཅིག་ནས་ང་རང་དེ་འདྲའི་སྒེར་གྱི་ངོས་ནས་བསམ་བློ་བཏང་ཡོང་དུས་ག་ན་ངོ་མཚར་ཟེར་དགོས་རེད། ད་ངོ་མཚར་འདྲ་པོ་ཅིག་སྐྱེ་དགོས་ཡ་ཅིག་མེད་འགྲོ་བསམ་བསམ་འདྲ་པོ་ཅིག་གང་རེད་ཟེར་ན། ནུབ་ཕྱོགས་དེ་དཔེ་མ་སྲིད་ཀྱི་ཚན་རིག་རེད། དཔལ་འབྱོར་རེད། སྲིད་དོན་གྱི་ཐོག་ནས་ཧ་ཅང་གི་གནས་ཚད་ཆེན་པོ་ཞེ་པོ་ཅིག་ད་ལྟ་ང་རང་ཚོ་བོད་ནང་དེ་ལ་ཡང་འཛམ་གླིང་སུམ་གཉིས་ལ་དབང་བསྒྱུར་བ་ཟེར་མཁན་འདྲ་དང་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་མཁན་འདྲ་པོ་དེ་ཚོ་ང་རང་ཚོ་ཅིག་བཤད་ཡ་ཅིག་ཡོད་རེད། ཡིན་ན་ཡང་ཅིག་དངོས་སུ་ཁ་ཡོད་ལག་ཡོད་འདི་རེད་ཟེར་མཁན་ཅིག་ད་མཛུབ་གུ་བཙུགས་ས་མེད་མཁན་འདྲ་ཟེར་དགོས་རེད་བ། དེ་ནས་ནུབ་ཕྱོགས་དཔེར་ན་དབྱིན་ཇི་འདྲ་ཅིག་ཡིན་ན་ཕལ་ཆེར་ད་འཛམ་གླིང་སུམ་གཉིས་ལ་དབང་བསྒྱུར་མཁན་དངོས་གནས་མཐོང་རྒྱུ་རིག་རྒྱུ་ཡོད་པ་དེ་འདྲ་འདྲ་དེ་འདྲ་རེད། དེ་ཡིན་དུས་ག་ན་དངོས་གནས་བྱས་ན་ནུབ་ཕྱོགས་ཀྱི་མི་དེ་གིས་ཚེ་འདི་གི་འདོད་ཡོན་ཁོ་ན་ལ་བསམ་བློ་བཏང་ཡ་ཅིག་མ་གཏོགས་འཇིག་རྟེན་འདི་ནས་ཕ་རོལ་གྱི་སྟེང་ཕ་རོལ་ལ་ཡ་བསམ་བློ་ཕལ་ཆེར་འཁོར་མི་ཤེས་དགོས་ཡ་འདྲ་པོ་དེ་འདྲ་རེད། ཕྱི་དངོས་པོའི་སྟེང་ནས་ཡ་ཅིག་ཞུས་བཞག་པ་ཡིན་ན། དེ་ནས་ཡང་ཅིག་ཕྱི་དངོས་པོ་གི་ཡར་རྒྱས་ཙམ་གྱིས་མ་ཡིན་པ། ཆོས་ལུགས་ཀྱི་སྟེང་ནས་བསམ་བློ་བཏང་བྱས་ན་ཡིན་ན་རེད། ནང་དོན་རིག་པའི་སྟེང་ནས་བསམ་བློ་བཏང་བྱས་པ་ཡིན་ན་རེད། སུ་དེང་སང་གསར་པ་དེ་འདྲའི་གཞི་ནས་ཚུར་ཅིག་ཡོད་པ་དེ་འདྲ་མ་ཡིན་པ། འཇིག་རྟེན་ཆགས་སྟངས་ཀྱི་སྐོར་ནས་ཡིན་ན་རེད། དེ་ནས་ད་ལྟ་དཔེར་ན་དེང་སང་ད་རླུང་ལྟར་དུ་གྲགས་པའི་དམངས་གཙོ་གི་རིང་ལུགས་ཟེར་མཁན་འདྲ་པོ་དེ་ཚོའི་གྲས་དེ་ཕལ་ཆེར་དབུ་བརྙེས་ནས་ཟེར་དགོས་རེད། བསམ་བློ་མིའི་བསམ་བློ་ནང་དུ་སླེབས་ནས་ལོ་ང་ཚོ་སྟོན་པ་ཐུགས་རྗེ་ཅན་ཞལ་བཞུགས་པའི་སྐབས་དང་དེའི་སྔོན་དང་ཡང་དེའི་ག་རེ་ཟེར་དགོས་རེད། རྗེས་ཙམ། དེ་འདྲའི་ནང་དུ་ལ་ཡ་ནུབ་ཕྱོགས་ཀྱི་ཕྱོགས་ལ་མཁས་པ་མང་པོ་ཟེར་བ་རེད། བསམ་བློ་བཏང་ཤེས་མཁན་མང་པོ་ཅིག་གིས་དེ་ནས་དེ་འདྲའི་གི་ནང་དོན་གྱི་སྟེང་དུ་ལ་ཡ་བསམ་བློ་བཏང་ཐུབ་མཁན། དེའི་སྟེང་དུ་ལ་ཡ་སྐད་ཆ་བཤད་ཐུབ་མཁན། དེ་ནས་བསྟན་བཅོས་བརྩམས་ཐུབ་མཁན། དེ་ག་ཙམ་གྱིས་མ་ཡིན་པར་ལས་འགུལ་ཡང་སྤེལ་ཐུབ་མཁན་དེ་འདྲ་མང་པོ་བྱུང་འདུག་བྱས་ཙང་ད་ཕྱི་ནང་གཉིས་ཀ་གི་སྟེང་ནས་དེ་ནས་ནུབ་ཕྱོགས་དེ་ཡར་རྒྱས་ཡོད་མཁན་དེ་འདྲའི་གི་ས་ཆ་ཅིག་ཡིན་དུས་དེ་ལ་ཡ་ད་ང་རང་ཚོ་ནང་ཆོས་དེ་ཚུར་སླེབས་ཐུབ། དེ་ཡང་ཅིག་རྨོངས་དད་དང་དེ་འདྲ་ཙམ་གྱིས་མ་ཡིན་པ་རྒྱུ་མཚན་ཤེས་པའི་གི་དད་པ་བྱས་དོ་སྣང་བྱས་དེ་འདྲ་བྱས་བྱེད་མཁན་གྱི་ས་ཆ་ཅིག་ཡིན་དུས་དེ་ང་རང་ཚོའི་ནང་པ་སངས་རྒྱས་པའི་གི་རྗེས་འཇུག་ཅིག་གི་ཆ་ནས་བསམ་བློ་བཏང་བྱས་ན་ཅིག་ག་རེ་ཟེར་དགོས་རེད། གཟི་བརྗིད་འདྲ་པོ་ཟེར་དགོས་རེད། སྤོབས་པ་སྐྱེ་དགོས་ཡ་འདྲ་པོ། དེ་འདྲ་མེད་འགྲོ་ཟེར་ང་རང་དེ་འདྲ་དྲན་གྱི་ཡོད། དེ་ནས་ཡིན་ན་ཡང་ད་གདུལ་བྱ་ཟེར་བ་རེད། སྣོད་ཁམས་དབང་པོ། དེ་ནས་ལུང་པ་མི་རིགས་གོམས་གཤིས། དེ་ནས་དཔེར་ན་ཐ་སྙད་བེད་སྤྱོད་བཏང་སྟངས་ཅིག་ཡན་ཆད་ནས་དེ་ནས་སོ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 ་མ་འདྲ་བ་དེ་འདྲ་ཡིན་པའི་རྒྱུ་མཚན་གྱིས། དེ་ནས་ནུབ་ཕྱོགས་ཀྱི་མི་དེ་ཚོ་གིས་ཅིག་ཆོས་ཅིག་ཞུ་ན་ཡང་ཆོས་དེ་ཉན་སྟངས། ཆོས་དེ་ཚུར་ཉན་ཚར་བའི་གཞུག་གུ་དེ་ལ་ཡང་གོ་བ་ལེན་སྟངས། དེའི་སྟེང་དེ་ལ་བསམ་བློ་བཏང་སྟངས། དེའི་སྟེང་དེ་ལ་ཡང་བེད་སྤྱོད་བཏང་སྟངས། དེ་ནས་ནང་ཆོས་ཀྱི་སྐོར་ལ་ཆ་བཞག་སྟངས་དེ་ཚོ་ཏོག་ཙམ་ལྷག་ཙམ་ད་ཕོན་ཆེན་པོ་དེ་འདྲ་མ་འདྲ་བ་དེ་འདྲ་ཡོང་གི་ཡོད་ས་རེད། ངས་དེ་འདྲ་དྲན་གྱི་འདུག་དཔེར་ན། ཡེ་ཤུ་དང་དེ་ནས་ཁ་ཆེ་དང་དེ་འདྲའི་གི་གོམས་གཤིས་སྔོན་སོང་གི་གང་ཟག་དེ་འདྲ་ཡིན་ན། དེ་ནས་ཁོ་ཚོའི་གི་གོམས་གཤིས་ནང་དེ་ལ་ཡ་སེམས་ཅན་ཡིན་ནས་བཟུང་སྟེ་ཐམས་ཅད་རང་བཞིན་གྱིས་དེ་ནས་ག་རེ་ཟེར་དགོས་རེད། སྡིག་ཅན་ཅིག་ཡིན་པའི་གི་ད་དེ་འདྲའི་གི་ཁོ་ཚོའི་ཆོས་ལུགས་ནང་ལ་ཡོད་པ་ཡིན་ཙང་། ང་རང་ཚོའི་ཆོས་ནང་དེ་ལ་དཔེར་ན་གཞི་བདེ་བར་གཤེགས་པའི་སྙིང་པོ་ཟེར་འདྲ་པོ་དེ་ཚོ་བཤད་ཡ་འདྲ་དང་། དེ་ནས་ཡང་དྲི་མ་གློ་བུར་བ་ཡིན་ཟེར་འདྲ་པོ་དེ་འདྲའི་གི་སྐད་ཆ་དེ་མར་བཤད་ཡོང་དུས་ག་ན་ཡང་གཏིང་ནས་གོ་བ་ལེན་མ་ཐུབ་མཁན་འདྲ་པོ་ཅིག་ཀླད་པ་གི་གོ་བ་ལེན་ཐུབ་པ་ཡིན་ན་ཡང་ཁོ་རང་ཚོ་གི་ཞེན་ཆགས་ཀྱི་སྟེང་ནས་ཟེར་དགོས་རེད། བག་ཆགས་ཀྱི་སྟེང་ནས་གོ་བ་ལེན་མ་ཐུབ་མཁན་འདྲ་པོ། དེ་ནས་ང་རང་ཚོའི་ད་ལྟ་སྔགས་ཀྱི་སྐབས་སུ་རྡོར་སེམས་སྒོམ་བཟླས་འདྲ་པོ་དེ་འདྲ་མར་བཤད་དུས་ག་ན་ད་ཅིག་སྡིག་པ་སྦྱང་ཡ་དང་དེ་ཚོ་ཡང་ཅིག་གོ་བ་ལེན་སྟངས་འདྲ་པོ་དེ་ང་རང་ཚོ་གཟབ་གཟབ་མ་བྱས་ན་ཁོ་ཚོ་གི་ཡང་ཡེ་ཤུ་དང་དེ་ཚོ་ལ་ཡང་ཅིག་ལྷ་ཁང་འགྲོ་བྱས་ནས་བཤགས་པ་ཕུལ་ཡ་དང་། དེ་ནས་ཡང་ཅིག་མེ་ཆབ་ཡ་དང་མེ་སྦར་ཡ་དང་། དེ་ནས་ཡང་ག་རེ་ཟེར་ཚངས་པར་བཙལ་ཡ་དང་དེ་འདྲའི་གི་ལུགས་སྲོལ་ཅིག་ཡོད་པ་རེད། དེ་ཧོབ་དེ་ཁ་ལ་ཕར་ལྟ་དུས་ག་ན་ཅིག་གཅིག་པ་འདྲ་པོ་ཅིག་ལ་ཡང་ལྟ་བའི་སྟེང་ནས་དཔེ་མ་སྲིད་ཀྱི་ག་རེ་ཟེར་དགོས་རེད། ཁ་ཁ་ཅིག་རེད་དེ་གི་འདྲ་པོ་དེ་ཚོ་ང་ཚོའི་བླ་མ་སློབ་མ་གཉིས་ཀྱི་བར་དུ་དེ་ལ་ཡ་མཚམས་མཚམས་ལ་ཡ་ཅིག་གོ་བ་ཕར་ཚུར་ར་སྤྲོད་མ་ཐུབ་ཀྱི་འདྲ་པོ། དེ་ནས་ཕྱོགས་གཅིག་ནས་ནུབ་ཕྱོགས་དེ་ལ་ད་སྐྱེ་བ་སྔ་ཕྱི་དེ་ཁས་ལེན་མཁན་ཁས་ལེན་ཡག་གི་གཤིས་ཀ་དེ་ཞེ་དྲག་དཀོན་པོ་ཟེར་བ་རེད། ད་མེད་པ་ནང་བཞིན་ཡིན་དུས་ག་ན་དེ་ནས་སེམས་ཅན་ཐམས་ཅད་ཐོག་མ་མེད་པ་ནས་སེམས་ཅན་ཐམས་ཅད་མ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་ད་དུས་རྒྱུན་ཁོ་ཚོ་སེམས་ཅན་ཐམས་ཅད་མ་ཡིན་པའི་རྒྱུ་མཚན་གྱིས་སྙིང་རྗེ་སྐྱེ་དགོས་ཡ་སྐྱེ་དགོས་ཀྱི་རེད་ཟེར་གྱི་འདྲ་པོ་དེ་ཚོའི་སྐད་ཆ་དེ་ལམ་སང་ལམ་སང་ཡང་ཅིག་རྣམ་ཅོག་མ་འགྲོ་ག་ཡིན་འདྲ་ཟེར་གྱི་རེད་བ། ད་ཁོ་ཚོས་དེ་ནས་གོམས་གཤིས་ཙམ་གྱིས་མ་ཡིན་པ་ཡང་དེང་སང་སྤྱི་ཚོགས་གསར་པའི་ནང་འདི་ལ་ཕ་མ་དང་བུ་ཕྲུག་གཉིས་བར་དུ་དེ་ལ་ཡང་མཛའ་བརྩེ་དང་དེ་འདྲས་ཀྱི་འབྲེལ་བ་དེ་དཔེ་ཡང་ག་རེ་ཟེར་དགོས་རེད། དུས་ཚོད་ཀྱི་འགྱུར་བ་གིས་མཛའ་བརྩེ་མེད་ཟེར་དགོས་རེད། འབྲེལ་བ་བྱེད་སྟངས་དེ་ཕལ་ཆེར་ཁ་ཁ་འདྲ་པོ་ཅིག་འཚོ་བ་གཙོ་བོ་ཆེ་བ་འཚོ་བ་སྐྱེལ་སྟངས་དང་དེ་འདྲས་ཀྱི་དབང་གིས་ཡིན་ས་རེད། ཅིག་ཕ་མ་དེ་ཚོ་ཡང་ཞེ་དྲག་ཞེ་དྲག་བུ་ཕྲུག་དང་དེ་ཚོ་བུ་བུ་མོ་ལ་སྤུ་གུ་ ཟེར་དགོས་རེད་བ། དེ་ཚོ་ལ་ཅིག་དམིགས་བསལ་གྱི་བྱམས་བརྩེ་དང་དེ་འདྲས་བྱེད་མ་ཐུབ་ཡ། དུས་ཚོད་དེ་འདྲ་བཏང་མ་ཐུབ་པ་འདྲ་པོ་དང་། དེ་ནས་བུ་བུ་མོ་ཚོ་ཡིན་ན་ཡང་ཅིག་ཕ་མ་ལ་ཡ་དྲིན་ཟེར་དགོས་རེད། བསམ་དགོས་པའི་གི་རྒྱུ་མཚན་ཞེ་དྲག་མེད་མཁན་འདྲ་པོ། ཕྱོགས་གཅིག་ནས། ཕྱོགས་གཅིག་ནས་ནུབ་ཕྱོགས་དེ་ཁོ་རང་ཚོ་དབྱིན་ཇི་ཁ་ལ་individual rights ཟེར་གི་རེད། རང་རང་སོ་སོའི་སྒེར་གྱི་དབང་ཆ་དེ་དཔེ་མ་སྲིད་ཀྱི་གནད་འགག་ཆེན་པོ་ཞེ་པོ་ཅིག་དེ་ལ་ཡ་དོ་སྣང་ཆེན་པོ་ཞེ་པོ་ཅིག་བྱས་པའི་གི་དུས་ཚོད་ཅིག་ཡིན་དུས། དེ་ནས་ཡང་ག་རེ་ཟེར་དགོས་རེད། ཕ་མ་ལ་བརྩི་བཀུར་བྱེད་དགོས་རེད་ཟེར་མཁན་འདྲ་དང་། སེམས་ཅན་ཐམས་ཅད་མ་ཡིན་པའི་རྒྱུ་མཚན་གྱིས་དེ་ནས་བྱམས་སྙིང་རྗེ་སྐྱེ་དགོས་རེད་ཟེར་མཁན་འདྲ་པོ་དེ་ཚོ་ལ་ཡ་ཞེ་དྲག་ཞེ་དྲག་རྣམ་ཅོག་ལ་མ་འགྲོ་མཁན་འདྲ་པོ་ཅིག་དེ་འདྲས་དང་། དེ་ནས་ཡང་ནུབ་ཕྱོགས་ཀྱི་མི་དེ་ཚོ་ལ་འགྱོད་པ་དེ་ཞེ་པོ་ཅིག་ཡོད་བསྡད་མཁན། དེ་འགྱོད་པ་དེ་ཡང་ང་རང་ཚོ་བོད་ཀྱི་བླ་མ་ཚོ་ལ་ཡ་དེའི་སྐོར་ལ་ཡ་ཞུ་དུས། ད་ང་རང་ཚོ་དུས་རྒྱུན་འགྱོད་པ་ཟེར་མཁན་དེ་ཡག་པོ་ཅིག་བརྩི་ཡག་གི་ང་ཚོའི་གོམས་གཤིས་ཟེར་བ། ང་ཚོ་གི་གོ་བ་གོ་སྟངས་འདྲ་པོ་ཅིག་དེ་འདྲ་འདྲ་ཅིག་ཡིན་དུས། ཡང་ཁོ་ཚོ་གི་འགྱོད་པ་དེ་ང་ཚོ་གི་ད་ལྟ་འགྱོད་པ་དང་ཏོག་ཙམ་མ་འདྲ་བ། ཅིག་ཁོ་ཚོ་གི་འགྱོད་པ་དེ་ཡང་དཔེ་ཆོས་ལུགས་ཀྱི་སྟེང་ནས་དང་པོ་ཉིད་ནས་སྡིག་ཅན་གྱི་གང་ཟག་དཀོན་མཆོག་ལ་གསོལ་བ་མ་བཏབ་ན། དེ་ནས་ག་རེ་ཟེར་དགོས་རེད། སྡིག་ཅན་དེ་འདྲ་ཅིག་ཡིན་པའི་རྒྱུ་མཚན་གྱིས་དེ་ནས་འགྱོད་པ་བླ་ན་མེད་པ་དེ་འདྲ་ཅིག་ཡོང་བསྡད་མཁན་ནང་བཞིན་ཅིག་དེ་ཚོ་ཡང་མཚམས་མཚམས་ང་ཚོའི་གི་བླ་མ་ཚོ་སྐུ་མདུན་ནས་བཅར་ཡོང་དུས། ད་ཁྱོད་ད་དཔེ་འགྱོད་པ་འདུག་འགྱོད་པ་ཡོད་པ་དེ་ཡག་པོ་ཞེ་དྲག་རེད་ཟེར་ནས་དེ་འདྲས་གསུངས་ནས། ཅིག་ནད་པ་དང་སྨན་པ་གཉིས་ཀྱི་བར་དུ་ལ་ཡ་ནད་ངོས་མ་ཟིན་པ་འདྲ་པོ་དེ་འདྲས་ཏོག་ཙམ་ང་རང་འདུག་སེ་ང་རང་ད་སྒེར་གྱི་ད་དེ་འདྲ་བསམ་བློ་བཏང་སྟངས་ཡིན། དེ་ནས་ནུབ་ཕྱོགས་ཀྱི་མི་གི་བསམ་བློ་བཏང་སྟངས་དེ་ཡང་རྒྱུ་མཚན་དང་ཡང་དཔང་རྟགས། ཁོ་རང་ཚོས་proof ཟེར་གི་རེད། དཔང་རྟགས་དང་དེ་ནས་གྲུབ་འབྲས་དངོས་སུ། དེ་ཡང་གྲུབ་འབྲས་དེ་དངོས་སུ་ལམ་སང་ལམ་སང་ད་བྱུང་ཐུབ་པ་ཡིན་ན། དངོས་སུ་མཐོང་རྒྱུ་ཡོད་པ། མྱོང་རྒྱུ་ཡོད་པ་དེ་འདྲའི་གི་ད་ཚན་རིག་གི་གཤིས་ཀ་དེ་གི་དོ་སྣང་ཆེན་པོ་ཡོད་ཙང་། དེ་ནས་བསམ་གྱིས་མི་ཁྱབ་པའི་གི་སྐད་ཆ་དེ་ཚོ་ཞེ་དྲག་ཞེ་དྲག་རྣམ་ཅོག་ལ་འགྲོ་མ་ཐུབ་པ་འདྲ་པོ་ཅིག་དེ་ཡིན་དུས་གང་ན། དེ་ནས་ཡང་དུས་རྒྱུན་ང་རང་ཚོའི་ནང་ཆོས་ནང་དུ་ཅིག་ང་རང་ཚོའི་སྟོན་པ་ཤཱཀྱའི་རྒྱལ་པོ་ཡུམ་གྱི་རྩིབ་ལོགས་ནས་མར་འཁྲུངས་པ་རེད་ཟེར་མཁན་འདྲ་དང་། དེ་ནས་ཡང་གུ་རུ་རིན་པོ་ཆེ་དེ་ནས་མེ་ཏོག་པདྨ་ནས་འཁྲུངས་པ་རེད་ཟེར་མཁན་འདི་ཚོ་ཅིག་ག་རེ་ཟེར་དགོས་རེད། དང་དེ་ནས་ཡང་སྔགས་ཀྱི་ལྷ་ཁ་ཤས་ལ་ཅིག་དུད་འགྲོ་གི་ད་དབུ་ཡོད་དེ་ཟེར་དགོས་རེད་བ། དེ་ཚོའི་གྲས། ད་གཙོ་ཆེ་བ་ཁོ་ཚོ་ལ་གཉིས་མེད་ཀྱི་ལྟ་བ་ཟེར་མཁན་དེ་ཁོ་རང་གོམས་གཤིས་ནང་མེད་ཙང་རྣམ་ཅོག་ལ་འགྲོ་མ་ཐུབ་མཁན། གལ་སྲིད་རྣམ་ཅོག་ལ་འགྲོ་ན་ཡང་ཡང་ད་སངས་རྒྱས་དང་གུ་རུ་རིན་པོ་ཆེ་དེ་ཚོ་ད་ལྷ་ནང་བཞིན་ཅིག་འཇིག་རྟེན་གྱི་བྱེད་པ་པོ་དེ་འདྲའི་ནང་བཞིན་ཅིག་རྫུ་འཕྲུལ་དཔེ་མ་སྲིད་ཡོད་མཁན་ཡིན་ཙང་། དེ་ནས་དེ་འདྲའི་བཟོ་ཐུབ་པ་རེད་དང་། དེ་ཡོན་ཏན་བརྩི་སྟངས་དེ་ཡང་གོ་བ་ལེན་སྟངས་ཁག་འདྲ་པོ་ཅིག་དེ་འདྲ་ཅིག་ཆགས་བསྡད་པ་དེ་འདྲ་འདྲ་ཅིག་ང་རང་དེ་འདྲ་མཐོང་སོང་། དེ་ནས་ཡང་ནུབ་ཕྱོགས་པའི་ག་རེ་ཟེར་དགོས་རེད་ད། གོམས་གཤིས་གཅིག་ལ་དེ་ཅིག་ཡོད་རེད། ཁོ་རང་ཚོའི་གོམས་གཤིས་གཅིག་ལ་དུས་ཚོད་རིམ་པས་རིམ་པས་བརྗེ་གིན་བརྗེ་གིན་ལེགས་ཆ་བཏུ་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་བརྩིས་ནས། གསར་བརྗེ་བྱེད་ཡ་དེ། གསར་པ་བརྗེ་ཡ་དེ། ལེགས་བཅོས་བཏང་ཡ་དེ་ལ་དཔེ་མ་སྲིད་ཀྱི་དོ་སྣང་ཆེན་པོ་ཅིག་དགའ་པོ་བྱེད། དེ་འདྲས་བྱས་པའི་དེ་འདྲས་ཀྱི་དོ་སྣང་ཡོད་པའི་རྒྱུ་མཚན་གྱིས་ཡང་ནང་ཆོས་ལ་ཡ་དཔེར་ན་ལྟ་བ་སྟོང་ཉིད་ཟེར་མཁན་འདྲ་དང་རྟེན་ཅིང་འབྲེལ་འབྱུང་ཟེར་མཁན་འདྲ་པོ་དེ་ཚོའི་གྲས་དེ་ཡང་ནུབ་ཕྱོགས་ཀྱི་ཁོ་རང་ཚོའི་བསམ་བློ་ནང་དེ་ལ་འགྲོ་གི་ཡོད་རེད་ད། ག་རེ་ཟེར་བར་སྟོང་པ་ཉིད་ཀྱི་ལྟ་བ་ཟབ་པ་རྒྱ་ཆེ་བ་ཡོངས་སུ་རྫོགས་པ་དེ་ཁོ་ཚོས་གོ་བརྡ་འཕྲོད་ཀྱི་ཡོད་ཡིན་ན་མེད་ཡིན་ན། ཡིན་ན་ད་རྣམ་ཅོག་ལ་ད་ཅིག་འགྲོ་མཁན་དེ་ཚོ་ཞེ་དྲག་ཡག་པོ་འདུག་ཟེར་ནས་ཡར་ཚུར་བཏུ་ཡ་འདྲ་པོ་ཅིག་དང་། ཡང་ལས་དང་རྣམ་པར་སྨིན་པ་ཟེར་མཁན་འདྲ་དང་ཚེ་སྔ་ཕྱི་ཟེར་མཁན་འདྲ་དེ་ཚོ་ཅིག་ཤར་ཕྱོགས་པའི་གི་གོམས་གཤིས་རེད། འདི་ང་ཚོ་ནུབ་ཕྱོགས་པ་ལ་དགོས་ཡ་ཅིག་མི་འདུག་དེ་འདྲས་ཀྱི་བསམ་བློ་བཏང་སྟངས་འདྲ་པོ་ཟེར་བ་རེད་ད། དེ་ནས་དེ་ཡིན་དུས་དེ་འདྲ་ཅིག་དང་། དེ་ནས་ཉམས་ལེན་གྱི་སྟེང་ནས་བཤད་བཞག་པ་ཡིན་ན་ཡང་ཅིག་ཞི་གནས་འདྲ་པོ་དེ་འདྲས་ཅིག་སེམས་མི་ཡེངས་ཡ། སེམས་བག་ཕེབས་ཡ་དང་དེ་འདྲས་ཀྱི་ཐབས་ཤེས་དེ་ཚོ་ལ་ཡང་ཅིག་དཔེ་དགའ་པོ་བྱས། ད་དེ་ཡང་ཅིག་ཁོ་རང་གོ་རྒྱུ་འདུག་ཚོར་རྒྱུ་འདུག་མྱོང་རྒྱུ་འདུག་བསམ་བསམ་འདྲ་པོ་དེ་འདྲས་ཀྱི་ཅིག་ལེགས་ཆ་ཡར་བཏུས་པ་འདྲ་པོ། དེ་ཡང་ཅིག་ང་རང་ཚོའི་དཔེར་ན་སྔགས་འདྲ་པོ་ཅིག་ན་ཆོ་ག་ཟེར་གྱི་འདྲ་དང་མཆོད་པ་ཟེར་གྱི་འདྲ་དང་། མཆོད་པ་ཟེར་གྱི་ནང་དུ་ལ་ཡང་དཔེར་ན་ དེ་ནས་ཅིག་ད་རྐང་པ་བཀྲུ་ཡག་གི་ཆུ་ཟེར་བ་རེད་བ། ད་ཞབས་བསིལ། ཞབས་བསིལ་ཟེར་གྱི་འདྲ་པོ་དེ་ཚོ་སྔས་མ་ད་ཁོ་རྒྱ་གར་གྱི་ལུགས་སྲོལ་རྙིང་པ་དེ་འདིར་སླེབས་བསྡད་པ་རེད། དེ་ང་ཚོ་ལ་དགོས་ཡ་མི་འདུག་བསམ་སོང་འདྲ་པོ་དེ་འདྲས་ཀྱི་ག་རེ་ཟེར་བ་རེད། གོ་བ་ལེན་སྟངས་ཟེར་བ་རེད་བ། དེ་ནས་དེ་ནང་བཞིན་འདོན་རྒྱུའི་བ་ཟེར་གྱི་འདྲ་པོ་དེ་ཚོ་ད་དེང་སང་ཞེ་དྲག་ཞེ་དྲག་ཕན་ཐོགས་གང་ཡོད་མ་རེད། དེ་ཡིན་ན་ཡང་དེ་མཆོད་པའི་རྫས་ལ་ཡ་སླེབས་བསྡད་འདུག་ཟེར་གྱི་འདྲ་པོ་དེ་འདྲས་ཤར་ཕྱོགས་པའི་གོམས་གཤིས་རེད་བསམ་སོང་འདྲ་པོ་དེ་འདྲས། དེ་ནས་ལྷ་ཞལ་ཕྱག་མཚན་མ་འདྲ་མི་འདྲ་མང་པོ་ཡོད་མཁན་དེ་ཚོའི་ལྷ་གི་དཔེར་ན་ག་རེ་ཟེར་བ་རེད། ཕྱག་མཚན་དེ་ཚོ་ཡང་དེ་ནས་ཅིག་ཤར་ཕྱོགས་པའི་མི་གི་བསམ་བློ་བཏང་སྟངས་ཅིག་བེད་སྤྱོད་ད་དེའི་ཚེ་དེའི་དུས་ན་བེད་སྤྱོད་ཡོད་པ་མ་གཏོགས་དེང་སང་བེད་སྤྱོད་མེད་མཁན་འདྲ་པོ་དེ་འདྲས་ཀྱི་གོ་བ་ལེན་སྟངས་ད་དེ་འདྲས་ཀྱི་ག་རེ་ཟེར་བ་རེད། ད་གནས་ཚུལ་འདྲ་པོ་ཅིག་ཅིག་བྱས། དེ་ནས་ནུབ་ཕྱོགས་པའི་མི་དེ་ལ་ཡང་ནང་ཆོས་དོན་གཉེར་འོང་སྟངས་དེ་ཡང་ག་རེ་ཟེར་བ་རེད། རིགས་མ་འདྲ་བ་ཁ་ཤས་ཅིག་མེད་འགྲོ་དྲན་སོང་། དུས་ཚོད་འདུག་པས། དུས་ཚོད་རེད་སོང་། ཅིག་ཡག་པོ་བཅར་ཤོག་ཨ། ནུབ་ཕྱོགས་ཀྱི་མི་དེ་ནང་ཆོས་དོན་གཉེར་འོང་སྟངས་དེ་ཡང་རིམ་པ་ཁ་ཤས་ཅིག་ཡོད་པ་རེད། ཡོད་ས་རེད་དྲན་གྱི་འདུག་ཁ་ཤས་ཡང་དངོས་གནས་ག་རེ་ཟེར་དགོས་རེད། ལས་འཕྲོ་སད་ནས་དེ་ནས་སེམས་དཔེ་སེམས་ཤུགས་ཆེན་པོ་བྱས། ལས་འཕྲོ་སད་ཟེར་དགོས་རེད་པ། ད་དངོས་གནས་ནང་ཆོས་ལ་ཡ་ག་རེ་ཟེར་དགོས་རེད། རང་བཞིན་གྱིས་དེ་ནས་དད་པ་དག་སྣང་ཡོང་བསྡད་མཁན། ཡང་དེ་ཚོའི་གྲས་དེ་དངོས་གནས་ཁ་ཤས་དཔེ་མ་སྲིད་ཀྱི་སེམས་ཤུགས་ཆེན་པོ། ལས་ཀ་ཐོབ་ཐང་དཔལ་འབྱོར་དང་དེ་འདྲས་ཀྱི་གོ་སྐབས་རྒྱ་ཆེན་པོ་དེ་ཚོ་ཡང་རྦད་དེ་བློས་བཏང་། ཟ་རྒྱུ་འཐུང་རྒྱུ་དེ་འདྲས་གོན་རྒྱུ་དེ་འདྲས་ད་ཅིག་ག་རེ་ཟེར་ངན་ངོན་ཙམ་བྱས་ནས་ང་ཚོ་རྒྱ་གར་དང་བལ་ཡུལ་ད་དེ་ཚོའི་ཕྱོགས་ལ་ཡ་ཆོས་ཀྱི་སློབ་སྦྱོང་བྱེད་མཁན་དེ་འདྲས་བྱེད་ཀྱི་ཡིན་ཟེར་ནས་ཡོང་མཁན་དེ་འདྲས་ཞེ་དྲག་མང་པོ་ཡོད་རེད། དེ་ཚོས་དངོས་གནས་ཕྱོགས་གཅིག་ནས་ང་རང་ཚོས་དོ་སྣང་བྱས་ནས་ག་རེ་ཟེར་དགོས་རེད། རྒྱབ་སྐྱོར་བྱེད་དགོས་ཡ་འདྲ་པོ་ཅིག་ག་རེ་ཟེར། ང་ཚོ་བོད་ཀྱི་ནང་འདིར་ད་མང་ཆེ་བ་དེང་སང་ད་ལྟ་མཁན་རིན་པོ་ཆེ་གསུངས་པ་ནང་བཞིན་དཔལ་འབྱོར་བསྡུ་སྒྲུབ་བྱེད་ཀྱི་ཡོད་ཟེར་ནས་ཕར་ང་ཚོ་མི་སྐྱ་ཕོ་མོ་དེ་ཚོ་ད་ཡིན་ད་ཡིན་ཏེ་ང་ཚོ་སེར་མོ་བ་ནང་ནས་ཕར་འགྲོ་བསྡད་དགོས་མཁན་འདྲ། དེ་ཡིན་དུས་ཀར་ཁོ་ཚོ་དེ་འདྲས་ཚུར་ཡོང་མཁན་འདུག་དེ་ཁ་ཤས་ནས་ཆོས་ཀྱི་དོན་གཉེར་དཔེ་རྒྱ་ཆེན་པོ་བྱས་ནས་ཕ་མ་ཁྱིམ་ཐབ་དེ་ཚོ་ཆོས་ལུགས་གཞན་དག་ཡིན་པ། ད་ཡེ་ཤུ་དང་ཁ་ཆེ་དང་ཁ་ཆེ་ད་ཞེ་དྲག་ཡོང་གི་མ་རེད་དེ། ཡིན་ན་ཡང་ད་གཙོ་བོ་ཡེ་ཤུ་དང་ཇུ་ཌ་ཨི་ཛིམ་ཟེར་ནས་ཆོས་ལུགས་ཅིག་ཡོད་རེད། དེའི་ཆོས་ལུགས་པ་དེ་འདྲའི་མང་པོ་ཅིག་ཕ་མ་དང་ཁྱིམ་ཐབ་དང་དེ་འདྲའི་གི་སྟབས་མ་བདེ་བ་མང་པོ་བྱས། དེ་ཚོ་གི་རྩ་དེ་ལ་ཡ་དེ་ཚོ་གི་ངོ་ལ་ཡ་དེ་ནས་ནང་ཆོས་སློབ་སྦྱོང་དང་ནང་ཆོས་ཉམས་ལེན་དེ་གབ་སྦས་གསང་རྫུན་བཤད་ནས་དེ་ནས་ནང་ཆོས་བྱས། ཁ་ཤས་ནས་དེ་ནས་ག་རེ་ཟེར་དགོས་རེད། དཔེ་དཀའ་ངལ་ཆེན་པོ་ཆགས་ནས་ཅིག་ཕ་མ་དང་ཁྱིམ་ཐབ་དང་དེ་ཚོ་དང་ཁ་བྲལ་ནས། དེ་བློས་བཏང་ནས་དེ་ནང་ཆོས་བྱེད་མཁན་དེ་འདྲས་ཡོད་རེད། དེ་ཚོ་དངོས་གནས་ང་ཚོ་བོད་པ་ལ་ད་དེ་འདྲས་ཀྱི་དཀའ་ངལ་མེད་བསྡད་མཁན་འདྲ་པོ་ཅིག་ཡིན་དུས་གང་ལ་དངོས་གནས་ག་རེ་ཟེར་དགོས་རེད། རྗེས་སུ་ཡི་རང་དགོས་ཡ་ཟེར་དགོས་རེད་བ། ད་དེ་འདྲས་ཡོང་གི་འདུག་དེ་ཞུ་ཡ་ཡིན། དེ་ནས་ནང་ཆོས་དོན་གཉེར་བྱེད་སྟངས་ཕྱོགས་གཅིག་ནས་ཡང་ཚོད་ལྟ་བྱེད་ཟེར་གི་རེད། དེ་ང་ཚོ་བོད་པའི་ནང་དེ་ལ་ཟེར་གི་རེད། སྔས་མ་ད་མགོ་སེར་དེ་ཚོ་ཁོ་ད་ག་ཚོད་ལྟ་ཡིན་འགྲོ། དེ་ནས་དེ་ང་རང་སྒེར་གྱི་ངོས་ནས་ཚོད་ལྟ་རོགས་བྱས་ན་ཞེ་དྲག་ཡག་པོ་མེད་འགྲོ་དྲན་གྱི་འདུག་ག་རེ་ཟེར་ན་ང་ཚོ་ནང་པའི་ཆོས་དེ་ཟབ་པ་དང་རྒྱ་ཆེ་བ་དེ་འདྲ་ཡིན་དུས་ག་ན་ག་ཚད་ཅིག་ཚོད་ལྟ་ན་ཡང་ཡག་རུ་ཡག་རུ་འགྲོ་ཡ་ཅིག་མ་གཏོགས་མེད་རེད། ཅིག་མ་ག་རེ་ཟེར་དགོས་རེད། སྐྱོན་མ་སྦོ་ལུག་ཡ་ཟེར་གྱི་འདྲ་དང་དེ་འདྲས་ཀྱི་ཞབས་འདྲེན་ཞུ་ཡ་འདྲ་དེ་འདྲས་མེད་ཙང་། ཕྱོགས་གཅིག་ནས་དེ་འདྲ་བྱས་ནས་ཞེ་དྲག་ཡག་པོ་རེད་དྲན་གྱི་འདུག་ཕྱོགས་གཅིག་ནས་ང་རང་ཚོ་ནང་པའི་རྗེས་འཇུག་པ་ཡིན་ཙང་ཚོད་ལྟ་བྱེད་མཁན་ཚོ་ཡང་དེ་ནས་ཅིག་ནང་ཆོས་ལ་ཡ་ཅིག་བག་ཆགས་འདྲ་པོ་ཅིག་བཞག་སྐྱེ་བ་ཕྱི་མ་ལ་ཡ་ག་རེ་ཟེར་དགོས་རེད། ནང་ཆོས་ལ་དོན་གཉེར་བྱེད་མཁན་དེ་འདྲས་ཆགས་སྲིད་ཀྱི་རེད་དྲན་ནས་ངས་དེ་འདྲས་དྲན་གྱི་ཡོད། དེ་ནས་ནང་ཆོས་ལ་དོ་སྣང་བྱེད་སྟངས་ཕྱོགས་གཅིག་དེ་རིགས་པ་སྨྲ་བ་དང་དེ་འདྲས་ཀྱི་རིགས་ལམ་དེ་ལ་དཔེ་མ་སྲིད་ཀྱི་དོ་སྣང་ཆེན་པོ་བྱས་ནས་རྒྱུ་མཚན། ནང་པ་དེ་ནང་ཆོས་དེ་རྒྱུ་མཚན་རྗེས་འབྲང་གི་ཆོས་ལུགས་ཅིག་རེད་འདུག་བསམ་ནས་དེ་ལ་ཡ་དགའ་མགུ་བྱས་ནས་ཡོང་མཁན། ཡང་ཁ་ཤས་ཐ་སྙད་རིག་པ་དང་བརྡ་སྤྲོད་རིག་པ་དེ་འདྲས་ཀྱི་སློབ་སྦྱོང་ཡ་དོ་སྣང་བྱེད་མཁན། དེ་ནས་ཡང་ཁ་ཤས་མི་ཡི་ལོ་རྒྱུས། དེ་ནས་ཡང་ད་ལྟ་དབྱིན་ཇི་སྐད་ལ་ཨན་ཐོ་རོ་པོ་ལོ་ཇི་ཟེར་གི་རེད་ལ། མི་རྒྱུད་དཔྱད་རིག་ཟེར་གི་འདུག་དེང་སང་བོད་སྐད་ནང་དུ་རེད། མི་རྒྱུད་དཔྱད་རིག་དང་དེ་འདྲས་ཀྱི་སློབ་སྦྱོང་ལ་ཡང་དོ་སྣང་བྱེད་མཁན་དེ་ཚོའི་རིགས་དེ་ནང་ཆོས་ལ་དམིགས་བསལ་གྱི་དད་པ་དག་སྣང་བྱས་ནས་ཉམས་ལེན་བྱེད་ཡག་གི་འདོད་པ་མ་ཡིན་པ། གཙོ་བོ་ནང་པ་རང་གི་རིག་གཞུང་། ནང་པའི་གི་རྒྱུ་མཚན། ནང་པའི་བསམ་བློ་བཏང་སྟངས། ནང་པའི་ཐ་སྙད་དང་བརྡ་སྤྲོད་རིག་པ་དེ་ཡང་དེའི་ཚེ་དེའི་དུས་ན་ག་རེ་དང་ག་རེ་ཡིན་མ་དེ་ཚོ་ལ་ཡང་དམིགས་བསལ་གྱི་དེ་ནས་ག་རེ་ཟེར་དགོས་རེད། སློབ་སྦྱོང་བྱེད་འདོད་ཡོད་མཁན་དེ་འདྲས་ཀྱི་ཕྱོགས་གཅིག་ཡང་ཡོད་རེད། དེ་ངས་ག་རེ་ཟེར་དགོས་རེད། ཡང་སྣང་མེད་བྱས་ནས་ག་རེ་ཟེར་དགོས་རེད། གཡུག་བཞག་ཡ་དེ་འདྲ་མ་ཡིན་པ་དེ་ལ་ཡང་དོ་སྣང་གནང་དགོས་ཡ་ཅིག་འདུག་དྲན་གྱི་འདུག་ནུབ་ཕྱོགས་ཀྱི་ད་ལྟ་དཔེར་ན་གཙུག་ལག་སློབ་གྲྭ་མང་པོ་ཅིག་ནང་དེ་ལ་ཡ་ནང་ཆོས་སློབ་སྦྱོང་བྱེད་སྟངས་དེ་ཕལ་ཆེར་དེ་འདྲ་རང་རེད། དཔེར་ན་ང་རང་ཚོས་དུས་རྒྱུན་གསུང་གི་ཡོད། ནང་ཆོས་སློབ་སྦྱོང་བྱེད་དུས་གང་ལ་བློ་གཟུ་བོར་གནས་ནས་དེ་སློབ་སྦྱོང་བྱེད་དགོས་ཀྱི་རེད། ག་དུས་ནས་བཀའ་གནང་གི་ཡོད་རེད། ང་རང་མཚམས་མཚམས་བསམ་གྱི་འདུག་ད་ལྟ་འདི་ནུབ་ཕྱོགས་པའི་སློབ་སྦྱོང་། ནང་ཆོས་སློབ་སྦྱོང་བྱེད་སྟངས་དེ་དངོས་གནས་ཁ་ཡོད་ལག་ཡོད་ཀྱི་བློ་གཟུ་བོར་གནས་ཐུབ་པ་ནང་བཞིན་ཅིག་ང་རང་ཚོ་དུས་རྒྱུན་ད་དང་པོ་ཁོ་རང་ནང་ཆོས་འཛུལ་དུས་ག་ལ་ནང་པ་ཅིག་རེད་ཚར་བ་ཡིན་དུས་ག་ལ་ཡང་ཅིག་རང་གི་ཕྱོགས་ལ་ཅིག་གཞན་པ་ཅིག་ག་དུས་ནས་གང་བྱས་ན་ཡང་སླེབས་བསྡད་མཁན་འདྲ་པོ། གཞན་ཕྱོགས་ལ་ཅིག་ག་རེ་ཟེར་ན་མ་དགའ་བ་ཤུགས་ཆེན་པོ་མེད་ན་ཡང་ད་རང་ཕྱོགས་ལས་ཏོག་ཙམ་ཅིག་བརྩི་མཐོང་ཆུང་བ་འདྲ་པོ་དེ་འདྲའི་བློ་གཟུ་བོར་གནས་མ་ཐུབ་པ་ཅིག་ཏན་ཏན་སླེབས་བསྡད་མཁན་ནང་བཞིན་ཅིག་དེ་དཔེ་ནུབ་ཕྱོགས་ཀྱི་གཙུག་ལག་སློབ་གྲྭ་དང་དེ་ཚོ་གི་འགྲོ་སྟངས་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ནུབ་ཕྱོགས་ཀྱི་གཙུག་ལག་སློབ་གྲྭ་ད་ཡུ་ནི་ཝར་སི་ཊི་ཟེར་མཁན་དེ་ཚོའི་ནང་དུ་ནང་ཆོས་སློབ་སྦྱོང་སྤྲད་མཁན་གྱི་སློབ་དགེ་ཐམས་ཅད་ཡང་ཕལ་ཆེ་བ་ནང་པ་མ་ཡིན་མཁན་དེ་འདྲའི་དམིགས་བསལ་གྱི་རྐང་བཙུགས་ནས་དེ་འདྲའི་བཞག་པའི་ལོ་རྒྱུས་གང་ཟག་བཞག་པའི་གོམས་གཤིས་དེ་འདྲ་ཅིག་ཡོད་རེད། དེ་ནས་ནང་ཆོས་བྱེད་སྟངས་ཡང་ནང་ཆོས་ཀྱི་ལོ་རྒྱུས་དེ་དཔེ་མ་སྲིད་ཀྱི་དོ་སྣང་ཆེན་པོ་བྱས་ནས་བྱེད་ཡ་དེ། དེ་དམིགས་བསལ་གྱི་ང་རང་གི་ངོས་ནས་ག་རེ་ཟེར་དགོས་རེད། དོ་སྣང་ཅིག་སླེབས་སོང་། ག་རེ་ཟེར་ན་ང་ཚོས་མང་ཆེ་བ་ཅིག་ད་ལྟ་བ་དང་སྒོམ་པ། སྤྱོད་པ་དེ་ཚོ་སློབ་སྦྱོང་བྱེད་དགོས་ད་ཡིན་ད་ཡིན་ད་ཡིན། དེ་ཡང་ཕྱོགས་གཅིག་ནས་ལོ་རྒྱུས་ཀྱི་སྟེང་སློབ་སྦྱོང་དེ་ག་རེ་ཟེར་དགོས་རེད། མེད་ཙང་ཡང་ལོ་ཚིགས་དང་དེ་ཚོའི་གནད་འགག་ཆེན་པོ་ཞེ་པོ་ཅིག་ང་རང་དེ་འདྲའི་མཇལ་སོང་། དེ་ནས་ཐ་སྙད་བེད་སྤྱོད་བཏང་སྟངས། དེ་ཡང་ཐ་སྙད་ཀྱི་བེད་སྤྱོད་བཏང་སྟངས་དེ་སྤྱི་ཚོགས་དང་འབྲེལ་བ། སྤྱི་ཚོགས་ཀྱི་ཆོས་ལུགས་ག་རེ་ཡིན་ན་ཡང་དེ་ལ་ཡང་ཤུགས་རྐྱེན་ག་ཚོད་ཐེབས་ཡོད་མེད། དཔེར་ན་ནང་ཆོས་ནང་འདི་ལ་དེ་ནས་ག་རེ་ཟེར་དགོས་རེད། བུད་མེད་ཀྱི་རིགས་དེ་ལ་སྐྱེ་བ་དམན་པ་རེད་ཟེར་གསུངས་ཡོད་ན། དེ་ནི་དེ་ཐ་སྙད་དཔེར་ན་སྐྱེ་དམན་ཟེར་གི་འདི་སྤྱིར་བཏང་མ་གཞི་ནང་ཆོས་ཀྱི་ད་རྒྱ་གར་རང་ནས་བསྒྱུར་ཆོག་དེ་ཚོ་ནང་ལ་ད་ཅིག་ཡོད་ས་མ་རེད། དེ་ཡིན་ན་ད་ང་ཚོ་བོད་སྐད་ནང་དེ་ལ་ཅིག་སྐྱེ་དམན་ཟེར་གི་ཅིག་སླེབས་བསྡད་ཀྱི་ཡོད་རེད་བ། དེ་ནི་དེ་ནང་ཆོས་ནང་དེ་ལ་ཡོང་དགོས་པའི་རྒྱུ་མཚན་དེ་རྒྱ་གར་གྱི་དེའི་ཚེ་དེའི་དུས་ན་ད་ལོ་2500་གི་སྔོན་ལ་མིའི་བསམ་བློ་བཏང་སྟངས་དེ་ཕོ་མོ་གཉིས་ཀྱི་བར་དུ་ལ་ཡ་དབྱེ་བ་རྒྱ་ཆེན་པོ་ཡོད་པ་དང་། དེ་འདྲས་ཀྱི་རྐྱེན་གྱིས་ནང་ཆོས་ལ་ཡང་ག་རེ་ཟེར་དགོས་རེད། ཤུགས་རྐྱེན་ཐེབས་ཡོད་མེད་དང་། དེ་ཚོས་ཀྱི་སྟེང་ནས་སློབ་སྦྱོང་དེ་ཚོས་ད་ག་རེ་ཟེར་དགོས་རེད། ཀློག་པ་ཐོས་བསམ་པ་ཚོ་ལ་ཡ་ད་སྤོང་བ་བསམ་གཏན་པ་དེ་ཚོ་ལ་ད་ཕྱོགས་གཅིག་ནས་ག་རེ་ཟེར་དགོས་རེད། རྣམ་གཡེང་གི་རྒྱུ་འདྲ་པོ་ཅིག་མེད་འགྲོ། དེ་ཡིན་ན་ཡང་ཡང་ཀློག་པ་བསམ་གཏན་པ་དེ་ཚོ་ལ་ཡ་ཅིག་ཐུགས་ཞིབ་གནང་དགོས་ཡ་འདྲ་པོ་ཅིག་མེད་འགྲོ། ང་རང་དེ་འདྲ་དྲན་སོང་། དེ་ནས་གང་བྱས་སློབ་སྦྱོང་བྱེད་སྟངས་འདྲ་པོ་དེ་ཐར་པ་དོན་དུ་གཉེར་བ་དང་མོས་གུས་དེ་འདྲའི་སྔོན་སོང་མ་ཡིན་པ། གོའུ་ཏ་མ་ཟེར་མཁན་དེ་གི་མི་དེ་གི། གོའུ་ཏ་མ་ཟེར་མཁན་གྱི་མི་རྒྱ་གར་ལ་ཡོང་ཆོག་དེ་གི་མི་དེ་གི་འདོད་ལུགས་དང་སྦྱངས་པ་བྱེད་ལུགས། སློབ་ཁྲིད་གནང་སྟངས། འོ་ད་དེ་དེ་ལ་ཡ་དོ་སྣང་བྱས་ནས་སློབ་སྦྱོང་བྱེད་མཁན་དེ་འདྲའི་ཡོད་རེད། དེ་ནས་དེའི་གྲས་དེ་ཁ་ཤས་དངོས་གནས་སློབ་སྦྱོང་རྒྱ་ཆེན་པོ་བྱས། དཔེ་བལྟས་མང་པོ་བྱས། ཁ་ཤས་ཡང་ཁོ་རང་ཚོ་གི་ཡང་བློ་གཟུ་བོར་གནས་མ་ཐུབ་ནས་ནུབ་ཕྱོགས་པའི་ཆོས་ལུགས་དང་ནུབ་ཕྱོགས་པ་གི་དེ་ནས་བག་ཆགས། དེ་ནས་དངོས་གཙོ་སྨྲ་བ་གི་བག་ཆགས་དེ་འདྲས་ཀྱི་དབང་དུ་ཤོར་ནས་དེ་ནས་བློ་གཟུ་བོར་གནས་མ་ཐུབ་པ་ད་དེ་འདྲས་ཡོད་ས་རེད། ངས་དེ་འདྲས་ཞུ་ཡ་ཡིན། དེ་ནས་ སློབ་སྦྱོང་བྱེད་ས་གི་བསྟི་གནས་དེ་ཞུ་ཡ་གཅིག་བྱས། དེ་ནས་ཡང་ནང་ཆོས་ལ་དོ་སྣང་བྱེད་སྟངས་གཅིག་དེ་སེམས་ཁམས་རིག་པ་དང་། དེ་ནས་དངོས་ཁམས་རིག་པ། ཚན་རིག་པ། ད་དེ་འདྲས་ཀྱི་དོ་སྣང་ཅིག་དེང་སང་ཅིག་སླེབས་བསྡད་ཀྱི་ཡོད་རེད། ང་རང་ཚོའི་ད་ལྟ་བོད་ཀྱི་ནང་ལ་ཡང་དེང་སང་དེ་ནས་ཕྱོགས་གཅིག་གི་ཚན་རིག་པ་དང་དེ་ཚོ་དང་མཉམ་དུ་ཡ་གཅིག་ག་ཚད་ཡིན་ན་ཡང་མཐུན་ཨེ་ཐུབ་ལྟ། དེ་ཚན་རིག་པ་གི་སྐད་ཆ་དེ་ཚོ་ལ་ཡ་གཅིག་དོ་སྣང་བྱེད་པའི་དུས་ཚོད་ཅིག་དེང་སང་ཅིག་སླེབས་བསྡད་ཡོད་རེད། དེ་ནི་སྤྱིར་བཏང་ང་རང་སྒེར་གྱི་ངོས་ནས་བསམ་བློ་བཏང་དུས་ག་ན་སེམས་ཁམས་རིག་པ་དང་ཚན་རིག་པའི་འགྲོ་སྟངས། ཚན་རིག་པ་གི་ཐ་སྙད་དེ་ཚོའི་སྐོར་དེ་ལ་ང་ཚོ་ ཕར་འཆད་ཐུབ་མཁན། བསྟན་པ་ལ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། འཛིན་སྐྱོང་གནང་ཐུབ་མཁན་དེ་ཚོའི་རིགས་དེ་གིས་ཅིག་ཚན་རིག་དང་དེ་ནས་སེམས་ཁམས་རིག་པ། དེ་ནས་དངོས་ཁམས་རིག་པ་དང་དེ་ཚོའི་སྐོར་གྱི་ཐ་སྙད་བརྗོད་སྟངས་དང་དེ་ཚོའི་སྐོར་དེ་ལ་ཏོག་ཙམ་ཏོག་ཙམ་ཅིག་ཐུགས་རྒྱུས་ཡོད་ན་ཡང་གདུལ་བྱ་སྐྱོང་ཡ་ལ་དེ་ནི་ཐ་སྙད་དེ་བེད་སྤྱོད་བཏང་སྟངས་དེ་ཚོ་ལ་ཏོག་ཙམ་ཏོག་ཙམ་ཐུགས་ཕན་གསོས་པ་ཡོང་གི་མ་རེད་པས། ངས་དེ་འདྲས་དྲན་གྱི་འདུག་ག་རེ་ཟེར་ན། ད་དེང་སང་གི་ད་ལྟ་གི་དུས་ཚོད་དེ་ཚན་རིག་པ་ལ་ཡང་དཔེ་མ་སྲིད་ཀྱི་མགྲིན་གཅིག་ཏུ་དབྱངས་གཅིག་ཏུ་དཔེ་བརྩི་བཀུར་བྱེད་ཡག་གི་དུས་ཚོད་ཅིག་དེ་འདྲ་ཅིག་སླེབས་བསྡད་ཡོད་རེད། དེ་ནས་སྤྱིར་བཏང་ད་མ་འོངས་པ་ལ་ལབ་ཤེས་ཀྱི་མ་རེད་དེ། ཡིན་ན་ཡང་ད་དུང་ཡིན་ན་ཡང་མུ་མཐུད་ནས་ནུབ་ཕྱོགས་ལ་ཡང་ནང་ཆོས་དོ་སྣང་ཆེ་ཆུང་མེད་པ་ཅིག་ཡོང་གི་རེད་དྲན་གྱི་འདུག་དེ་ནས་ང་རང་ཚོའི་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་ལ་ཡང་སྲི་ཞུ་སྒྲུབ་འདོད་ཡོད་པ། དེ་ནས་བསྟན་པ་འཕེལ་ཡ་དང་བསྟན་པ་ཡང་སྤེལ་ཡ་དང་བསྟན་པ་རྒྱས་པར་རྒྱས་པའི་ད་ཅིག་ག་རེ་ཟེར་དགོས་རེད། ཕྱག་ལས་གནང་འདོད་ཡོད་མཁན་འདྲ་ཡིན་ན། དེ་ནས་ནུབ་ཕྱོགས་ལ་ཡ་ཅིག་བསྟན་པ་སྤེལ་ཡ་དེ་ལ་ཡང་དོ་སྣང་དེ་གནང་ཡ་དེ་གལ་ཆེན་པོ་ཡིན་ས་རེད། གང་རེད་ཟེར་ན། ནུབ་ཕྱོགས་དེ་བསམ་བློ་དང་རིག་གཞུང་། དེ་ནས་བསམ་བློ་དང་རིག་གཞུང་ཙམ་གྱིས་མ་ཡིན་པར་འཚོ་བ་སྐྱེལ་སྟངས་དེ་དཔེ་མ་སྲིད་འཛམ་བུ་གླིང་ལ་ཡ་ད་ནུས་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ཕྱིའི་དངོས་པོ་གི་དཔལ་འབྱོར་གྱི་སྟེང་ན་ཡང་རྒྱ་ཆེན་པོ་ཞེ་དྲག་རེད། ཚན་རིག་ཙམ་གྱིས་མ་ཟད་དཔེར་ན་ད་ལྟའི་ག་རེ་ཟེར་དགོས་རེད། འཛམ་གླིང་ནང་ལ་ཡ་བརྩི་མཐོང་ཆེན་པོ་གི་རིང་ལུགས། ད་ལྟ་དམངས་གཙོའི་རིང་ལུགས་ཟེར་མཁན་དེ་ཚོ་ནུབ་ཕྱོགས་སྟེང་ལ་ཡོང་བསྡད་མཁན་ནང་བཞིན་ཅིག་དེ་ནི་དཔེར་ན་རྒྱ་ནག་སྐམ་ས་ཆེན་པོ་གི་ག་རེ་ཟེར་དགོས་རེད། ད་སྤྱི་ཚོགས་རིང་ལུགས་ཟེར་དགོས་རེད། དེ་ཡང་ཕུགས་གཏུགས་ས་དེ་ནུབ་ཕྱོགས་ནས་ཡ་ཡོང་བསྡད་པ་ཅིག་རེད། དེ་ཡིན་དུས་ག་ན་གཅིག་བྱས། དེ་ནས་ཤར་ཕྱོགས་ཀྱི་ད་སྤྱི་ཚོགས། མི་རིགས། ན་གཞོན་དེ་ཚོ་གི་ཐ་ན་གོས་ལག་གོན་སྟངས། སྐྲ་བཞག་སྟངས་ཡན་ཆད་ནས་ཕལ་ཆེར་ད་ནུབ་ཕྱོགས་ཀྱི་ལུགས་སྲོལ་བཏང་བསྡད་དགོས་ཡག་གི་དུས་ཚོད་དེ་འདྲ་ཞིག་ཤར་བསྡད་ཡོད་རེད། དེ་ནས་ཤར་ཕྱོགས་ནང་དེ་ལ་ཡ་སྤུ་གུ་བྱིས་པ་ཆུང་ཆུང་དེ་ཚོ་གི་སྒྲུང་དེབ། གློག་བརྙན་དེ་ཚོ་ཡང་ཕལ་ཆེ་བ་དེ་ནུབ་ཕྱོགས་པའི་གི་དེ་ནི་སྒྲུང་དང་ནུབ་ཕྱོགས་པའི་གློག་བརྙན་དང་དེ་འདྲའི་ལྟ་བསྡད་དགོས་པ་དེ་འདྲའི་གི་དུས་ཚོད་ཅིག་ཤར་བསྡད་ཡོད་རེད། དེ་ཡིན་དུས་གང་ལ་ང་ཚོའི་ཤར་ཕྱོགས་ཀྱི་ནང་དེ་ལ་ཡང་ནུབ་ཕྱོགས་པའི་གི་བསམ་བློ་དེ་དཔེ་མ་སྲིད་ཀྱི་སླེབས་བསྡད་པ་ནང་བཞིན་ཅིག་དེ་ནས་མཚམས་མཚམས་ན་ང་ཚོ་ཤར་ཕྱོགས་ཀྱི་ཤར་གླིང་གི་མི་ཚོ་གིས་དེ་ནས་ང་རང་ཚོ་རང་གི་རྣམ་དཔྱོད་དང་རིག་གཞུང་། ང་རང་ཚོ་རང་གི་ལུགས་སྲོལ། ང་རང་ཚོ་རང་གི་ཆོས་དེ་ལ་ཡང་དོ་སྣང་དེ་སླེབས་དགོས་པ་གི་རྒྱུ་མཚན་དེ། ནུབ་ཕྱོགས་པའི་མི་གིས་ང་ཚོ་གི་རིག་གཞུང་ལ་དོ་སྣང་སླེབས་པའི་རྒྱུ་མཚན་གྱིས། དེ་ནས་གཞི་ནས་ད་ང་ཚོ་གི་དེ་ཡག་པོ་འདྲ་ཅིག་ག་རེ་ཟེར་དགོས་རེད། དོ་སྣང་འདྲ་བྱེད་དགོས་མཁན་འདྲ་པོ། དེ་འདྲའི་མཚམས་མཚམས་ལ་ད་ལྟ་ཧི་མ་ལ་ཡ་གི་རི་རྒྱུད་དཔེར་ན་ད་འབྲུག་ཟེར་བ་རེད། ལ་དྭགས་ཟེར་བ་རེད། བལ་ཡུལ་ཟེར་བ་རེད། དེ་ཚོ་གི་ན་གཞོན་ཕོ་མོ་མང་པོ་ཅིག་ལ་ཡ་ནང་ཆོས་རེད། ང་རང་ཚོ་བོད་དང་དེ་འདྲའི་གི་ད་རིག་གཞུང་དེ་ཚོ་ལ་དོ་སྣང་དེ་གཞི་ནས་སླེབས་བསྡད་པའི་རྒྱུ་མཚན་དེ་ནུབ་ཕྱོགས་པའི་གི་མི་གི་དོ་སྣང་སླེབས་བསྡད་པའི་རྒྱུ་མཚན་གྱིས་གཞི་ནས་སླེབས་བསྡད་པ་ནང་བཞིན་ཞིག་ངས་དེ་འདྲ་ཅིག་མཚམས་མཚམས་ལ་མཐོང་སོང་། དེ་ནས་དེ་ད་ལྟ་ཙམ་ཅིག་ཡིན་ས་མ་རེད། དེ་ནས་ཕལ་ཆེར་གྱི་མཁྱེན་གྱི་རེད། ད་ལྟ་རྒྱ་གར་གྱི་སེམས་དཔའ་ཆེན་པོ་གྷན་དྷི་ཟེར་ནས་ད་མ་ཧཱ་ཏྨ་གྷན་དྷི་ཟེར་ད་དཔེ་མ་སྲིད་ཀྱི་འཛམ་གླིང་གི་ཞི་བདེ་གི་དེད་དཔོན་ཆེན་པོ་ཡིན་ཟེར་གྱི་ཡོད་རེད་བ། གྷན་དྷི་ཟེར་མཁན་དེ་གི་ཐུན་མོང་མ་ཡིན་པ་ག་རེ་ཡོད་རེད་ཟེར་ན་འཚེ་མེད་ཞི་བའི་ལམ་ལུགས་ཟེར་མཁན་ཅིག་བཤད་ཡ་ཡོད་རེད་ཁོ་ལ། དེ་ནས་འཚེ་མེད་ཞི་བའི་ལམ་ལུགས་ཟེར་མཁན་དེ་གྷན་དྷི་གིས་ག་ནས་འཁྱེར་ཡོང་བ་རེད་བསམ་བློ་ངོ་མ་བཏང་ཡོང་དུས་ག་ན་ནུབ་ཕྱོགས་ནས་འཁྱེར་ཡོང་བ་རེད་ཁོས། ཁོ་རང་རང་སློབ་སྦྱོང་མང་ཆེ་བ་དེ་ནུབ་ཕྱོགས་ལ་བྱས། ཨ་ཧྥེ་རི་ཀ་ལ་བྱས། དབྱིན་ཇི་ལུང་པ་ལ་བྱས། དེ་ནས་ཁོ་རང་གི་ནུབ་ཕྱོགས་ཀྱི་དཔེར་ན་ཨུ་རུ་སུ་དང་ཨ་མེ་རི་ཀ་གི་མཁས་པ་མང་པོ་ཅིག་གིས་དེ་ནས་འཚེ་མེད་ཞི་བའི་གི་ལམ་ལུགས་དེ་ཚོ་ལ་ཡང་ཡིད་འཕྲོག་དེ་ནས་དེ་རྒྱ་གར་ལ་ཚུར་འཁྱེར། དེ་འདྲ་བྱས་པ་ཅིག་རེད་ཤག་དེ་ནས་ཡང་ག་རེ་ཟེར་དགོས་རེད། ཉམས་ཞིབ་ངོ་མ་བྱེད་ཡོང་དུས་ག་ན་ད་ལྟ་ཁོ་རང་གི་ཡིད་འཕྲོག་ས་གི་དཔེར་ན་ཀྲོལ་སི་ཀྲོའི་ཟེར་མཁན་འདྲ་པོ་ཨུ་རུ་སུ་གི་མཁས་པ་ཆེན་པོ་དེ་ཚོ་གི་འཚེ་མེད་ཞི་བའི་ལམ་ལུགས་དེ་ཕུགས་གཏུགས་ས་འདྲ་པོ་དེ་ཡང་ཤར་ཕྱོགས་རེད་བསྡད་མཁན་ནང་བཞིན་ཅིག་དེ་འདྲས་སླེབས་བསྡད་པ་དེ་རེད་ཤག་དེ་ནས་ནང་ཆོས་ཀྱི་སྟེང་ནས་ཞུས་བཞག་པ་ཡིན་ན་ཉེ་ཆར་རང་ང་ཁ་སང་རང་ཚུར་ཉི་ཧོང་ནས་ཚུར་སླེབས་པ་ཡིན། ཉི་ཧོང་ལ་ད་ཕལ་ཆེར་ཕལ་ཆེར་ནང་ཆོས་འདི་ད་ཉམས་འདུག་ཟེར་ན་ཕལ་ཆེར་ཕལ་ཆེར་འགྲིག་བསྡད་པ་ནང་བཞིན་ཅིག་ད་སྤྱིར་བཏང་དགོན་པ་དང་དེ་ཚོ་ད་དཔེ་མ་སྲིད་ཉི་ཧོང་གི་སྤྱིར་བཏང་མི་གི་ཁོ་རང་གོམས་གཤིས་དང་སྒྲིག་ལམ་དེ་ནི་ཁོ་ཚོའི་ཆོ་ག་ཕྱག་ལེན་འདྲ་པོ་དེ་དཔེ་མ་སྲིད་ཟབ་པོ་དང་དེ་ནི་གྲ་རྒྱས་པོ་དང་དེ་འདྲ་ཡོད་རེད། དེ་ཡིན་ན་ཡང་ལྟ་བ་དང་སྤྱོད་པ་དང་དེ་ནི་སྒོམ་པ་གི་སྟེང་ནས་ག་རེ་ཟེར་སློབ་སྦྱོང་དེ་ཚོ་ཕལ་ཆེར་ད་མེད་བསྡད་པའི་བཟོ་ལྟ་ནང་བཞིན་ཅིག་དཔེ་མ་སྲིད་ཉམས་བསྡད་པ། དེ་ནས་ཁོ་རང་ཚོས་ཛེན་ཟེར་མཁན་ཅིག་བཤད་ཡ་ཡོད་རེད། དེ་ཕལ་ཆེར་རི་པིན་ནང་དེ་ལ་ད་ཏོག་ཙམ་ཏོག་ཙམ་ཡོད་པ་དེ་ཡང་ཨ་མེ་རི་ཀ་ནས་ཚུར་འཁྱེར་བསྡད་པའི་བཟོ་ལྟ་ནང་བཞིན་ཅིག་འོ་ད་དེ་འདྲས་ཅིག་སླེབས་ཀྱི་འདུག་བྱས་ཙང་ད་དེ་འདྲས་ཀྱི་ནུབ་ཕྱོགས་ཀྱི་བསམ་བློ་བཏང་སྟངས་དེ་དཔེ་མ་སྲིད་ཀྱི་ག་རེ་ཟེར་དགོས་ནུས་ཤུགས་ཆེན་པོ་འཛམ་གླིང་ཕལ་ཆེར་དབང་བསྒྱུར་བྱེད་ཐུབ་མཁན་གྱི་སྤྱི་ཚོགས་དེ་ལ་ཡ་ང་རང་ཚོས་ཕར་ཡོངས་སུ་རྫོགས་པ་དབང་བསྒྱུར་བྱེད་མ་ཐུབ་ན་ཡང་ག་ཚད་ཡིན་ན་ཡང་ནུབ་ཕྱོགས་པའི་གི་མི་ལ་ཡ་ང་ཚོའི་ནང་ཆོས་ཀྱི་སྟེང་ནས་ཕར་ཅིག་ཀླད་པའི་ནང་དེ་ལ་ག་ཚད་ཡིན་ན་ཕར་ཏོག་ཙམ་ཏོག་ཙམ་ཅིག་དེའི་ནང་ནས་ཁོ་རང་ཚོས་ཚུར་དོ་སྣང་བྱེད་མཁན་དང་དེ་འདྲ་སླེབས་ཡོང་དུས་དེ་ནས་ག་རེ་ཟེར་དགོས་རེད། ཏོག་ཙམ་དོ་སྣང་དེ་འདྲ་གནང་དགོས་ཡ་གནད་འགག་ཆེན་པོ་མེད་འགྲོ། དེ་ནས་ད་ལྟ་མཁན་རིན་པོ་ཆེས་གསུངས་པ་ནང་བཞིན་རེད། དེ་ཚོ་ཡང་ང་རང་ཚོ་ཅིག་བཀའ་སློབ་དང་དེ་འདྲའི་ཙམ་གྱིས་མ་ཡིན་པ་དཔལ་འབྱོར་གྱི་སྟེང་ནས་ང་ཚོའི་ཕར་དུས་རྒྱུན་ང་རང་ཚོས་ཅིག་བསམ་བློ་བཏང་སྟངས་དེ་ཅིག་ཕྱི་རྒྱལ་གྱི་མི་ཟེར་མཁན་དེ་པེ་ཤ་ཚུར་སྤྲད་མཁན་དངུལ་སྒོར་མོ་ཚུར་སྤྲད་མཁན་འདྲ་པོ། ང་ཚོ་བོད་པ་ཟེར་མཁན་དེ་ཚུར་ཟ་མཁན་ནང་བཞིན་ཅིག་ག་དུས་ན་བསམ་བློ་ཅིག་དེ་འདྲ་ཙམ་གྱིས་མ་ཡིན་པ་ང་ཚོ་དེ་ཚོའི་སྟེང་དུ་དཔལ་འབྱོར་གྱི་སྟེང་ནས་ཕར་ཅིག་རོགས་པ་བྱེད་ཐུབ་ཡ་དེ་གནད་འགག་ཆེན་པོ་མེད་འགྲོ། དེ་ནས་ད་ལྟ་བར་དུ་ད་ཐེངས་མཁན་རིན་པོ་ཆེས་གསུངས་པ་ནང་བཞིན་དངོས་གནས་བླ་མ་ཚོ་ཕྱི་རྒྱལ་ཕེབས། དེ་ནས་ཆོས་ཚོགས་ཟེར་མཁན་དེ་ཚོ་བཙུགས། དེ་ཚོ་མང་ཆེ་བ་དེ་སྤྱིར་བཏང་བཀའ་དྲིན་ཆེན་པོ་ཞེ་དྲག་གནང་ཡོད་རེད། དངོས་གནས་ག་རེ་ཟེར་དགོས་རེད། དེ་འདྲའི་གི་བྱང་ཕྱོགས་ད་ག་རེ་ཟེར་ནུབ་ཕྱོགས་མུན་པའི་གླིང་དེ་འདྲའི་ནང་དུ་ལ་དམ་པ་ཆོས་ཀྱི་སྒྲོན་མེ་སྤར། དེ་འདྲའི་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད། ཕྱོགས་གཅིག་ནས་དེ་ནས་ཕྱོགས་གཅིག་ནས་ཡང་ཅིག་ཆོས་ཚོགས་ཟེར་མཁན་འདྲ་འདི་ཚོ་འདྲ་དེ་མང་ཆེ་བ་ཅིག་དཔལ་འབྱོར་འདུ་འགོད་ཁང་ནང་བཞིན་ཅིག་ཆགས། དེ་ནས་ད་གིན་མཁན་རིན་པོ་ཆེས་གསུངས་པ་ནང་བཞིན་ཏོག་ཙམ་ཅིག་མ་གཏོགས་མ་རག་ན་ཡང་ཚུར་ཅིག་བལ་ཡུལ་དང་འབྲུག་དང་དེ་འདྲའི་ཕྱོགས་ལ་ཚུར་འཁྱེར་ཡག་གི་བསམ་བློ་འདྲ་དེ་འདྲ་ཙམ་ཅིག་མ་གཏོགས་མེད་པ། དེ་ནས་གོང་དུ་ཞུས་པ་ནང་བཞིན་ཅིག་ང་རང་ཚོའི་བླ་མ་གྲྭ་པ་ཟེར་བ་རེད། ད་སློབ་སྦྱོང་བྱེད་མཁན་དེ་ཚོའི་མཐུན་རྐྱེན་ཧ་ལས་པ། ད་དེང་སང་སྔས་མ་དང་འདྲ་གི་མ་རེད། བཤད་གྲྭ་དང་དེ་ཚོ་པའི་བཞུགས་ས་ཡང་ཡག་པོ། ཞལ་ལག་དེ་ཚོ་ཡང་མཐུན་རྐྱེན་དེ་ཚོ་ཞེ་དྲག་ཡག་པོ་ཡོད་རེད། དེ་ཡིན་ན་ཡང་སློབ་སྦྱོང་དང་དེ་ཚོའི་སྟེང་ནས་ག་ཚད་ཡིན་ན་ཡང་ཁ་གཡེང་མིག་གཡེང་ཤོར་བསྡད་མཁན་ནང་བཞིན་ཅིག་ཡང་ནུབ་ཕྱོགས་ཀྱི་མི་གིས་དངོས་གནས་དོན་གཉེར་བྱས། ཧ་ཅང་གི་དེ་ནས་ག་རེ་ཟེར་ནང་ཆོས་སློབ་སྦྱོང་བྱེད་མཁན་བྱེད་ཡ་ལ་ཡ་དོ་སྣང་ཡོད་མཁན་དེ་ཚོ་ལ་ཡང་དཔལ་འབྱོར་དང་དེ་འདྲའི་སྟེང་ནས་ཡ་རོགས་པ་བྱེད་མཁན་མེད་བསྡད་མཁན་དེ་ཚོ་དེ་ནས་ཏོག་ཙམ་ཅིག་སེམས་པ་ཕམ་པོ་འདྲ་པོ་དེ་འདྲ་ཅིག་ངས་མཐོང་གི་འདུག་དེ་ནས་ཕྱོགས་གཅིག་དེ་ཅིག་ཞུ་བྱ་ཡོད། ག་རེ་ཟེར་གནད་འགག་ཆེན་པོ་གཅིག་ལ། ང་ཚོའི་ཤར་ཕྱོགས་ཀྱི་ད་ ད་བོད་པ་རྐྱང་པ་མ་རེད། ཐའི་ལེན་ཟེར་གི་འདྲ་དང་ཇ་པན་ཟེར་གི་འདྲ། ད་རྒྱ་ནག་གི་ད་ལྟ་མི་ཚོ་རྒྱ་ནག་གི་ནང་པ་ཚོ་ཡང་རེད་ཤག་ང་ཚོས་ད་ནང་ཆོས་འདི་ཕར་ག་རེ་ཟེར་དགོས་རེད། ནུབ་ཕྱོགས་ལ་ཕར་བཤད། ནུབ་ཕྱོགས་ལ་སྤེལ་ག་འགྲོ་དུས་བཤད་དགོས་ཡག་གི་དཔེར་ན་ད་ཅིག་འདུས་བྱས་ཐམས་ཅད་ནི་མི་རྟག་པའོ་ཟེར་གི་འདྲ་པོ་དེ་འདྲ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་དང་དེ་ནི་བདེན་པ་བཞི་ལ་སོགས་པ་དེ་འདྲས་དེ་མི་བཤད་ནས། མང་ཆེ་བ་དེ་ལ་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་བོད་པའི་ལུགས་སྲོལ་དེ་ཞེ་པོ་ཅིག་ཁ་བརྡ་ཡན་ཆད་ནས་སྟབས་བདེ་བཏང་། ཁ་བརྡ་སྟབས་བདེ་རྒྱབ་སྟངས་ཡན་ཆད་ནས་མར་བཤད་བསྡད་པའི་བཟོ་ལྟ་ནང་བཞིན་ཅིག་དེ་ནས་ག་རེ་ཟེར་དགོས་རེད། དེ་ནས་སྤྱི་བཏང་ད་བོད་ཀྱི་གོམས་གཤིས་ཡོངས་སུ་རྫོགས་པ་ཡག་པོ་རེད་ཟེར་ལབ་ན་ལབ་མ་ཤེས་ཀྱི་འདྲ་པོ། ད་གིན་མཁན་གྱིས་གསུངས་པ་ནང་བཞིན་གྲྭ་པ་གཅིག་གིས་དཔེར་ན་མི་མང་གཅིག་བར་དུ་ལ་ཡ་ལངས་ནས་སྦྱིན་པ་བཏང་བཞག་ན་དཔེ་གང་ག་ཧ་ལས་ཧོན་འཐོར། ཡང་གྲྭ་པས་མི་མང་པོ་བར་དུ་མི་མང་པོའི་མདུན་དེ་ལ་ཤ་ཟ་རུས་པ་མུར་ཁྲག་འཐུང་བསྡད་ན་ཡང་ཅིག་ཞེ་དྲག་ཞེ་དྲག་དེ་ཕལ་ཆེར་ང་རང་ཚོ་ལུགས་སྲོལ་རེད་བསམ་སོང་འདྲ་པོ་ཅིག་མ་གཏོགས་དེ་འདྲས་མེད། དེ་ང་ཚོ་གི་གོམས་གཤིས་དེ་འདྲས་དེ་འདྲས་ཡོད་རེད། དེ་དུས་ཡང་ང་རང་ཚོའི་གོམས་གཤིས་དེ་བསླབ་བསྡད་ན་ཡང་མ་འགྲིག་པ་ཟེར་བ་རེད་པ་ད། དཔེར་ན། ཆོས་ཚོགས་ཁག་རེད། སློབ་མ་ཚོ་ལ་ཡིན་ན་ཡང་ཅིག་བོད་ཆས་ཡིན་གཅིག་མིན་གཅིག་བོད་ཆས་གྱོན་བཅུག་ཡ་འདྲ་དང་། དེ་ནས་སློབ་སྦྱོང་ཡང་བོད་སྐད་ཀྱི་སྟེང་རང་ལ་མ་གཏོགས་སློབ་སྦྱོང་བྱེད་ཡག་གི་དཔེ་ཆའི་གོ་སྐབས་མེད་རྒྱུ་འདྲ་པོ་དེ་ཚོ་གི་བསྟན་པ་དངོས་གནས་རྨང་ག་འདྲ་བཙུགས་ཐུབ་ཀྱི་ཡོད་ན་མཚམས་མཚམས་ལ་ད་དེ་འདྲའི་སོམ་ཉི་ཡོང་གི་འདུག་འོ་ད་དེ་ཞུ་ཡ་ཡིན། དེ་ནས་དེའི་ནང་ནས་ད་སྡུག་ཤོས་གཅིག་དེ་ལ་ང་ཚོ་གི་གོམས་གཤིས་སྡུག་ཤོས་གཅིག་དེ་ལ་ཕྱོགས་རིས་ཆགས་སྟངས་དེ། ད་ཁོ་རང་ཚོ་ཕ་གི་ནུབ་ཕྱོགས་ད་སྔན་མ་ཆོས་ལུགས་ཆེན་པོ་བཞི་ཟེར་འདྲ་པོ་དེ་འདྲ་རྩ་ནས་ཡོད་མ་རེད་དེ། ཡིན་ནའི་ད་ང་ཚོས་ཕར་འགྲོ་དེ་ནི་ཕྱོགས་རིས་ཆགས་སྟངས་བྱེད་སྟངས་ཡན་ཆད་ནས་མར་ཅིག་བསླབ་ནས་དེ་ནི་ཁོ་ཚོ་ཡང་ཅིག་བསླབ་དགོས་ཡག་གི་ག་རེ་ཟེར་ནང་ཆོས་དེ་བསླབ་མཁན་ཡང་མེད། བསླབ་མཁན་ཡོད་ན་ཡང་ད་ཁོ་རང་སེམས་ཅན་བསོད་ནམས་ཟད་ཡོང་བ་ཡིན་ས་རེད། ཡང་ཕྱོགས་རིས་ཆགས་སྟངས་དེ་ཞེ་དྲག་ཡག་པོ་ཧ་གོ་བསྡད་མཁན་འདྲ་ཅིག་ཉམས་ལེན་ཡག་པོ་བསྟར་ཐུབ་མཁན་འདྲ་དེ་འདྲ་དེ་འདྲ་ཡོང་བསྡད་འདུག་དེ་ནས་དེ་ཡིན་དུས་ཀ་ན་ཅིག་ལུང་པ་དུས་ཚོད་གོམས་གཤིས་དེ་ཚོ་ལ་ཡ་གཟིགས་ཀྱིན་གཟིགས་ཀྱིན་གནང་ནས་དེ་ནས་བསྟན་པ་སྤེལ་སྟངས་ཡང་དེ་འདྲའི་གནང་ཡ་གལ་ཆེན་པོ་མེད་འགྲོ་ཟེར། སྔས་མ་རྒྱ་ནག་སྐམ་ས་ཆེན་པོ་གི་མཁས་པ་ཅིག་གིས་དེ་འདྲ་ལབ་པ་རེད་ཟེར་ངས་གོ་སོང་། གུ་རུ་རིན་པོ་ཆེ་ཟེར་མཁན་དེ་དཔེ་མ་སྲིད་ཀྱི་མི་སྤྱང་པོ་ཅིག་ཡོད་ས་རེད། གང་རེད་ཟེར་ན་བོད་ལ་སླེབས་ཚར་བའི་གཞུག་གུ་དེ་ལ་སྔོན་བོད་ཀྱི་ལུགས་སྲོལ། བོན་ཟེར་མཁན་གྱི་ལུགས་སྲོལ། གཡང་འགུགས་ཟེར་མཁན་འདྲ་དང་བསང་ཟེར་མཁན་འདྲ་དང་གསེར་སྐྱེམས་ཟེར་མཁན་འདྲ་པོ་དེ་ཚོ་དེ་ནས་གུ་རུ་རིན་པོ་ཆེ་གིས་དེ་ཚུར་ནང་ཆོས་ལ་ཡ་ག་རེ་ཟེར་དགོས་རེད། ཚུར་ལྷུ་བསྒྲིགས་ནས་དེ་འདྲའི་བཟོས་གནང་ནས་དེ་གི་དེ་ནས་དཔེ་ཁོ་རང་ཁོ་གི་ལུགས་སྲོལ་དེ་དཔེ་མ་སྲིད་ཀྱི་ཁྱབ་བརྡལ་ཆེན་པོ་ཆགས་ཡོད་རེད། དེ་དེ་འདྲའི་ལབ་པ་རེད་ཟེར། དེ་ནང་བཞིན་ང་ཚོའི་ཅིག་གི་ནུབ་ཕྱོགས་ལ་ཡ་བསྟན་པ་དེ་འཛིན་སྐྱོང་སྤེལ་ཡག་དང་དེ་འདྲའི་གི་ལས་འགུལ་སྤེལ་ཡག་ཡིན་ན་དངོས་གནས་ཁོ་ཚོ་གི་གོམས་གཤིས་དང་དེ་ཚོ་ཡང་ཏོག་ཙམ་ཅིག་ཧ་གོ་ཐུབ་ཐུབ་ཡག་དེ་གནད་འགག་ཆེན་པོ་མེད་འགྲོ། ད་དེ་རིང་དུས་ཚོད་དང་རྐྱེན་པས་ད་དེ་ག་ཙམ་མ་གཏོགས་གང་ཞུ་ཐུབ་ས་མ་རེད། ལགས་སོ། ད་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་གི་ངོས་ནས་ཕར་བལྟས་ན་གཅིག་བྱས་ན་རིན་པོ་ཆེ་གི་བཀའ་མོལ་གྱི་ཟིན་བྲིས་དེ་མཇུག་སྒྲིལ་ར་ས་མ་རེད། དེ་ཕངས་པོ་འདུག་དངོས་གནས་ཡིན་ན་ད་དུང་དེ་འདྲའི་གནད་དོན་དེ་འདྲ་ཡོད་ན་ད་ལྟ་དྲི་བ་དྲིས་ལན་གྱི་སྐབས་སུ་ཡིན་གཅིག་མིན་གཅིག་གི་ང་ཚོ་ལ་དེ་གི་དགོངས་གཞི་ཟེར་ན་འདྲ་བཀའ་སློབ་ག་འདྲ་ཡོད་པ་དེ་མུ་མཐུད་ནས་རྣམ་པ་གཉིས་ཀྱི་ངོས་ནས་གསུང་ཡ་དང་། ཁྱད་པར་དུ་ང་ཚོ་གི་ངོས་ནས་ཡང་ད་ཅིག་ཡང་དྲི་བ་དང་སྦྲགས་ནས་བསམ་ཚུལ་དེ་མང་པོ་ཞུ་མི་དགོས་པ་གི་རང་ཉིད་སུ་ཡིན་པ་དང་ཅིག་ང་ཚོ་དེ་ཅིག་དྲི་བ་དང་སྦྲགས་ནས་བསམ་ཚུལ་མང་པོ་ཡོང་བ་དེ་དེ་རིང་མི་དགོས་པ་ཅིག་གང་ཟེར་ན་ཁོང་རྣམ་པ་གཉིས་བཀའ་སློབ་དེ་ཉན་པའི་དུས་ཚོད་དེ་ང་ཚོ་ལ་གལ་ཆེ་ཤོས་དེ་རིན་ཐང་ཆེ་ཤོས་ཆགས་ཀྱི་འདུག་ཅིག་དེ།